འོ་ལགས་སོ། ད་ལྔ་པ་ལ་གཉིས་སོ། སོར་སྡུད་ལུས་དབེན་དུ་འདུ་ཚུལ་དང་བསམ་གཏན་ལུས་དབེན་དུ་འདུ་ཚུལ་ལོ་ཟེར་ད། རྣལ་འབྱོར་སྦྱོར་བ་ཡན་ལག་དྲུག་གི་ནང་གསེས་ཀྱི་སོར་སྡུད་དང་བསམ་གཏན་གཉིས་དེ་ལུས་དབེན་ནང་འདུས་གསུངས་ར། ད་དང་པོ་ནི་ཟེར་དེ་ནས་འོ་ལགས་སོ། སོར་སྡུད་ལུས་དབེན་དུ་འདུ་ཚུལ་ད་སོར་སྡུད། ད་སོར་སྡུད་དེ་དེ་རེད་ད། དང་པོ་ནི། ད་འདི་སྦྱོར་བ་ཡན་ལག་དྲུག་དེ་ཚོ་རྒྱུད་ཕྱི་མའི་ནང་ལོགས་ལ། ཨ་ནི། གསལ་པོ་འདྲ་ཅིག་ཡོད་ས་རེད་འདུག་བ། མཚན་ཉིད་དེ་ཚོ་རེ་རེ་ནས་ངོས་འཛིན། ད་དང་པོ་ནི་སོར་སྡུད་ཀྱི་ངོས་འཛིན་དེ་རྒྱུད་ཕྱི་མའི་ནང་ལོགས་ལ་འདི་རེད། དང་པོ་སོར་སྡུད་ནི་རྒྱུད་ཕྱི་མ་ལས། དབང་པོ་10་པོ་རྣམས་ཀྱི་ཡང་། རང་གི་འབྱུང་གནས་ཐམས་ཅད་དུ། འདོད་པ་སོ་སོར་སྡུད་པས་ན། སོ་སོར་སྡུད་པ་ཞེས་བཤད་དོ་ཟེར། དབང་པོ་10་པོ་ཟེར་ན་རྒྱུ་ང་རང་ཚོ་མིག་སོགས་དབང་པོ་ལྔ་རེད་བ། ཡིན་ན་སྐབས་འདིར་དབང་པོ་10་པོ་ཟེར་ཏེ་མིག་སོགས་དབང་པོ་ལྔ་དེ་བྱས་དེའི་ཡུལ་གཟུགས་སོགས་ལྔ་དེ་ལ་ཡང་དབང་པོ་ཟེར་ནས་ཁོ་མིང་བཏགས་ཤེས་རེད་བ། གང་ཅི་ཡུལ་ལྔ་དང་ཡུལ་ཅན་ལྔ། དེ་རེད་ད། ད་རང་གི་འབྱུང་གནས་ཐམས་ཅད་ལ་འདོད་པ་སོ་སོར་སྡུད་པས་ན་གང་ཅི་ད་འདི་ཟེར་རང་གི་འབྱུང་གནས་ཟེར་ནས་མ་འཛིན་ན། དཔེར་ན་མིག་ཤེས་ལྟ་བུ་དེ་རང་གི་འཇུག་ས་དེ་ཡུལ་གཟུགས་རེད། བརྟེན་ས་དེ་མིག་དབང་རེད། ཨ་ནི་མིག་ཤེས་ལྟ་བུ་དེ་གིས་ད་རང་གི་ཡུལ་རང་གི་འབྱུང་གནས་ཨ་ནི་གཟུགས་ལ་ལྟ་བ་དེ་ཡི་ཚེ་ཟེར། མིག་གིས་གཟུགས་མཐོང་བ་དེ་ཡི་ཚེ་ཟེར་ཡ་དེ་རེད་བ། དེ་འདྲས་དེ། མིག་གིས་གཟུགས་མཐོང་བ་དེ་ལ་སོར་སྡུད་ཟེར་ཡ་དེ་སོ་སོ་ཟེར་ཡ་དེ་ཡང་དང་ཡང་དུ་ཟེར་ཡ་དེ་རེད། ང་རང་ཚོ་གཟུགས་འདྲ་བོ་ཅིག་ལ་མིག་གིས་ཡང་ཡང་ལྟ་བ་དེ་ཡི་ཚེ་ཟེར། ཡང་ཡང་གི་དོན་ཡིན་པ་སོ་སོར་སྡུད་པས་ན། ད་ཡང་ནས་ཡང་དུ་མིག་གི་ཡུལ་ལ་ལོངས་སྤྱོད་པ་དེ་ཡི་ཚེ། ད་རྣལ་འབྱོར་པ་དེ་གའི་ཡུལ་དེ་ལ་ལོངས་སྤྱོད་སྟངས་དེ་ཐུན་མོང་མ་ཡིན་པའི་ལོངས་སྤྱོད་ཚུལ་ཅིག་ཡོད་རེད་ཟེར། ང་རང་ཚོ་ད་ལྟ་ཡིན་ན་མིག་གི་གཟུགས་ལ་ཁ་ཐུག་པ་ལྟ་དུས་གང་ལ་ཡུལ་གཟུགས་དེ་དང་། ཨ་ནི། མཐོང་མཁན་གྱི་མིག་དེ་དང་དེའི་དབང་པོ་དེ་ཚོ་གཅིག་བདེ་བ་ཆེན་པོའི་ཡེ་ཤེས་ཀྱི་རྣམ་རོལ་ནི་སྟོང་པའི་རྣམ་རོལ་འདྲ་བོ་དེ་འདྲ་ག་ཡེ་བསམ་བློ་གཏོང་གི་མ་རེད་བ། ཁ་ཐུག་ཁོ་རང་ལ་ཕར་མཐོང་དེ་རེད་བ། དེ་མིན་པ་ད་རྣལ་འབྱོར་པ་འདི་གིས་སོ་སོ་ཟེར་ཡ་དེ། དཔེ་མིག་ཤེས་ཀྱི་ཡུལ་ལ་ཡང་ཡང་ལོངས་སྤྱོད་པ་དེ་ཡི་ཚེ། གང་མཐོང་བ་གང་མཐོང་བ། འོ་དེ་ཐམས་ཅད་དེ་ནི་དཔེ་བདེ་བ་ཆེན་པོའི་ཡེ་ཤེས་ཀྱི་རྣམ་རོལ་ཡིན་བསམ་པ་བྱེད་དགོས་རེད་ཟེར། ད་དོན་སོར་སྡུད་དེ་རེད། སོ་སོར་སྡུད་ཟེར་བ་དེ་དོན་དག་སྒྲ་བཤད་འདྲ་བོ་བྱས་ན་ཡང་དང་ཡང་དུ་ཨ་ནི་མིག་གི་གཟུགས་ལ་ལོངས་སྤྱོད་པ་དེ་ཡི་ཚེ་ལོངས་སྤྱོད་ཚུལ་ཁྱད་པར་བ་ཞིག་ཡོད་རེད། ག་རེ་ཟེར་ན་ཐམས་ཅད་གང་མཐོང་བ་དེ་ཐམས་ཅད་བདེ་བ་ཆེན་པོའི་ཡེ་ཤེས་ཀྱི་རྣམ་རོལ་བལྟ་དགོས་རེད་ཟེར་བ་ད་དེ་རེད། དེ་འདྲ་ཅིག་ལ་སོར་སྡུད་ཟེར་གྱི་རེད་ཞེས་བཤད་དོ་ཞེས་ཟེར། ཞེས་སོ། དེ་ལ་སྤྱིར་ད་འདོད་པ། འདོད་པ་སོ་སོར་སྡུད་པས་ན་སོ་སོར་སྡུད་པ་ཞེས་བཤད་དོ་གསུངས་རེད་བ། འདོད་པ། འདོད་པ་ཟེར་ན་དེ་ལ་སྤྱིར་འདོད་པ་ནི་འདིའི་འདོད་པ་དང་འདི་འདོད་པ། ངས་དེ་ནི་འདོད་ཀྱི་འདུག་ཟེར་ཡ་དེ་དེ་ཀོ་འདོད་མཁན་གྱི་བློ་དེ་རེད་བ། འདིའི་འདོད་པ་ཟེར་ན། འདི་འདོད་པ་ཟེར་ན་ངས་འདི་འདོད་ཀྱི་འདུག་ཡུལ་འདི་ང་ལ་དགོས་ཀྱི་འདུག་ཟེར་ཡ་དེ་རེད་བ། འོ་དེ་འདི་འདོད་པ་ཟེར་ཡ་དེ་ཡུལ་ལ་ཡུལ་དེ་ཡུལ་ཅན་གང་ག་ལ་འཇུག་གི་འདུག་བ། འདི་འདོད་པ་གཉིས་ལས། འདི་ནི་ཕྱི་མ་སྟེ་ཟེར་གོ། འདོད་པ་སོ་སོར་སྡུད་འདོད་པའི་ཡུལ་དེ་རེད་ད། མཐོང་དེ་ཡ་དེ་ཚོ། འོ་ལགས་སོ། འདོད་ཅིང་ཆགས་པར་བྱ་བས་ན་འདོད་པ་སྟེ་གཟུགས་ལ་སོགས་པའི་ཡུལ་ལྔ་དེ་གོ་རྒྱུ་རེད་ད་དོན་དག་མཐོང་ཡག་གི་ཡུལ་དེ་བྱས། འདོད་པ་སོ་སོར་སྡུད་ཟེར་ན་དེ་ཡང་ཡང་མཐོང་བ་དེ་རེད། དེ་ལ་དབང་པོ་10་པོ་དབང་པོ་རྣམས་ཀྱིས་སོ་སོ་སྟེ་ཡང་དང་ཡང་དུ་སྡུད་པ་སྟེ་ལེན་པས་ན་སོ་སོར་སྡུད་པ་ཞེས་བྱ། དེ་སོར་སྡུད་དེ་ཁ་ཐུག་རྒྱག་ཤེས་པ་ཡིན་ན་རྣལ་འབྱོར་ཡིན་པའི་བཟོ་འདྲ་ཅིག་ཡོད་མ་རེད། ག་ཟེར་ན་ཁོ་ཡུལ་ལྔ་དེ་ཡང་དང་ཡང་དུ་མཐོང་བ་གཅིག་ལ་སོར་སྡུད་ཟེར་ད། སྡུད་ཟེར་ཡ་དེ་དུས་འཁོར་དུ་སོགས་ཡིན་ན་ཡང་ཁོ་ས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 ོ་ཚོས་གང་མཐོང་བ་དེ་ཐམས་ཅད་བདེ་བ་ཆེན་པོ་གཅིག་གི་ནང་བསྡུས་འགྲོ་ཡ་དེ་བཤད་ཀྱི་འདུག་སོ་སོ་ཟེར་ཡ་དེ་ཡུལ་སོ་སོ་བྱས། ནས་སྡུད་ཟེར་ཡ་དེ་སྡུད་ས་གི་གཞི་དེ་བདེ་བ་ཆེན་པོ་འདྲ་བོ་ཅིག་ལ་བཞག་ནས་དེ་ལ་བསྡུས་འགྲོ་བ་བཤད་ཀྱི་འདུག་ད་འདི་དེ་འདྲ་བཤད་མ་རེད། སྡུད་ཟེར་ཡ་དེ་ཡང་ཡང་ལེན་པ་ཅིག་ཡང་དང་ཡང་དུ་མཐོང་བ་ཅིག་ལ་རེད། གང་ཅི་ད་མདོར་ན་གཟུགས་ལ་སོགས་པ་ཅིག་ང་རང་ཚོ་ནམ་རྒྱུན་གྱི་ཤེས་པ་གི་ཡུལ་ལ་ནམ་རྒྱུན་ལོངས་སྤྱོད་བྱེད་བསྡད་ཡ་དེ་ཚོ་ཡང་དང་ཡང་དུ་མཐོང་བསྡད་ཡ་དེ་ཚོ་ལོངས་སྤྱོད་ཚུལ་ཁྱད་པར་བ་ཅིག་དགོས་རེད། ཡང་དང་ཡང་དུ་སྡུད་པ་སྟེ་ལེན་པར་བྱེད་པས་སོར་སྡུད་པ་ཞེས་བྱའོ། ཡུལ་རྣམས་ལ་དབང་པོའི་སྒྲ་ཉེ་བར་བཏགས་ནས་དབང་པོ་10་པོ་ཞེས་བཤད་དེ། དབང་པོ་10་པོ་རྣམས་ཀྱིས་ཀྱང་དེ་དེ་དག་མཐོང་མཁན་དང་མཐོང་རྒྱུ་གང་ག་ལ་དབང་པོ་ཟེར་མིང་བཏགས་ཀྱི་ཅེས་བཤད་དེ། དོན་དག་ད་ག་རེ་ཟེར་ན་ཁོ་མིག་ཤེས་ལྔ་དེ་གི་ཡུལ་ལྔ་ལ་ལྟ་བ་དེའི་ཚེ་བདེ་སྟོང་སྒོམ་དགོས་རེད་ཟེར་དེ་རེད་བ། མིག་ལ་སོགས་པའི་དབང་པོ་ལྔ་འཛིན་པ་དང་གཟུགས་སོགས་ལྔ་གཟུང་བའི་རང་བཞིན་གྱིས་འཇུག་པ་ནི་རང་གི་འབྱུང་གནས་ཞེས་པའོ་ཟེར་བ་དེ། དབང་པོ་10་པོ་ཐམས་ཅད་རང་གི་འབྱུང་གནས་ལ་འཇུག་སོ་སོའི་འབྱུང་གནས་འབྱུང་གནས་ཟེར་ན་སོ་སོའི་ལས་ཀ་རེ་རེ་རེ་ཡོད་རེད། ཡུལ་གཟུགས་ཡིན་ན་ཤེས་པ་དེ་ལ་ཚུར་རྣམ་པ་གཏད་ཡ་དེ་རེད། ཡུལ་ཅན་ཤེས་པ་མིག་ཡིན་ན་རང་གི་ཕར་ཡུལ་དེ་ཕར། ཡུལ་དེ་ལ་ཕར་འཇུག་ཡ་དེ་རེད་བ། དེ་ཡིན་ཙང་ཁོ་འཇུག་གནས་ཟེར་དེ་རེད། སོ་སོའི་བྱ་བ་འདྲ་བོ་དེ། གཟུགས་སོགས་ལྔ་གཟུང་བའི་རང་བཞིན་གྱིས་འཇུག་པ་ནི་རང་གི་རང་ལ་སོགས་འཇུག་པ་ནི་རང་གིས་འཇུག་པའོ། དེར་གནས་པ་ནི་རང་གི་གནས་སོ། སོ་སོའི་བྱེད་ལས་ག་རེ་ན་དེ་རེད། དེ་ནི་མཆོག་དམན་བར་མའི་བྱེ་བྲག་གིས་གནས་པའོ། ཡུལ་མཐོང་ན་ཡང་མཆོག་མཐོང་ཡ་ཡུལ་ཡག་པོ་མཐོང་ཡ་ཡོད་རེད། ཨ་ནི་འབྲིང་པོ་ཅིག་མཐོང་ཡ་ཡོད་རེད། ཡུལ་དམན་པ་མཐོང་ཡ་ཡོད་རེད། དེ་ནི་ལ་ཡི་དོན་ཏེ། འབྱུང་གནས་ཐམས་ཅད་ལ། དེ་ལ་ལོངས་སྤྱོད་པའོ། དབང་པོས་ལོངས་སྤྱོད་པ་འདི་ན་ད། འོ་ལགས་སོ། ཡུལ་ལ་ལོངས་སྤྱོད་པ་དེ་རེད། ཡུལ་ལ་དབང་པོ་གིས་ལོངས་སྤྱོད་པ་དེ་ད། བྱ་རྒྱུད་ལས་དབང་པོ་བཅུ་པོ་རྣམས་ཀྱིས་ནི་ཞེས་འབྱུང་ལ་འགྲེལ་པ་ཡང་ཡང་གི་དོན་མེད་དོ། ད་སོ་སོ་རེད་བ། སོ་སོ་བསྡུས་ཞེས་པའི་སོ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 འི་སྐད་དོད་པྲ་ཏིའི་རྟེན་འབྲེལ་གྱི་སྐབས་སུ་ཚིག་གསལ་ལས་འཕྲོས་པ་དང་བསྡུས་པའི་དོན་དུ་བཤད། པྲ་ཏི་དེ་པ་རི་ཤུ་དྷ་གཅིག་དེ་ས་མུ་པ་ཏ་ཟེར་གྱི་བ། འོ་དེ་སོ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 ་རེད། སོ་སོ་ཐར་པའི་སྐད་དོད། དེ་རྟེན་འབྲེལ་གྱི་སྐབས་ལ་དེ་འདྲ་ཅིག་བྱས། ཡང་སོ་སོ་ཟེར་ཡ་དེ་སོ་སོ་ཐར་པའི་སྐད་དོད་པྲ་ཏི་མོཀྵ་ཀྱི་དོན་མཛོད་ལས་དང་པོ་ཐར་པའི་དོན་དུ་བཤད་ཡ་དང་། ཡང་མཆོད་པ་ཕར་ཕུལ་དུས་པྲ་ཏི་ཙ་ཧཱུྃ་ཟེར་ཡང་པྲ་ཏི་ཅིག་འདུག་པྲ་ཏི་ཙ་དོན་པྲ་ཏི་ཙ་ཡི་དོན་སོ་སོ་བཞེད་པའི་དོན་དུ་བཤད་དོ། ད་འདིར་སོ་སོ་བསྡུས་ཟེར་སོ་སོ་ཟེར་དེ་ཡང་ཡང་གི་དོན་བསྡུས་པའི་དོན། སྒྲ་བསྡུས་པའི་དོན་གྱི་རེད། ཡང་ཡང་། འདིར་ནི་བསྡུས་པའི་དོན་ཟེར། འོ་ལགས་སོ། ཡང་དང་ཡང་དུ་ཞེས་པ་ལ་བཟུང་སྟེ་ཟེར། འོ་དེ་རེད་ད། སོ་སོ་བརྟན་པོར་བདག་གིས་བཟུང་ཟེར། ཞེས་པའི་སྐབས་སུ་ཡང་འགྲེལ་པར་གཞན་གྱིས་ཡང་གི་ཡང་དོན་ནི་ཡང་ཡང་གི་དོན་ཞེས་པ་བཞིན་ནོ། དེས་ན་སོ་སོ་ཞེས་པའི་དོན་ཐ་དད་པ་རེ་རེ་ཁོ་ན་ལ་བྱ་མི་དགོས། འོ་དེ་རེད། ཡུལ་རེ་རེ་ལ་བྱ་མི་དགོས་ཟེར། གང་ཅི་ཡུལ་ག་རེ་མཐོང་དགོས་ན་དེ་ཡང་ཡང་མཐོང་བའི་སྐབས་སུ་རྣལ་འབྱོར་སྒོམ་དགོས་ཟེར་ད། འོ་ལགས་སོ། ཐ་དད་པ་ཁོ་ན་རེ་བྱ་མི་དགོས་སོ་ཟེར། སྒྲོན་མ་རབ་གསལ་ལས་ད་འདི་བཤད་ཚུལ་མི་མཐུན་པ་ཞིག་ཡིན་ས་རེད། གཟུགས་སོགས་རེ་རེ་ལ། འོ་ལགས་སོ། སྤྱོད་པ། གཟུགས་སོགས་རེ་རེ་ལ་སྤྱོད་པ། གཟུགས་སོགས་སོ་སོར་བསྡུས་པའི་དོན་དུ་བཤད་པ་ནི་འདིར་མི་འཐད་དོ། མིག་གི་དབང་པོས་ཨ་ནི་ག་ཟེར་གཟུགས་ལ་སྤྱོད་པ། རྣ་བས་སྒྲ་ལ་སྤྱོད་པ་ཟེར་སོ་སོ་སོ་ནས་ལོངས་སྤྱོད་པ་ཅིག་ལ་འགྲེལ་འདུག་དེ་མ་རེད། བསྡུས་པ་ཡང་དོན་མང་པོ་ཡོད་ཀྱང་འདིར་ནི་ཁྲིད་བླ་མ་ལ་ཁྲིད་བསྡུས་ཟེར་བ་དང་ལེན་པའི་དོན་ཡིན་ལ། ད་ཡུལ་དེ་དབང་ཤེས་དེ་གིས་མཐོང་བ་ཡུལ་དེ་ལེན་པའི་དོན་རེད། བསྡུ་རྒྱུ་ཡང་འདོད་ཡོན་ལྔ་གསུངས་པས་དབང་པོའི་ཡུལ་ལ་ལོངས་སྤྱོད་པ། ད་མདོར་བསྡུས་ན་འདི་རེད་ད། འདོད་པ་སོ་སོར་བསྡུས་པས་ན་ཟེར་དབང་པོ་ལྔ་གི་ཡུལ་ལ་ལོངས་སྤྱོད་པ་ཞིག་དེ་ཡང་ཐུན་མོང་གི་བསྙེན་པ་རྡོ་རྗེ་བཞི་མཐར་ཕྱིན་ནས་མཆོག་གི་བསྙེན་པ་ལ་འཇུག་པའི་སྐབས་རྣལ་འབྱོར་པའི་དབང་པོའི་ཡུལ་ལ་ལོངས་སྤྱོད་པ་ཡིན་མོད་ཀྱང་སྐབས་འདིར་བ་ད་ལྟ་རྫོགས་རིམ་པའི་དབང་པོའི་ཡུལ་ལ་ལོངས་སྤྱོད་པ་རེད། ཡིན་མོད་ཀྱང་དེ་ཙམ་ཟད་སོར་སྡུད་བསྒོམ་པའི་ལམ་མ་ཡིན་ཏེ། དེ་ནི་ཡིད་ཀྱི་ཤེས་པ་ཉིད་ལ་བྱ་དགོས་པའི་ཕྱིར་རོ་ཟེར་དང་། ད་འོ་ན་དེ་ནི་སོར་སྡུད་དེ། དབང་པོའི་ཤེས་པ་གི་ཡུལ་ལ་ལོངས་སྤྱོད་པ་དེ་ཡིན་དུས་ཨ་ནི་ལོངས་སྤྱོད་མཁན་དེ་དབང་ཤེས་རེད་འདུག་ཨ་ནི་སོར་སྡུད་སྐབས་འདི་སོར་སྡུད་དེ་དབང་ཤེས་ལ་བཞག་དགོས་རེད་པས་ཟེར་ན་དེ་མ་རེད་ཟེར། སྐབས་འདི་སོར་སྡུད་དེ་ག་རེ་ཟེར་ན། གཙོ་བོ་ཡིད་ཀྱི་ཤེས་པ་བཞག་དགོས་རེད་བ། ཡིན་ན་ཁོ་ཡུལ་མཐོང་མཁན་དེ་དག་དེ་རེད་བ། དབང་པོའི་ཤེས་པ་རེད་བ། ཡིད་ཀྱི་ཤེས་པ་ཉིད་ལ་བཞག་དགོས་པའི་ཕྱིར། དེས་ན་ལེའུ་15་པའི་སྒྲོན་གསལ་ལས། བཤང་གཅི་དམ་ཚིག་བཟའ་བར་བྱ་ཟེར་དེ་རེད་ད། ཞེས་བྱ་བ་སྟེ་ཟེར། བཤང་བ་ནི་གཟུགས་ལ་སོགས་པའི་ཡུལ་རྣམས་སོ། གཅི་བ་ནི་མིག་ལ་སོགས་པའི་དབང་པོ་རྣམས་ཏེ། བཤང་གཅི་བཟའ་བར་བྱ་ཟེར། བཤང་གཅི་བཟའ་དགོས་རེད་གསུངས་པ་རེད་བ། ད་ཚིག་ཁ་ཐུག་ལ་བྱས་ན། རྣལ་འབྱོར་པ་གིས་དེ་ནས་རྣམ་རྟོག་ལ་ཐོག་བརྫིས་བྱས་ནས་བཤང་བ་དང་གཅི་བ་ཟ་རྒྱུ་རེད་ཟེར་གྱི་རེད་བ། དེ་ཡིན་ན་ད་དེ་ངེས་དོན་ལ་བཤད་ཡོང་དུས། བཤང་བ་ཟེར་དེ་དེ་ནས་ག་རེ་ཟེར། བཤང་གཅི་དམ་ཚིག་བཟའ་བར་བྱ་གསུངས་ཏེ། བཤང་བ་ཟེར་དེ་གཟུགས་ལ་སོགས་པའི་ཡུལ་ལྔ་ཡིན་པ་རེད། གཅི་བ་ཟེར་དེ་དེ་མཐོང་མཁན་གྱི་དབང་པོ་ལྔ་དེ་རེད། བཟའ་སྟངས་ག་རེ་རེད་ཟེར་ན། དེ་དག་གི་དམ་ཚིག་ནི་ཡུལ་དང་ཡུལ་ཅན་དུ་གྱུར་པའི་འདུས་པ་སྟེ་ཟེར། དེ་བཟའ་བ་ནི་སོ་སོར་སྡུད་པ་ལ་སོགས་པའི་རྫོགས་རིམ་པའི་ཉམས་སུ་མྱོང་བ་འདི་ཡིན་ནོ་ཞེས་དབང་པོའི་ཡུལ་ལ་ལོངས་སྤྱོད་པ་བཟའ་བྱ་དང་། སོར་སྡུད་དེ་ཟ་བྱེད་དུ་གསུངས་སོ། དེ་ལྟར་ད་ལྟ་ག་རེ་ཟེར་ན། ཁ་ཐུག་དབང་པོ་གི་ཡུལ་ལ་ལོངས་སྤྱོད་མཁན་དེ་དབང་པོའི་ཤེས་པ་དེ་རེད་བ། གཟུགས་པས་མཐོང་མཁན་དེ་ཡིན་ན་ཡང་། སྐབས་འདི་སོར་སྡུད་དེ། དབང་པོའི་ཡུལ་ལ་ལོངས་སྤྱོད་པ་དེ་བྱ་བ་དེ་སོར་སྡུད་འཇུག་པའི་གཞི་བྱས། སོར་སྡུད་ཡོང་ཡག་གི་གཞི་མིག་གིས་གཟུགས་མཐོང་བ་དེ་ཡི་ཚེ་ཟེར། ད་དེ་ག་ལ་གང་མཐོང་བ་དེ་བདེ་སྟོང་གི་རྣམ་རོལ་དུ་ལྟ་བ་ཅིག་བྱེད་ཡོང་དུས་ནི་ཟ་བྱེད་ཟེར། བཟའ་བྱ་དང་ཟ་བྱེད་ཟེར། ད་ཡུལ་ལ་ལོངས་སྤྱོད་བྱ་དང་སྤྱོད་མཁན། ད་གང་ཅི་སོར་སྡུད་སྒོམ་འོང་དུས་དང་པོ་ཡུལ་གྱི་སྐོར་ལ་ག་རེ་ཟེར། ཡུལ་དབང་འཕྲད་དགོས་རེད་བ། དེ་འཕྲད་པ་དེ་ལ་བཟའ་བྱ་ཟེར། སོར་སྡུད་སྒོམ་པའི་གཞི་ཡིན་ཟེར་ནི། ཡུལ་གྱི་དབང་པོ་གི་ཡུལ་དེ་མཐོང་། ད་དེ་ཟ་སྟངས་དེ་ག་འདྲ་བྱེད་དགོས་རེད་ཟེར་ན། ཨ་ནི་ཡུལ་དེ་ག་ཟེར། ཡུལ་ཅན་དབང་པོ་དེ་གི་ཤེས་པ་དེ། དབང་ཤེས་དེ་གི་ཡུལ་དེ་མཐོང་འོང་དུས་ཨ་ནི་བདེ་སྟོང་གི་རྣམ་རོལ་ཡིན་པ་བལྟ་དགོས་རེད་བ། དེ་ཟ་སྟངས་དེ་རེད་ད། ཁ་ལག་ཡིན་ན་ཟ་རྒྱུ་རེད་བ། ཁ་ཐུག་ཁོ་རང་བ། དེ་སྐབས་འདི་ཟ་ཟེར་དེ་བདེ་སྟོང་གི་རྣམ་རོལ་ལ་སྦྱར་གྱི་རེད། བདེ་སྟོང་གི་རྣམ་རོལ་ལ་ལྟ་བ་དེ་ལ་ཟ་བ་ཟེར། བཤང་གཅི་ཟེར་བ་དེ་ཡུལ་དབང་གཉིས་བྱས། དེ་ཟ་དགོས་རེད་ཟེར་འོང་དུས་དེ་བདེན་སྟོང་གི་རྣམ་རོལ་ལ་ལྟ་བ་དེ་རེད་བ། སོར་སྡུད་ཟ་བྱེད་དུ་གསུངས་སོ་ཟེར་ཏེ། དེ་ཡིན་དུས་ཁ་ཐུག་ལ་ནི་ཡུལ་མཐོང་མཁན་དེ་དབང་ཤེས་རེད། དེ་དབང་ཤེས་ཀྱི་ཡུལ་དེ་མཐོང་བ་དེའི་ཚེ་ཡིད་ཀྱི་ཤེས་པ་གིས་ག་རེ་བསམ་དགོས་རེད་ཟེར་ན། འོ་ད་ངས་མཐོང་རྒྱུ་འདི་བདེ་བ་ཆེན་པོའི་ཡེ་ཤེས་ཀྱི་རང་བཞིན་རེད་བསམ་བློ་གཏོང་དགོས་རེད་ཟེར་བ་ད་དེ་རེད་བ་ད། དེའི་ཕྱིར་སྔར་བཤད་པའི་རྣལ་འབྱོར་པའི་དབང་པོ་ལྔའི་ཡུལ་ལྔ་ལོངས་སྤྱོད་ཚུལ་ཁྱད་པར་བ་འགའ་ཞིག་ལ་སོར་སྡུད་ཀྱི་སྒྲ་བཤད་ཡོད་མོད་ཀྱང་། ཡན་ལག་དྲུག་གི་ཡ་གྱལ་གྱི་སོར་སྡུད་ནི་དབང་པོའི་ཡུལ་ལ་ལོངས་སྤྱོད་པའི་ཚེ་ད་དེ་རེད་དེ། མཉམ་བཞག་གི་ལུས་དབེན་གྱི་བདེ་བ་ཆེན་པོའི་བདེ་སྟོང་གི་རྒྱས་བཏབ་ནས་ལོངས་སྤྱོད་པའི་རྣལ་འབྱོར་བ་ད་སོར་སྡུད་དོན་དེ་རེད་ད་མདོར་བསྡུ་ན། ཁོ་ཡུལ་ལ་ཐ་མལ་པའི་སྣང་ཞེན་དགག་དགོས་རེད་བ། འོ་དེ་ཡིན་དུས་བདེ་སྟོང་གི་རྣམ་རོལ་ཡིན་བསམ་པ་བྱེད་དགོས་རེད་བ་ད། ད་བདེ་སྟོང་གི་རྣམ་རོལ་ཡིན་བསམ་པ་བྱེད་ཡ་དེ་ག་འདྲ་ཅིག་རེད་ཟེར་ན། རང་རྒྱུད་ལ་བདེ་སྟོང་དེ་གང་ཟག་གསུངས་སོ། རང་རྒྱུད་ལ་བདེ་བ་ཆེན་པོའི་ཡེ་ཤེས་དེ་མེད་ན་དེའི་རྣམ་རོལ་མྱོང་ཚོར་དེ་མེད་ན་དེའི་རྣམ་རོལ་ཡིན་པ་བལྟ་ཡ་ཟེར་མཁན་ཡོད་མ་རེད་བ། དེ་ཡིན་ཙང་ད་ལྟ་འདི་སོར་སྡུད་འདི་ལུས་དབེན་རྗེས་ཐོབ་ཀྱི་སྐད་ཅིག་དང་པོ་དེ་རེད་བ། རྗེས་ཐོབ་ནས་ཡར་བཞེངས་ནས་དཔེར་ན། ལུགས་ལྡོག་གི་ཉེར་ཐོབ་གྲུབ། ཨ་ནི་དེ་ནས་ག་ས་ཨ་ནི། མཆེད་པ་སྣང་བ། སྣང་བའི་མཇུག་ཏུ་དེ་ནས་དབང་པོའི་ཤེས་པ་དེ་ཚོ་སླེབས་འོང་གི་རེད་བ། འོ་དེ་འདྲའི་ཁ་ཐུག་ལ་དེ་ནས་དབང་ཤེས་ཡང་མངོན་དུ་གྱུར་ནས་ཡུལ་གཟུགས་མཐོང་བ་དེའི་ཚེ་ཨའོ་ད་ངས་ད་ལྟ་མཐོང་རྒྱུ་འདི་དེ་གང་ཟེར་གྱི། ཁ་སང་མཉམ་བཞག་དེ་སྒོམ་དུ་འཇུག་གི་བདེ་བ་དང་སྟོང་པ་དེ་ནི་འབྲེལ་བ་མེད་མཁན་ཅིག་མ་རེད། ད་ངས་ད་ལྟ་མཐོང་རྒྱུ་འདི་བདེ་བའི་རང་བཞིན་རེད། སྟོང་པའི་རང་བཞིན་རེད་ཟེར་ནས་འོ་ད་འདུག་སེ་བྱས་ནས་བསམ་བློ་གཏོང་དགོས་ཀྱི་ཡོད་རེད། དེ་བྱས་ན་ག་རེ་ཡོད་རེད་ཟེར་ན། དཔེར་ན་ང་རང་ཚོ་རྣལ་འབྱོར་པ་ལུས་དབེན་པ་དེ་གིས་དཔེར་ན་སོ་སོ་གི་མིག་གིས་གཟུགས་ཡིད་དུ་འོང་བ་འདྲ་བོ་ཅིག་ཆགས་ཡུལ་འདྲ་བོ་ཅིག་མཐོང་བ་ཡིན་ན་ཡང་། ཨ་ནི་དེ་བདེ་བ་ཆེན་པོའི་རང་བཞིན་གྱི་མྱོང་ཚོར་དེ་བསམ་བློ་གཏོང་ནས་དེ་གི་རྣམ་རོལ་དུ་བལྟ་འོང་དུས་ནི། ཨ་ནི་དེ་ལ་བརྟེན་ནས་ཆགས་ཞེན་སྐྱེ་ཡ་དེ་བཀག་འགྲོ་གི་འདུག་བ། ཁོ་སྟོང་པའི་རང་བཞིན་གཅིག་བསམ་བློ་གཏོང་འགྲོ་དུས་གཅིག་ལྡོག་འགྲོ་གི་རེད་བ། འོ་དེ་ག་ནང་བཞིན་བདེ་བ་ཆེན་པོའི་རང་བཞིན་གཅིག་བསམ་བློ་གཏོང་འགྲོ་དུས་བློ་རགས་པ་ཤུགས་ཆུང་འགྲོ་རེད་བ། འོ་འདུག་སེ་རེད་ད། དེ་ལྟར་དང་པོ་བདེ་སྟོང་གི་རྣམ་རོལ་དེ་བལྟ། ཨ་ནི་གཞི་ནས་ལྷ་ལ་སྒོམ་དགོས་ཟེར་བ། རེད་རེད། ང་རང་ཚོ་ལྷ་ག་དུས་སྒོམ་འོང་དུས་དང་པོ་བདེ་བ་ཆེན་པོ་དང་སྟོང་པའི་རྣམ་རོལ་གྱིས་བལྟ། སྟོང་པ་སྦྱང་། ཨ་ནི་གཞི་ནས་ལྷ་ལ་སྐྱེ་དགོས་རེད་བ། འོ་འདུག་སེ་རེད་ད། དེ་འདི་ས་རེད་བ། ད་ཡིན་དེ་མི་བྱེད་ཡ་གལ་མི་འདུག་བ། འོ་སོར་སྡུད་ཟེར་ཡ་དེ་དོན་དག་ལྷ་ཡི་རྣམ་པ་ཅན་མ་རེད། བདེ་སྟོང་གི་རྣམ་པ་ཅན་རེད། སོར་སྡུད་ཟེར་མཁན་དེ། ལྷ་ཡི་རྣམ་པ་ཅན་དེ་དེ་ནི་ག་ཟེར་བསམ་གཏན་བྱ་དགོས་རེད། དབང་པོ་10་པོ་རྣམས་ཀྱིས་ནི་རང་གི་འབྱུང་གནས་ཐམས་ཅད་ལ་འདོད་པ་སོ་སོར་སྡུད་པས་ན་སོ་སོར་སྡུད་པ་ཞེས་བྱེད་དོ། ད་ཚུར་དོན་དག་འདྲ་བོ་དེ་དབང་པོའི་ཡུལ་ལ་ལོངས་སྤྱོད་པའི་ཚེ་བདེ་སྟོང་གི་རྣམ་རོལ་དུ་བལྟ་ཡ་དེ་ལ་ནི་སོར་སྡུད་ཟེར་ད་དེ་རེད། ལོངས་སྤྱོད་ཚུལ་ཁྱད་པར་བ་འགའ་ཞིག་སོར་སྡུད་སྒྲ་བཤད་ཡོད་མོད་ཀྱང་། ཡན་ལག་དྲུག་གི་ཡ་གྱལ་གྱི་སོར་སྡུད་ནི་དབང་པོའི་ཡུལ་ལ་ལོངས་སྤྱོད་པའི་ཚེ་མཉམ་བཞག་གི་ལུས་དབེན་གྱི་བདེ་བ་ཆེན་པོ་བདེ་སྟོང་གི་རྒྱས་བཏབ་ནས་ལོངས་སྤྱོད་པའི་རྣལ་འབྱོར་ཡིན་པས་སོར་སྡུད་ནི་རྗེས་ཐོབ་ཏུ་བྱུང་བའི་ལུས་དབེན་ནོ་ཟེར་བ་དེ་རེད། དབང་ཤེས་ཀྱི་ཡུལ་མཐོང་བའི་ཚེ་བེད་སྤྱོད་བཏང་ཡ་རེད་བ། སོར་སྡུད་ཟེར་མཁན་དེ། འོ་ན་སྒྲོན་གསལ་ལས། སོ་སོར་སྡུད་པ་རྣམ་པར་སྦྱངས་པའི་དོན་དུ་ཡན་ལག་གཉིས་པ་བསྟན་ཟེར་བ་དེ་རེད། ད་འདི་བྱས་ཙང་གི་ཡིན་ན་སོར་སྡུད་དེ་ནི་དེ་འདྲའི་གི་རྣལ་འབྱོར་དངོས་གཞིའི་ཉམས་ལེན་གྱིས་ཡིན་ན་དེ་ཕར་སྦྱང་དགོས་གསུངས་འདུག་བ། དེ་ལ་ཡང་བསྐྱར་གཉེན་པོ་གཞན་དག་ཅིག་བསྟེན་དགོས་གསུངས་འདུག་བ་ཟེར་ཏེ་གསུངས་ན་དེ་སྐྱོན་ཡོད་མ་རེད། འོ་ལགས་སོ། དོན་གང་ཡིན་སྙམ་ན། དབང་པོའི་འདོད་ཡོན་ལོངས་སྤྱོད་པ་ལམ་དུ་བྱེད་པ་སོར་བསམ་གཉིས་འདྲ་ཡང་། བསམ་གཏན་དུ་དེ་རྣམས་ལྷར་བསྒོམས་ནས་ལོངས་སྤྱོད་པ་ལྟར་སོར་སྡུད་དུ་མེད་པའི་དོན་ཡིན་པ་རེད། བསམ་གཏན་ལས་ཀྱང་། སོར་སྡུད་ལས་ཀྱང་བསམ་གཏན་དེ་ཁྱད་པར་དུ་འཕགས་པ་ཟེར་ཡ་དེ། བསམ་གཏན་གྱི་སྐབས་སུ་ཡུལ་དབང་རྣམ་ཤེས་ག་རེ་ཡིན་ན། འོ་ལགས་སོ། དེ་ནས་བདེ་བ་ཆེན་པོའི་རྣམ་རོལ་ཙམ་དུ་མ་ཟད་ག་རེ་ཟེར། ལྷ་ཡི་རྣམ་རོལ་ལྟ་བ་རེད། འོ་དེ། འོ་དེ་ཡིན་ཙང་ལྷ་ཡི་རྣམ་པ་ལྟ་བ་དེ་ལ་བསམ་གཏན་ཟེར། ད་རྟོག་དཔྱོད་གཉིས་རེད་བ། འོ་དེ་ནི་གོ་རིམ་ཡོད་རེད། འོ་ལགས་སོ། ད་སོར་སྡུད་དེ་མེད་པའི་དོན་ནོ་ཟེར་བ། ད་དེ་འདྲ་ཡིན་ཙང་སོར་སྡུད་དེ་ཏོག་ཙམ་དམན་པ་འདྲ་བོ་གསུང་དགོས་ཡ་དེ་ལྷ་ཡི་རྣམ་པ་མེད་ཡིན་ཙང་དེ་རེད། བདེ་སྟོང་གི་རྣམ་པ་ཙམ་ཞིག་དེ་ལྟ་ནའང་ལུས་དབེན་དུ་མི་འགྱུར་བའི་སྐྱོན་མེད་དེ་ཟེར། བསམ་གཏན་དུ་ལྷར་བསྒོམས་ནས་ལོངས་སྤྱོད་པ་ལྟར་སོར་སྡུད་དུ་མེད་པའི་དོན་ནོ། དེ་ལྟ་ནའང་ལུས་དབེན་དུ་ད་ལྷ་ཡི་རྣམ་པ་ཅན་མ་ཡིན་ན་ནི་ལུས་ཀྱི་ཐ་མལ་པའི་སྣང་ཞེན་དབེན་བྱེད་ཀྱི་གཉེན་པོ་རེད་མི་འདུག་བ། ལུས་དབེན་རེད་མི་འདུག་བ་ཟེར་ལབ་ན་སྐྱོན་མེད་དེ་ཟེར། ལུས་དབེན་དུ་མི་འགྱུར་བའི་སྐྱོན་མེད་དེ། བདེ་བ་ཆེན་པོ་ཉིད་ངེས་དོན་གྱི་ལྷ་ཡིན་ལ་ཟེར། དེའི་རྒྱས་བཏབ་ནས་བསྒོམ་པ་ནི་ཐ་མལ་པའི་རྣམ་རྟོག་ལས་དབེན་པར་བྱེད་པ་ཆེན་པོ་ཡིན་པའི་ཕྱིར་རོ། ཆེན་པོ་ཡིན་པས་སོ་ཟེར་བ་དེ། ད་ངེས་དོན་གྱི་ལྷ་ཡི་རྣལ་འབྱོར་རེད་ཟེར་བ་ད། ཁོ་ག་རེ་ཟེར་ན། གང་ཤར་བདེ་སྟོང་གི་རྣམ་རོལ་བསམ་བློ་གཏོང་དུས་བདེ་བ་ཆེན་པོ་དེ་ངེས་དོན་གྱི་ལྷ་རེད་བ། ལྷ་དེ་ལ་གཉིས་ཡོད་རེད། དྲང་དོན་གྱི་ལྷ་དང་ངེས་དོན་གྱི་ལྷ། དྲང་དོན་གྱི་ལྷ་ཞི་ལྷ་གི་རྣམ་པ་ཅན་རེད། ངེས་དོན་གྱི་ལྷ་སྟོང་ཉིད་རྟོགས་པའི་བདེ་བ་ཆེན་པོའི་ཡེ་ཤེས་དེ་རེད། ངེས་དོན་གྱི་ལྷ་ཡི་རྣལ་འབྱོར་རེད། ངེས་དོན་གྱི་ལྷ་གི་རྣམ་པ་ཅན་ཙང་ཨ་ནི་ལྷ་ཡི་རྣལ་འབྱོར་རེད་ཟེར་ལབ་ཆོག་དོ། འོ་ཡ། ད་དེ་འདྲའི་འདྲ་བ་ཅིག་ འོ་བསམ་བློ་གཏོང་ན་ད་འགྲིག་གི་རེད་ཡ། ད་དེ་འགྲིག་རེད། ད་དཔེར་ན་དཔལ་ལྡན་ཆོས་རྗེ་གིས་དེ་འདྲའི་འདྲ་བོ་ཅིག་གསུངས་ཡོད་རེད་བ། ཟབ་གསལ་གཉིས་སུ་མེད་པའི་ཡེ་ཤེས་དེ་ལ་རིགས་ཤེས་རྟོག་བཅས་ཀྱི་སྐབས་སུ་ལྷ་སྐུ་སྣང་གི་རེད། ཨ་ནི་དོན་གྱི་འོད་གསལ་ཐོབ་འོང་དུས་ལྷ་སྐུ་སྣང་བ་འགག་འགྲོ་གི་རེད། དེ་ཁ་ཐུག་ལ་ལྷ་ཡི་རྣལ་འབྱོར་མ་རེད་པས་ཟེར་ན། ལྷ་ཡི་རྣལ་འབྱོར་རེད། རྒྱུན་གྱི་སྒོ་ནས་ལྷ་ཡི་རྣལ་འབྱོར་བཞག་རེད་མ་གཏོགས་ཅིག་གིས་ཨ་ནི་གནས་སྐབས་ཁོ་རང་དེ་ལ་ལྷ་སྐུ་སྣང་གི་མ་རེད་གསུངས་འདུག་བ། དེ་ད་ད་ལྟ་འདི་ལྟར་ན་དེ་འདྲའི་ཞིབ་ཆ་ཅིག་བྱེད་དགོས་ས་མ་རེད། ཁོ་ལྷ་ཡི་རྣལ་འབྱོར་རེད། ལྷ་ཡི་སྐུ་དེ་ལ་ཨ་ནི་དྲང་དོན་གཟུགས་སྐུ་རྣམ་པ་ཅན་དང་ངེས་དོན་ཆོས་སྐུ་རྣམ་པ་ཅན་གཉིས་ཡོད་པའི་ནང་གི་ངེས་དོན་ཆོས་སྐུ་རྣམ་པ་ཅན་རེད། ག་རེ་ཟེར་ན་བདེ་སྟོང་གཉིས་སུ་མེད་པའི་རྣམ་པ་ཅན་རེད་བ། འོ་དེ་འགྲིག་གི་འདུག་བ། དེ་འདྲའི་ཅིག་ལབ་ཀྱི་ན་འགྲིག་གི་ཡོད་ས་རེད། ད་འདི་ནང་རྗེ་རིན་པོ་ཆེས་དེ་འདྲ་གསུངས་འདུག་ལྷ་དེ་ལ་ངེས་དོན་གྱི་ལྷ་དང་དྲང་དོན་གྱི་ལྷ་གཉིས་ཡོད་ཙང་ནི་སོ་བདུན་དེ་ངེས་དོན་གྱི་ལྷ་ཡི་རྣལ་འབྱོར་རེད་གསུངས་ཀྱི་འདུག་བ། འོ་ཡ། འོ་ཡ་ཡ། ད་དེ་རེད། བདེ་བ་ཆེན་པོ་ཉིད་ངེས་དོན་གྱི་ལྷ་ཡིན་ལ་དེའི་རྒྱས་བཏབ་ནས་བསྒོམ་པ་ནི་ག་རེ་ཟེར་ན་དེ་དེ་འདྲ་རེད་ད། ཁོ་གཅིག་ལྷ་ཡི་རྣམ་པ་ལྟ་བ་དེ་ཐ་མལ་པའི་རྣམ་རྟོག་དགག་ཡ་གི་དོན་དག་རེད་བ། དེ་ལྟར་ཐ་མལ་པའི་རྣམ་རྟོག་དགག་ཡ་དེ་བདེ་བ་ཆེན་པོའི་ཡེ་ཤེས་དེ་གི་དགག་ཚབ་ཆེ་ཤོས་དེ་ཆགས་དགོས་རེད་བ། འོ་དེ་ཡིན་ད། ད་དེ་འདྲ་ས་རེད་བ། ད་དེ་གི་མདོར་བསྡུས་ན་ད་སོ་བདུན་དེ་གོ་དོན་ཆགས་སོང་བ། སོ་བདུན་ཟེར་བ་ཁ་ཐུག་ཁོ་སྒྲ་བཤད་བྱེད་འོང་དུས་ན་ཁོ་ཡང་དང་ཡང་དུ་དབང་པོའི་ཡུལ་ལ་ལོངས་སྤྱོད་པ་དེ་རེད། ཡིན་ན་ཡང་ཁོ་ངོ་བོ་འདྲ་དེ་བཞག་འོང་དུས་དབང་པོའི་ཡུལ་ལ་ལོངས་སྤྱོད་པ་དེ་ཡི་ཚེ་ལོངས་སྤྱོད་ཚུལ་ཁྱད་པར་བ་ཅིག་ག་རེ་ཟེར་ན་གང་མཐོང་ཐམས་ཅད། འོ་ལགས་སོ། དེ་ནི་ག་བདེ་བ་ཆེན་པོའི་རྣམ་རོལ་དུ་བལྟ་དགོས་ཡ་ཅིག་ད་དེ་རེད། དོན་དག་འདྲ་བོ་དེ་འོ་དེ། ཇི་ལྟ་བ་ད་དེ་འདྲའི་ཅིག་བྱས་ནས་ད་གཉིས་པ་ནི་ད་བསམ་གཏན་དེ་རེད། བསམ་གཏན་ད་ཡན་ལག་ལྔ་བཤད་དེ་རེད་བ་ནམ་རྒྱུན། བསམ་གཏན་གྱི་ཡན་ལག་ནི་རྒྱུད་ཕྱི་མ་ལས། འདོད་པ་ལྔ་ནི་མདོར་བསྡུས་ན་སངས་རྒྱས་ལྔ་རུ་འགྱུར་བ། འདོད་པ་ལྔ་ད་དཔེར་ན། ཕུང་པོ་ལྔ་ལྟ་བུ་བཞག་ན་འགྲིག་རེད། ད་དེ་སངས་རྒྱས་ལྔ་ཡི་ངོ་བོར་འགྱུར་བའམ་ལྟ་བ་དེ་རེད་ད། ཨོ། དེ་ནས་རང་རྒྱུད་ཕུང་པོ་ལྔ་ལྟ་བུ། ཡང་ན་གཟུགས་སོགས་ལྔ་ལྟ་བུ། ཨ་ནི་རྒྱལ་བ་རིགས་ལྔའི་ངོ་བོར་ལྟ། ད་ལྷ་ཡི་རྣམ་པ་ལྟ་འོང་རེད་བ། འོ་དེ་འདྲའི་དེ་ལ་བསམ་གཏན་ཟེར་གི་རེད། ལྔ་རུ་འགྱུར་བ་ཡིན། བརྟག་པའམ་ད། བརྟག་པ་ཟེར་དེ་རྒྱུད་ཀྱི་ནང་ལ་བརྟག་པ་ཟེར་དེ་སྒོམ་པ་ལ་འཇོག་གི་རེད། འོ་ཕུང་པོ་ལྔ་རྒྱལ་བ་རིགས་ལྔའི་ངོ་བོ་ལ་སྒོམ་མཁན། འོ་དེ་ལ་བསམ་གཏན་ཞེས་བཤད་དེ། ད་བསམ་གཏན་སྤྱིའི་ངོ་བོ་དེ་རེད། བསམ་གཏན་དེ་ནི་རྣམ་པ་ལྔ་ཡོད་རེད། ག་རེ་ཟེར་ན། རྟོག་པ། དཔྱོད་པ། རྟོག་དང་དཔྱོད་དང་དགའ་བ་དང་དགའ་བ་དང་དེ་བཞིན་བདེ་བ་ཉིད་དང་དགའ་བདེ་ཉིད་བྱས། དགའ་བདེ་ཉིད་དང་ཡང་སེམས་ཀྱི་རྩེ་གཅིག་ཉིད་དག་སྟེ། ལྔ་པོ་དེ་ནི་བསམ་གཏན་དུ། འོ་ད་དེ་ལ་ཨ་ནི་ནམ་རྒྱུན་བསམ་གཏན་དང་པོའི་རྟོག་དཔྱོད་ལ་སོགས་པ་ཡན་ལག་ལྔ་ཡོད་རེད། འོ་དེའི་བཟོ་འདྲ་བརྩི་བ་རེད་བ། ལྔ་པོ་དེ་ནི་བསམ་གཏན་དེ་འདུ། གསང་བའི་རྒྱུད་ནི་ཐམས་ཅད་དུ། རྣམ་པ་དུ་མ་ཡོངས་བཤད་པ། ཡོངས་བཤད་པ་ཟེར། ད་དེ་བླ་མེད་ཀྱི་རྒྱུད་མང་པོ་ལ་བཤད་པའི་དོན་འདྲ་བོ་ཅིག་ཡིན་ས། ད་ཡིན་ན་དེ་ལ་ཨ་ནི་བསམ་གཏན་གྱི་ཡན་ལག་ལྔ་ལ་དེ་ནི་རྟོག་པ་ཟེར་གྱི་བཤད་འདུག་བ། དཔྱོད་པ་ཟེར་གྱི་བཤད་འདུག་བ། རྟོག་པ་ཟེར་དེ་ག་འདྲ་བཞག་དགོས་རེད་ཟེར་ན། གསང་བ་གསུམ་བྱུང་རྟོག་པ་སྟེ་ཟེར། ད་གསང་བ་གསུམ་བྱུང་རྟོག་པ་སྟེ། དཔྱོད་པ་ཟེར་དེ་དེའི་ལོངས་སྤྱོད་སྤྱོད་པའོ་ཟེར་དེ་རེད། དེ་ནས་དགའ་བ་དེ་ག་རེ་ཟེར་ན། དགའ་ལ་རེག་པ་གསུམ་པ་སྟེ། བདེ་བས་བསྡུས་པ་བཞི་པའོ། དགའ་བདེ་ཉིད་དེ་འདྲ་ཅིག་བྱས། ཨ་ནི་སེམས་རྩེ་གཅིག་པ་དེ་ཤེས་དང་ཤེས་བྱ་ཅུང་ཟད་པས། རང་སེམས་ལྔ་པར་ཤེས་པར་བྱ། ཤེས་དང་ཤེས་བྱ་ཅུང་ཟད་ཟེར་ན་ད་དོན་དག་གཉིས་སྣང་རགས་པ་གང་ག་ལོག་སོང་མཁན་གྱི་ཨ་ནི་པའི་སེམས་ཕྲ་མོ་དེ་ག་སླེབས་སོང་ན་ཨ་ནི་བསམ་གཏན་ཡན་ལག་ལྔ་པ་དེ་རེད། སེམས་རྩེ་གཅིག་པ་རང་སེམས་ལྔ་པར་ཤེས་པར་བྱ། སངས་རྒྱས་སྐུ་དངོས་ཞི་བ་ནི། འདོད་པ་ཀུན་ལ་རབ་ཏུ་གནས། ཞེས་སོ་ཟེར། འོ་ད་དེ་ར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 ེ་མ། འདོད་པ་ལྔ་ནི་མདོར་བསྡུས་ན། ལ་སོགས་སངས་རྒྱས་ལྔ་རུ་འགྱུར་བ་ཡིན་ཟེར། ད་ཅི་བསམ་གཏན་སྤྱིའི་མཚན་ཉིད་དེ་རེད་བ། ད་དེ་གཟུགས་སྒྲ་ལ་སོགས་པའི་འདོད་པ་ལྔ་མདོར་བསྡུས་པ་སྟེ་ཟེར། ད་དོན་དག་དབང་པོ་དང་གཅིག་ཏུ་གྱུར་ནས་སོ་ཞེས་གསུངས་པ་ནི། དབང་པོ་དང་ཡུལ་ཡུལ་ཅན་དུ་ལྷན་ཅིག་ཏུ་འདུས་པས་དབང་པོ་དང་ཡུལ་གཉིས་ཀ་འདོད་པ་ལྔ་ཟེར་ཏེ། ཡུལ་མཐོང་ཡག་གི་ཡུལ་གཟུགས་སོགས་ལྔ་ལ་གོ་ན་འགྲིག་སྤྱོད་མཁན་གྱི་ལོངས་སྤྱོད་མཁན་གྱི་དབང་སོགས་ལྔ་ལ་གོ་ན་འགྲིག་ཁྱད་པར་མ། ད་དེ་གི་དེ་ག་རེ་བྱུང་སོང་ན་ཡང་དེ་ཐམས་ཅད་རྒྱལ་བ་རིགས་ལྔའི་ངོ་བོ་ཡིན་ཟེར་བལྟ་དགོས་རེད། སངས་རྒྱས་ལྔ་ནི་མིག་ལ་སོགས་པར་བལྟ་སྟེ། དེ་རྣམས་ཀྱི་སྦྱོར་བ་ནི་ཡང་དག་པའི་སྦྱོར་བས་སངས་རྒྱས་ལྔ་རུ་སྦྱོར་བས་ཏེ། དེ་བས་ན་གཟུགས་ལ་སོགས་པ་རྣམས་ཀྱི་སངས་རྒྱས་ཡིན་ནོ་ཞེས་སྒྲོན་གསལ་ལས་གསུངས་པ་ནི། སངས་རྒྱས་ལྔ་ནི་མིག་ལ་སོགས་པ་དེ་རྣམས་ཀྱི་སྦྱོར་བ་ནི་ཞེས་འོང་རྒྱུ་འདུག་ཀྱང་ཅུང་འགྱུར་ཅུང་མ་བདེ་བ། ད་ཁྱད་པར་ཡོད་མ་རེད། གང་ཅི་ཡུལ་ལྔ། གཙོ་བོ་གོ་བདེ་བ་ཞུས་ན། མིག་གི་ཡུལ་དུ་གཟུགས་ག་རེ་མཐོང་སོང་ན་དེ་སངས་རྒྱས་ཡི་དམ་ལྷ་ཡི་ངོ་བོ་ཡིན་པ་བལྟ་དགོས་རེད་ཟེར། ད་བསམ་གཏན་སྐབས་སུ་ཅུང་མ་བདེ་བ། མིག་སོགས་ལྔ་རྣམ་སྣང་ནས་མི་བསྐྱོད་པའི་བར་གྱི་ལ་སོགས་སངས་རྒྱས་ལྔ་ཡང་དག་པར་སྦྱོར་བས་ན་གཟུགས་སོགས་ལྔ་ཡང་རིགས་ལྔར་སྦྱོར་རོ། ད་དེ་རེད། གཟུགས་གང་མཐོང་བ་དང་ནི་རྣམ་པར་སྣང་མཛད་ལ་བལྟ་ཡིན་དེ་རེད། དེ་ལྟར་ཡུལ་དབང་ཉིད་སངས་རྒྱས་ཡིན་ཞེས་ཡོངས་སུ་བརྟགས་པས་ལྷར་བརྟགས་པ་དེ་ནི་བསམ་གཏན་ཏེ་ཟེར་བ་དེ། ཡུལ་དང་དབང་པོ་ག་རེ་གི་ཅིག་ཚོར་བ་འདྲ་བོ་བྱུང་སོང་ན་གང་ག་སངས་རྒྱས་ཀྱི་ངོ་བོ་ཡིན་བསམ་པ་བྱས་ནས་ལོངས་སྤྱོད་མཁན་དང་སྤྱོད་རྒྱུ་ཡང་གང་ག་འོ་དེ་ལ་ནི་རྟོག་པ་ལ་སོགས་པ་ལྔའོ་ཟེར། ད་དབྱེ་ན་རྟོག་པ་ལྔའོ། བསམ་གཏན་རེད་བ། ད་རྟོག་པ་ལྔའོ། སྤྱི་ཡི་མཚན་ཉིད་བཤད་པའི་སྐབས་འདི། བསམ་གཏན་གྱི་ཡུལ་ལྷར་བསྒོམ་པ་བཤད་པ་ནི་མཚོན་པ་ཙམ་སྟེ། ལེགས་ལྡན་གྱི་སྐབས་ལྟར་ཕུང་སོགས་ལྷར་བསྒོམ་པ་ལའང་ཤེས་པར་བྱ་རེད། ད་བསམ་གཏན་གྱི་སྐབས་སུ་ལྷ་ཡི་ངོ་བོ་བལྟ་ཡ་དེ་ལ་ཡུལ་དང་དབང་པོ་གཅིག་པུ་མ་རེད་བ། ཁོ་སོ་སོའི་སེམས་ཀྱི་ཚོར་བའི་ནང་ལ་ག་རེ་ཡུལ་ག་རེ་ལ་དམིགས་སོང་ན་དེ་ལྷ་ཡི་ངོ་བོ་བལྟ་དགོས་པ་རེད། འོ་ཕུང་པོ་དང་ག་རེ་བྱུང་སོང་ཁམས་སྐྱེ་མཆེད་ག་རེ་བྱུང་སོང་ན། འོ་ལྷ་ཡི་ངོ་བོ་ལ་བལྟ་དགོས་རེད་ཟེར། འདི་ནས་ལྷ་ཡི་ངོ་བོ་བལྟ་ཟེར་ཡ་དེ། ལྷ་ཡི་སྐུ་ཁོ་ན་བསྒོམ་པ་མི་བཟུང་སྟེ། ལྷ་ཡི་དེ་ཁོ་ན་ཉིད་བསྒོམ་པ་ཡང་དགོས་པ་ཟེར་རྒྱས་བཤད་ཀྱི་སྐབས་ལས་ཤེས་སོ་ཟེར་བྱས་ཙང་། སངས་རྒྱས་སྐུ་དངོས་ཞི་བ་ནི་ཟེར་བ་དེའི་ཁ་ཐུག་དེ་ལ་ཡིན་པ་ཡོད་ད། དེ་ལྟར་ད་ལུས། བསམ་གཏན་འདི་གའི་ལྷ་ཡི་སྐུ་ཡང་སྒོམ་དགོས་རེད་དེ། ལྷ་ཡི་དེ་ཁོ་ན་ཉིད་སྒོམ་དགོས་རེད་ཟེར་དུས་ད་ཕལ་ཆེར་ཟབ་གསལ་གཉིས་མེད་ཀྱི་ཚོར་སྣང་ཡིན་ས་རེད་བ། འོ་དེ་ལྷ་ཡི་དེ་ཁོ་ན་ཉིད་སྒོམ་པ་ཡང་དགོས་པ་རྒྱས་བཤད་ཀྱི་སྐབས་ལས་ཤེས་སོ། ཁོ་བདེ་བའི་རྣམ་རོལ་དུ་ལྟ་དུས་བདེ་སྟོང་གི་རྣམ་རོལ་དུ་ལྟ་དུས་སྟོང་པའི་རྣམ་རོལ་ལྟ་དགོས་པ་ཡིན་རེད་བ་ད། འོ་རེད་ད་དེ་བྱས། ད་ག་རེ་ཡིན་ན་རྗེས་ཐོབ་སྒྱུ་མ་ལྟ་བུ་དེ་གི་རྣལ་འབྱོར་དེ་གི་དེ་ཁོ་ན་ཉིད་རྟོགས་ཟེར་དགོས་ཀྱི་ཡོད་ན་མིན་མ་རྟོགས་ཟེར་དགོས་ཀྱི་ཡོད་ན་དེ་ནམ་རྒྱུན་ནི་ཁོ་དེ་རྩོད་པ་འདྲ་ཅིག་འོང་དེ་ཤོར་བ་ད་རེད་ད། ད་འདི་ནང་ལ་དེ་ཁོ་ན་ཉིད་ཡང་སྒོམ་གསུངས་འདུག་དེ་འདི་རྟོགས་དགོས་པའི་བཟོ་རེད་ད། ད་རྒྱུད་ཕྱི་མའི་འགྲེལ་བ་བདུད་རྩི་གསང་བ་ཟེར་ཡ་ཅིག་ཡོད་རེད། དེ་ནང་ལ་ཡང་ཅིག་རྒྱག་སྟངས་མི་འདྲ་བ་ཅིག་རྒྱག་ཡོད། དབང་པོ་ཚོ་དེ་ཚོ། བདུད་རྩི་གསང་བར་འདོད་པ་ལྔ་དབང་པོ་ལྔ་དང་དེ་རེ་རེ་ལ་ནང་གི་དབྱེ་བ་དུ་མ་ཡོད་ཀྱང་ལྔར་བསྡུས་པ་བསྡུས་པའི་དོན་དུ་བྱས་པ་ནི་དོན་མེད་ནོ་ད་རེད། འདོད་པ་ལྔ་ཡུལ་ལྔ་རེད་བ། དེ་ཚུར་བསྡུས་པ་དེ་ཟེར། ཚུར་མདོར་བསྡུས་པ་འདྲ་བོ་ཅིག་ཚུར་རྡོག་རྡོག་གཅིག་ལ་བྱས་པ་འདྲ་བོ་ཅིག་བཤད་འདུག་བ། དེ་ལྟ་མ་རེད། བསྡུས་ཟེར་ཡ་དེ་ཁོ་གང་ག་ལྷ་ཡི་རྣམ་རོལ་དུ་ཚུར་བསྡུས་པ་དེ་རེད་བ། དབང་པོ་དང་ཡུལ་དང་ཟེར། དབང་པོའི་ཤེས་པ་གསུམ་ནི་རེད། ད་ད་གིན་ང་རང་ཚོ་རྟོག་པ་ངོས་འཛིན་འོང་དུས་གསང་བ་གསུམ་བྱུང་རྟོག་པ་དེ་ཟེར་བ། ད་རྟོག་པ་ཟེར་ཡ་དེ་ག་རེ་ཟེར་ན་གསང་བ་གསུམ་དེ་འདི་རེད་ད། དབང་པོ་དང་ཡུལ་དང་དབང་པོའི་ཤེས་པ་གསུམ་ལ་གསང་བ་གསུམ་ཟེར་མིང་བཏགས་ཡོད་རེད་བ། གསུམ་ལྡན་ཟེར། ལྔ་ཚན་གསུམ་པོ་ཟེར། རིགས་ལྔ་ཡི་བདག་ཉིད་ཡིན་ནོ་ཞེས་རྟོག་པ་ནི་རྟོག་པ་རེད་ད། དཔེར་ན་མིག་གིས་གཟུགས་མཐོང་བ་དེ་ཡི་ཚེ་ག་རེ་དགོས་པ་རེད། ཡུལ་དབང་རྣམ་ཤེས་གསུམ་ཀ་ཚོགས་དགོས་རེད་བ། དབང་པོ་བྱས། མཐོང་མཁན་གྱི་ཤེས་པ་བྱས། མཐོང་རྒྱུ་གཟུགས། འོ་དེ་གསུམ་གསང་བ་གསུམ་ཁོ་ཚོ་ཚོགས་པ་དེ་ཡི་ཚེ། ཨ་ནི་གཟུགས་མཐོང་བ་དེ་ཡི་ཚེ་དེ། ལ་སོགས་གཟུགས་དེ། མཐོང་རྒྱུ་གཟུགས་དེ་ལྷ་ཡི་ངོ་བོའོ་ཞེས་ལྟ་མཁན་དེ་ལ་རྟོག་པ། དེའང་དེ་ནི་རྩིང་བའི་རྣམ་པ་ཅན་ཞིབ་ཕྲ་བ་མིན་པ་རེད་བ། འོ་དེ་འདྲའི་ཅན་ལ་རྟོག་པ་ཟེར། གསང་བ་གསུམ་བྱུང་རྟོག་པ་དེ་ཟེར། གང་ཅི་ད་དེ་ག་རེ་ཡུལ་དབང་རྣམ་ཤེས་གསུམ་འཁྲུལ་བ་དེའི་ཚེ་ཨ་ནི་ལྷ་གང་མཐོང་བ་ཐམས་ཅད་ལྷ་ཡི་ངོ་བོ་ལྟ་བ་དེ་ལ་རྟོག་པ་ཟེར། འོ་ད་དེ་དེ་ག་རེ་བ། གསང་བ་གསུམ་བྱུང་རྟོག་པ་དེ། བདག་ཉིད་ཡིན་ནོ་ཞེས་རྟོག་པ་ནི་རྟོག་པའོ། གསང་བ་གསུམ་ནི། གསང་བ་གསུམ་ནི་རྟོག་པ་དེ་ཞེས་པ་དཔག་ཚད་ཕྱག་གི་རྒྱུ་ལས་འབྱུང་བ་དང་ལེགས་ཏེ། འབྲེལ་པར་འབྱུང་བའི་དོན་མེད། གསང་བ་གསུམ་བྱུང་ཟེར། ད་གསང་བ་གསུམ་ཀ་ཟེར་ན་ཡུལ་དབང་རྣམ་ཤེས་གསུམ་ཀ་ལྷ་ཡི་ངོ་བོ་བལྟ་དགོས་ཞེས་པའི་དོན་ཡིན། ད་འདི། རྟོག་པ་དེ་ཡི་ལོངས་སྤྱོད་སྤྱོད་པའོ་ཟེར། དེ་ཡི་ལོངས་སྤྱོད་དེ་ཟེར། ཡུལ་དེ་ཉིད་ལ་རྣམ་པར་དཔྱོད་པས་གནས་པ་ནི་སྤྱོད་པའོ་ཟེར། དེ་ཡི་ལོངས་སྤྱོད་སྤྱོད་པའོ་ཟེར། ལོངས་སྤྱོད་སྟངས་དེ་ག་རེ་ཟེར་ན། རྟོག་པའི་ཡུལ་ལྷ་ཅིག་སྒོམ་དགོས་རེད་བ། འོ་དེ་ལ་ཕར་དེ་ཟེར་རྣམ་པར་དཔྱོད་པ་ཟེར་ན། ཞིབ་ཏུ་ཕར་ཕྱེ་ནས་འཇུག་མཁན་དེ་ལ་ཨ་ནི་དཔྱོད་པ་ཟེར། རྣལ་འབྱོར་རྟོག་དང་དཔྱོད་པ་རྩིང་ཞིབ་གཉིས་ཡིན་པ། ད་དེ་ག་རེད། ད་དེ་འགྲིག་འདུག་བ། གང་ཅི་ལྷ་ཡི་སྐུ་བསྒོམ་པ་དེ་ལ་རགས་པ་ཙམ་གྱིས་སྒོམ་མཁན་དང་ཕར་ཞིབ་ཕྲ་བྱས་ནས་སྒོམ་མཁན་གཉིས་རེད། ད་དེ་ག་རེད། རྟོག་པ་ནི་རྟོག་པའོ། ད་དེ། བདུད་རྩི་གསང་བ་རབ་ཏུ་ཕྱེ་སྟེ་བསྒོམ་པ་ནི་སྤྱོད་པ་བཤད་པ་དང་ཞིབ་ཏུ་ཕྱེ་མ་ཕྱེ་སྒོ་ནས་རྟོག་དཔྱོད་དུ་བཞག་སྟེ་དེ་འགྲིག་གི་རེད་བ། རྣལ་འབྱོར་རྟོག་དཔྱོད་དེ་ལ་དེ་ག་རེད་བ། འདི་གཉིས་ཀྱང་རྗེས་ཐོབ་ཏུ་བྱུང་བའི་ལེའུ་ནི་དེ་ག་རེད། རྟོག་དཔྱོད་གཉིས་དེ་དཔེར་ན་བསམ་གཏན་གྱི་ཡན་ལག་ལྔ་ཡོད་རེད་བ། བསམ་གཏན་གྱི་ཡན་ལག་ལྔ་གི་ནང་ནས་རྟོག་དཔྱོད་གཉིས་དེ་ལྷ་སྐུའི་རྣམ་པ་ཡིན་ཙང་ནི་རྗེས་ཐོབ་ཀྱི་ལེའུ་རེད། ཨ་ནི་དགའ་བ་དང་བདེ་བ་བཅས། ཨ་ནི་ག་རེ། སེམས་རྩེ་གཅིག་པ་བ་དེ་མཉམ་བཞག་གི་ལེའུ་རེད། དེ་དང་པོ་ཐོབ་ཀྱི་རེད། འོ་ད་དེ་འདྲ་དེ་འདྲ་ས་རེད་བ། འདི་གཉིས་ཀྱང་རྗེས་ཐོབ་ཏུ་བྱུང་བའི་ལེའུ། ད་གིན་སོ་བདུན་དེ་ག་རེ་རེད། རྗེས་ཐོབ་ཏུ་བྱུང་བའི་ལེའུ་ཡིན་པ་མ་ཟད། ད་རྟོག་དཔྱོད་གཉིས་ཀྱང་རྗེས་ཐོབ་ཀྱི་ལེའུ་རེད་ཟེར་ཏེ། དེ་ཡིན་དུས་ད་དོན་དག་ལེའུ་དྲུག་ཡོད་རེད་བ། ལེའུ་དྲུག་བསམ་གཏན་ལྔ། སོ་བདུན་དེ་དྲུག་འོ་དེ་བགོ་བཤའ་རྒྱག་འོང་དུས་མཉམ་བཞག་གསུམ་དང་ཨ་ནི་ག་རེ་ཟེར། རྗེས་ཐོབ་ཡེ་ཤེས་གསུམ་རེད། མཉམ་བཞག་གསུམ་དེ་ད་སོ་བདུན་དང་རྟོག་དཔྱོད་གཉིས་ཏེ། གཞན་དག་རྗེས་ཐོབ་དེ་གསུམ་དེ་སོ་བདུན་དང་རྟོག་དཔྱོད་གཉིས་བྱས། འོ་ཡ། དེ་གང་ཅི་ད་ཡུལ་དབང་རྣམ་ཤེས་གསུམ་ཚོགས་པའི་གནས་སྐབས་དེ་ལ་རེད་བ་ཁོ། འོ་དེ་བྱས་དེ་ནས་ད་ལོངས་སྤྱོད་དེ་ཁ་ས་ཨ་ནི། རྣམ་གཞག་གསུམ་དེ་དགའ་བདེ་གཉིས་སེམས་རྩེ་གཅིག་པ་དེ་རེད། དེ་ལྟར་ན་དང་པོར་སོ་བདུན་གྱི་སྐབས་སུ་ཡུལ་དབང་སོགས་ཀྱི་ཆོས་རྣམས་བདེ་སྟོང་གི་རྣམ་འགྱུར་དུ་ལྟ་བ་ལ་བསླབ། འོ་ད་སྒོམ་པའི་རིམ་པ་དེ། རྗེས་ཐོབ་ཀྱི་གནས་སྐབས་སུ། སོ་བདུན་དང་རྟོག་དཔྱོད་གཉིས་ལས་སྒོམ་པའི་རིམ་པ་ག་རེ་རེད་ཟེར་ན་དང་པོ་སོ་བདུན་རེད། ག་རེ་ཟེར་ན་ཡུལ་དབང་རྣམ་ཤེས་སོགས་ལ་ཆོས་རྣམས་ཨ་ནི་དང་པོ་བདེ་སྟོང་གི་རྣམ་འགྱུར་དུ་ལྟ་བ་དེ་ལ་བསླབ། དེ་ལ་གོམས་པ་བྱེད། དེ་ལ་གོམས་སོང་ན་དཔེ་དེ་འདྲ་ཅིག་འོང་རྒྱུ་ཡོད་ས་རེད། དཔེར་ན་དེ་འདྲ་བཞུགས་ཏེ་གཟུགས་ག་རེ་མཐོང་སོང་ན་དེ་མཐོང་བ་ཙམ་ཉིད་ཁོ་བདེ་སྟོང་གི་ཡེ་ཤེས་བར་གྱི་ཡང་འབར་འོང་མཁན་ཅིག་ལམ་སང་ནི་ལྟ་བ་དྲན་འོང་མཁན་ཅིག་དེ་རྐྱེན་བྱས་ནས་རེད་བ། འོ་དེ་འདྲ་ཅིག་འོང་ས་རེད་བ། འོ་དེ་ཡིན་ཙང་བདེ་སྟོང་རྣམ་འགྱུར་ལྟ་བ་ལ་བསླབ། དེ་བརྟན་པ་ན། དེ་ནི་གཞི་ནས་རྟོག་དཔྱོད་དེ་ཡིན་ས་རེད་བ། དེ་བརྟན་པ་ན་བདེ་སྟོང་གི་རྣམ་འགྱུར་སླར་འཆར་བའི་བསམ་གཏན་ལ་བསླབ་བོ་ཟེར་ཏེ་རྟོག་དཔྱོད་གཉིས་ལ་བསླབ། འདིའི་སྒྲོན་གསལ་ལས་དེ་ལྟར་བསྐྱེད་ནས་དེ་ཁོ་ན་ཉིད་ལ་འཇུག་པ་ལ་མངོན་པར་ཕྱོགས་པས། གང་ཡིད་བདེ་བའི་མཚན་ཉིད་ཅན་དེ་ནི་དགའ་བ་ལ་རེག་པའོ། དེ་ཁོ་ན་ཉིད་ལ་མངོན་པར་ཞུགས་པས་ལུས་ཤིན་ཏུ་སྦྱངས་པ་ལ་སོགས་པའི་མཚན་ཉིད་ཅན་གྱི་བདེ་བ་གང་ཐོབ་པ་དེ་ནི་བདེ་བས་བསྡུས་པའོ། ད་དགའ་བདེ་གཉིས་ངོས་འཛིན་འོང་དུས་དེ་འདྲས་གསུངས་པ་རེད་ད། ད་དེ་ལྟར་བསྐྱེད་ནས་ཟེར་ཡ་དེ་ད་རྒྱ་སྟངས་ཏོག་ཙམ་མི་འདྲ་བ་ཅིག་ཡོད་རེད། གང་ཅི་དེ་ཁོ་ན་ཉིད་ལ་འཇུག་པ་ལ་མངོན་པར་ཕྱོགས་པ་དང་དེ་ཁོ་ན་ཉིད་ལ་ཞུགས་པ་ལ་མངོན་པར་ཕྱོགས་པ་ཟེར་ཡ་དེ་ག་རེ་ཆགས་དགོས་རེད་ཟེར་ན། ད་དེ་ཆགས་དགོས་རེད་ད། རླུང་ཕར་ཐིམ་ནས། རླུང་ཕར་ཐིམ་ནས་ས་ཆུ་ལ་ཐིམ་པ་ནས་བཟུང་རླུང་ཕར་ཐིམ་ནས་ཤེས་པ་ཕྲ་རུ་ཕྲ་རུ་འགྲོ་ནས་ནི་བས་བདེ་སྟོང་སྦྱར་བའི་སྐབས་དེ་ལ་དེ་ཁོ་ན་ཉིད་ལ་ཞུགས་པ་དང་འཇུག་པ་ཟེར། ད་གང་ཅི་མཉམ་བཞག་གི་གནས་སྐབས་དེ་ལ་དེ་ཁོ་ན་ཉིད་ལ་འཇུག་པ་དང་ཞུགས་པ་ཟེར་དགོས་རེད། ཕར་རླུང་ཕྲ་མོ། སེམས་ཕར་ཕྲ་རུ་འགྲོ་ནས་འོ་ལགས་སོ། མཉམ་བཞག་གི་ལུས་དབེན་སྐབས་ཐོག་དེ་ལ་དེ་ཁོ་ན་ཉིད་ལ་ཞུགས་པ་དང་འཇུག་པ་ཟེར་དེ་མིང་བཏགས་དེ་རེད་བ། ཡུལ་ཅན་ཕྲ་མོ་དེ་གི་སྟོང་ཉིད་སྒོམ་པའི་སྐབས་དེ་ལ་དེ་ཁོ་ན་ཉིད་ལ་ཞུགས་པ་ལབ་ན་འཇུག་པ་ལབ་ན་དེ་རེད། འོ་དེ་སྐབས་ལ་བཞག་དགོས་རེད་ཟེར་བ་རེད་ད། དེ་ལྟར་ཕར་ནས་རླུང་ཐིམ་ནས་ད་སྣང་མཆེད་ཐོབ་གསུམ་འདྲ་བོ་དེ་འདྲས་ཀྱི་ཕར་དེ་ཁོ་ན་ཉིད་རྩེ་གཅིག་ཏུ་སྒོམ་པའི་སྐབས་ཀྱི་ཡིད་བདེ་བ་དེ་ག་རེ་ཟེར་ན་སྐབས་འདི་དགའ་བདེ་གི་བདེ་བ་དེ་རེད། ཡིད་བདེ་མཚན་ཉིད་ཡིད་བདེ་བ། ད་དཔེ་ཁམས་བབས་ནས་བདེ་བ་ཆེན་པོའི་ཡེ་ཤེས་སྐྱེ་གི་རེད་བ། འོ་ཁམས་སྤྱི་བོ་ནས་བབས། དཔེར་ན་མཉམ་བཞག་གི་སྐབས་སུ་ལྟེ་བ་ནས་གཏུམ་མོ་འབར། ཐུར་སེལ་གྱི་རླུང་ནི་ནང་དུ་ཐིམ་པའི་རྐྱེན་གྱིས་ལྟེ་བ་ནས་གཏུམ་མོ་འབར། གཏུམ་མོ་འབར་བ་ལ་བརྟེན་ནས་སྤྱི་བོའི་བྱང་སེམས་ཞུ་ནས་དགའ་བཞི་ལུགས་འབྱུང་དང་ལུགས་ལྡོག་དྲང་བའི་སྐབས་ཀྱི་ཨ་ནི་ཡིད་བདེ་རེད། ཁྱད་པར་ཅན་དེ་འདྲ་ཡོད་རེད་བ། འོ་ད་དེ་ཚོ་ཐམས་ཅད་ཨ་ནི་དགའ་བདེ་གཉིས་སུ་ཕྱེ་བའི་བདེ་བ་དེ་དེ་རེད་གསུངས་རེད། འོ་དེ། དགའ་ལ་རེག་པ་གསུམ་པ་ཡིན། འོ་དེ་བྱས། བདེ་བས་བསྡུས་པ་བཞི་པའོ་ཟེར། དེ་ནས་དེ་ཁོ་ན་ཉིད་ལ་ཞུགས་པ་ལས་ལུས་ཤིན་ཏུ་སྦྱངས་པ་ལ་སོགས་པའི་མཚན་ཉིད་ཅན་དེ་བདེ་བ། ཡིད་བདེ་ཁྱད་པར་ཅན་དེ་དགའ་བ། འོ་དེ་རེད། དེ་ཙང་ད་དེ་རེད་བ། ལགས་སོ། དགའ་བ་དེ་རེད་བ་ད། ཡིད་བདེ་བའི་མཚན་ཉིད་ཅན་ནི་དགའ་བ་ལ་རེག་པའོ། གང་ཅི་མདོར་བསྡུ་ན་མཉམ་བཞག་དང་མཚུངས་ལྡན་གྱི་བདེ་བ་ཆེན་པོའི་ཡེ་ཤེས་ཚོར་བ་བདེ་བ་ཅིག་ཡོད་རེད་བ། འོ་དེ་དགའ་བའི་ཡན་ལག་ཡིན། ཤིན་སྦྱངས་ཀྱི་བདེ་བ་ཅིག་ཡོད་རེད་བ། འོ་དེ་བདེ་བའི་ཡན་ལག་ཡིན། ཁོ་དགའ་བདེ་གཉིས་གཅིག་ཤིན་སྦྱངས་ལ་བཞག་གཅིག་བདེ་བ་མཚན་ཉིད་པ་ལ་བཞག་གཅིག་བདེ་བ་མཚན་ཉིད་པ་མིན་པ་བྱས་ཤིན་ཏུ་སྦྱངས་པའི་བདེ་བ། འོ་ཁོ་ག་རེ་ཡིན་ན་བྱེད་ཆོག་ཆོག་གི་བྱེད་ཆོག་ཆོག་འདྲ་བོ་ཅིག་མཉམ་པར་བཞག་ན་དཀའ་ངལ་མེད་མཁན་ཤིང་བལ་གྱི་འདབ་མ་བཞིན་དུ་ཁོ་དཀའ་ངལ་གཉེན་ཉེ་མེད་ལུས་སེམས་ལས་རུང་དུ་སོང་བའི་ཆ་གི་ཚོར་བ་ཅིག་རེད་བ། ཤིན་སྦྱངས་ཟེར་བ་དེ། འོ་དེ་འདྲ་ཅིག་ལ་བཞག་ཤེས་ན་བདེ་བ་ཆེན་པོ་དེ། བདེ་བ་ཆེན་པོའི་ནམ་རྒྱུན་བྱེ་བྲག་སྨྲ་བ་དང་མང་པོ་ཅིག་གིས་དགའ་བདེ་གཉིས་ཁྱད་པར་ཕྱེ་སྟངས་དེ་འདྲའི་འདྲ་བོ་ཅིག་བྱེད་ཀྱི་རེད་བ། ཁ་ཤས་ཀྱིས་གཅིག་ལུས་ཤེས་ལ་བཞག་ལུས་ཤེས་སྐོར་གྱི་བདེ་བ་ལ་བཞག་གཅིག་དབང་ཤེས་སྐོར་གྱི་བདེ་བ་ག་ཟེར་ཡིད་ཤེས་སྐོར་གྱི་བདེ་བ་བཞག་མཁན་དེ་འདྲའི་ཡོད་རེད་བ། ད་འདི་བདེ་བ་དེ་ཨ་ནི་ག་ཟེར་ན་ཤིན་སྦྱངས་ལ་བཞག་ཞིག་རེད་ད། བདེ་བས་བསྡུས་པའོ་ཞེས་དགའ་བ་ཡིད་བདེ་ཟེར་སྐབས་འདི་དགའ་བ་དེ་ད་ཚོར་བ་བདེ་བ་དངོས་གནས་པ་དེ་བྱས། ཨ་ནི་བདེ་བ་དེ་ལུས་ཤིན་སྦྱངས་སོགས་ཀྱིས་བསྡུས་པས། ལུས་ཤིན་སྦྱངས་ལ་བྱས་འདུག་སོགས་ཀྱིས་བསྡུས་པའི་སེམས་ཤིན་སྦྱངས་ཀྱི་བདེ་བ་དེ་ཡང་དེ་ནང་འདུ། སྔ་མ། ད་དགའ་བའི་ཡན་ལག་དེ་དེ་ཁོ་ན་ཉིད་ལ་འཇུག་པ་ལ་ཕྱོགས་པས་ཐོབ་པ་དང་། གང་ཅི་རླུང་ཚུར་བསྡུས་ནས་དེ་ནི་གཞི་ནས་ཚོར་བ་འོ་ལགས་སོ་དགའ་བའི་ཡན་ལག་དེ་སྐྱེ་དགོས་རེད་བ། ག་རེ་ཟེར་ན་སྣང་མཆེད་ཐོབ་གསུམ་སྟོང་པ་བཞིའི་གནས་སྐབས་ཀྱི་དེ་ཚོར་བ་དགའ་བ་དེ་རེད་བ། འོ་དེ། དེ་ཁོ་ན་ཉིད་ལ་འཇུག་པས་ཐོབ། ཕྱི་མ་དེ་ཁོ་ན་ཉིད་ལ་ཞུགས་པས་ཐོབ་པར་གསུངས་ཤིང་། དཔག་བསམ་གྱི་ལྗོན་ལས་དེ་དག་སྤྱོད་བཞིན་པ་ལ་ཞེས་དང་། ཁྱབ་འཇུག་ལས་དེ་ད་གིན་དེ་མགོ་དེ་འདྲ་དེ་དྲངས་སོང་། དེ་ལྟར་བསྐྱེད་ནས་དེ་ཁོ་ན་ཉིད་ལ་ཞུགས་པ་ཟེར་ཡ་དང་། ཨ་ནི་འགྱུར་གཞན་དག་ལས་དེ་ལ་སྤྱོད་བཞིན་པ་ལ་ཟེར་ཡ་ནི་དེ་ལྟར་ དེ་ལྟར་སྐྱེས་པ་ལས་ཟེར་འགྲོ་ཞེས་འབྱུང་ངོ་། རྒྱུ་ཉིད་ཉིད་ལས་དེ་ལྟར་སྐྱེས་ནས་ཞེས་པའི་དོན་ནི་རྟོག་དཔྱོད་གཉིས་ཀྱི་སྔར་ལྟར་ལ་སོགས་སྐྱེས་ནས་ཞེས་སྔ་མའི་དོན་བསྡུས་ཤིང་དེ་ཁོ་ན་ཉིད་ལ་ཞུགས་པའི་དགའ་བདེ་ཉིད་ཐོབ་ཀྱི་ཕྱི་མའི་ཐོབ་ཚུལ་བསྟན་ནོ། ཇི་ལྟར་ད་འདི་ང་རང་ཚོ་ཏོག་ཙམ་དཀའ་གནད་འདྲ་བོ་བརྩི་གི་ཡོད་རེད་ལ། འདིའི་གོ་རིམ་དེ། ད་དེ་ལྟར་སྐྱེས་ནས་ཞེས་པ་དེ། དེ་ནས་ཞེས་པའི་དེ་སྒྲ་དེ། ད་ལྟ་སྒྲོན་གསལ་གྱི་ནང་ལོགས་ལ། དེ་སྒྲ་དེ། ཨ་ནི་ག་རེ། ཐ་སྙད་འདས་མ་ཐག་པ་དེ་འཇུག་དགོས་ཡིན་ཙང་དེ་སྔོན་དེ་ལ་ག་རེ་ཟེར་ན། བསམ། རྟོག་དཔྱོད་གཉིས་དེ་བཤད་ཚར་ཟེར་རེད། དེ་ཡིན་དུས། རྟོག་དཔྱོད་གཉིས་ཀྱིས་ཨ་ནི་གང་སྣང་ཐམས་ཅད་ལྷ་ཡི་རྣམ་པ་ཡིན་པ་བཅས་པའང་བསྒོམས་ནས། ཨ་ནི་དེའི་གཞུག་དེ་ལ་དེ་ནས་ག་ལེ་ག་ལེ་ལ་ཨ་ནི་རྟོག་དཔྱོད་གཉིས་ཀྱིས་གང་ཅི་ལྷ་ཡི་རྣམ་པ་བསྒོམས་པ་ལ་བརྟེན་ནས་ཨ་ནི་ཐ་མལ་པའི་སྣང་ཞེན་ལྡོག་ནས་ཨ་ནི་རླུང་ཐིམ། ཨ་ནི་རླུང་ཐིམ་ནས་ཨ་ནི། འོ་ལགས་སོ། བདེ་བ་ཆེན་པོའི་ཡེ་ཤེས་སྐྱེ་བའི་གནས་སྐབས་དེ་ལ་དགའ་བདེ་གཉིས་བཞག་དགོས་རེད་ཟེར་དུས་གང་ལ། ད་རྟོག་དཔྱོད་གཉིས་དེ་དགའ་བདེ་གཉིས་ཀྱི་རྒྱུ་ཆགས་འགྲོ་གི་རེད། དེ་ཆགས་སོང་ན་ང་ཚོ་དཔལ་ལྡན་ཆོས་ཀྱི་ས་ལམ་དེ་ཚོ་ས་ལམ་དང་ཨ་ནི་ང་རང་ཚོ་ཡིག་ཆ་མང་པོའི་ནང་ལ་ཨ་ནི་ཐོབ་པའི་རིམ་པའི་དབང་དུ་བྱས་ན་དགའ་བདེ་གཉིས་སྔོན་ལ་ཐོབ་པ་ཡིན་ཟེར་གི་རེད་བ། ག་རེ་ཟེར་ན། མཉམ་བཞག་གི་ལུས་དབེན་དེ་དང་པོ་ཡོང་གི་རེད་བ། ལུས་དབེན་ལ། དཔེར་ན་ས་ཆུ་ལ་ཐིམ་ཆུ་མེ་ལ་ཐིམ་ནས་ཨ་ནི་རང་བཞིན་གྱི་ཀུན་རྟོག་རླུང་དང་བཅས་པ་དེ་སྣང་བ་དཀར་ལམ་པ་ལ་ཐིམ་གི་རེད་བ། འོ་སྣང་བ་དཀར་ལམ་པའི་ཁ་ཐུག་ནས་དེ་ནི་བདེ་སྟོང་རྒྱག་འོང་རེད་བ། དེ་དུས་བདེ་བ་ཆེན་པོ་སླེབས་འོང་རེད་བ། དེ་དུས་དགའ་བའི་ཡན་ལག་དེ་དུས་སླེབས་ཀྱི་རེད། ཤིན་སྦྱངས་དེ་དུས་སླེབས་ཀྱི་རེད་བ། འོ་དེ་བྱེད་དུས་གང་ལ་ནི། ས་ལམ་དེ་ཚོ་ནང་བཤད་ཡོང་དུས་དགའ་བདེ་གཉིས་དེ་དང་པོ་མཉམ་བཞག་གི་གནས་སྐབས་སུ་སླེབས། དེའི་མཉམ་བཞག་དེ་ལ་ཡང་ལྡང་འགྲོ་དུས་གཞི་ནས་རྟོག་དཔྱོད་སླེབས་ཀྱི་རེད། དེ་ཡིན་དུས། དགའ་བདེ་གཉིས་ཀྱིས་རྟོག་དཔྱོད་དྲངས་པ་རེད་མ་གཏོགས་རྟོག་དཔྱོད་གཉིས་ཀྱིས་དགའ་བདེ་དྲངས་པ་མ་རེད། ད་སྒྲོན་གསལ་གྱི་ལུང་འདི་བྱས་ན་ཨ་ནི་དང་པོ་རྟོག་དཔྱོད་ཀྱི་འདི། རྟོག་དེ་ལྟར་སྐྱེས་པ་ལས་ཟེར་བ་དེ་གིས་ད། དེ་སྔོན་རྒྱུ་སྔོན་འགྲོ་དེ་ལྟར་རྗེ་རིན་པོ་ཆེས་འབྲུ་སྣོན་བྱས་ཡོང་དུས་རྟོག་དཔྱོད་གཉིས་ཀྱིས་སྔར་ལྟར་སྐྱེས་ནས་ཞེས་སྔ་མའི་དོན་བསྡུས་གསུངས་འདུག་རྒྱུ་དེ་ལ་རྟོག་དཔྱོད་གཉིས་དགོས་པ་གསུངས་འདུག་དེ་ཡིན་ན་ད་དགའ་བདེ་གཉིས་དེ་རྟོག་དཔྱོད་ཀྱི་གཞུག་གུ་ལ་རེད། ལུས་དབེན་རྗེས་ཐོབ་ཀྱི་གཞུག་གུ་ལ་གཞི་ནས་ཐོབ་དགོས་རེད། དེ་ལྟར་དེ་བྱེད་དུས་གང་ལ་ནི། མཁས་གྲུབ་ནོར་བཟང་རྒྱ་མཚོ་གིས་ད་དཔྱད་པ་བྱེད་འོང་དུས། གཞུང་འདི་སྒྲ་ཇི་བཞིན་པ་ཁས་བླང་དགོས་རེད་ཟེར། དེ་ཡིན་དུས་གང་ལ་ཨ་ནི། སོ་ག་ཟེར། དགའ་བདེ་དེ་སེམས་རྩེ་གཅིག་པ་གསུམ། དངོས་མེད་མཉམ་བཞག་དེའི་གནས་སྐབས་སུ་ཡང་ཁས་བཞེས་ན་དེ་དཔེ་གཞུང་གི་གོ་བ་ཕྱིན་ཅི་ལོག་རེད་ཟེར། ག་རེ་ཟེར་ན། སོ་བདུན་དང་བསམ་གཏན་གཉིས་དེ། བཤད་པའི་རིམ་པ་ནང་བཞིན་དང་པོ་སོ་བདུན་སྒོམ། དེ་ནས་བསམ་གཏན་སྐྱེ་དགོས་རེད། བསམ་གཏན་གྱི་ཡན་ལག་དེ་ཡང་ཁོ་བཤད་པ་ནང་བཞིན་དང་པོ་དེ་ལ་རྟོག་དཔྱོད་གཉིས་ཀྱིས་རྟོག་དཔྱོད་གཉིས་ཀྱིས་དགའ་བདེ་གཉིས་དྲངས། དགའ་བདེ་གཉིས་ཀྱིས་སེམས་རྩེ་གཅིག་པ་དྲངས། འོ་དེ་འདྲས་བྱས་ནས་འགྲོ་དགོས་ཀྱི་རེད་ཟེར། དེ་བྱེད་དུས་གང་ག་རྗེས་ཐོབ་ཀྱི་གཞུག་གུ་ལ་རེད་ཟེར་གྱི་རེད་ད། ལུས་དབེན་གྱི་དང་པོའི་མཉམ་བཞག་གི་གནས་སྐབས་སུ་བསམ་གཏན་གྱི་ཡན་ལག་རྩ་ནས་ཡོད་མ་རེད་ཟེར། དེ་ཡིན་ཙང་དང་པོ་སོ་བདུན་ཐོབ་དགོས་རེད་མ་གཏོགས་ཅིག་གིས་ཡོང་ཡ་ཡོད་མ་རེད་ཟེར་ནས། འོ་ད་དེ་འདྲས་བྱས་ནས། སྐྱོན་བརྗོད་འདྲ་མ་སོང་ཟེར་དགོས་རེད། ད་དོགས་གཅོད་དེ་འདྲས་ཅིག་བྱས་ནས་བཞག་བཞག་རེད། འོ་དེ་ད་ལྟ་ང་རང་ཚོ་ད་དེ་འདྲས་རེད། རྟོག་དཔྱོད་གཉིས་ཀྱིས་སྔར་ལྟར་སྐྱེས་ཟེར་འོང་དུས་དེ་ནི་ག་ཟེར་རྟོག་དཔྱོད་གཉིས་སྔོན་དུ་འགྲོ་དགོས་པའི་བཟོ་འདྲ་རེད་ད། དེ་ཁོ་ན་ཉིད་ལ་དགའ་བདེ་གཉིས་ཐོབ་ཅིང་ཕྱི་མའི་ཐོབ་ཚུལ་བསྟན་ནོ། དེ་ཁོ་ན་ཉིད་ལ་ཞུགས་པ་དང་དབང་ལ་ཕྱོགས་པ་གཉིས་ནི་དོན་འདྲ། ད་རླུང་ཕར་བསྡུ་བའི་སྐབས་རེད། ཚུལ་འདིས་དགའ་བདེ་ཐོབ་ཚུལ་ནི་དེ་ལྟར། ད་རྗེ་རིན་པོ་ཆེ་གིས་འདི། ཚུལ་འདིས་དགའ་བདེ་ཐོབ་ཚུལ་ནི་ཟེར་ད། ད་དངོས་གཞི་མ་ཞིབ་ཆ་འདྲ་བ་ཅིག་གནང་འོང་དུས་ད་འདི་གསུངས་ཡོད་རེད་ད། ཡིག་ཆ་མང་ཆེ་བ་གི་ནང་ལ་དེ་ནི་ག་རེ་ཟེར་ན་ལུས་དབེན་གྱི་མཉམ་བཞག་གི་གནས་སྐབས་སུ་དགའ་བདེ་གཉིས་བཞག་དགོས་ཡ་དེ་དགོངས་པ་འདི་རེད། ཚུལ་འདིས་དགའ་བདེ་ཐོབ་ཚུལ་ནི་དང་པོར་འོག་སྒོ་ཕྲ་མོ་བསྒོམས་པའི་དབང་གིས་བདེ་བ་ཆེན་པོ་ཐོབ་ནས་ཟེར། དེ་ལྟར། དང་པོ་ཟེར་ད་ལུས་དབེན་གྱི་མཉམ་བཞག་དང་པོ་དེ་གནས་སྐབས་སུ་ད་དང་པོ་དེ་ལ་འོག་སྒོ་ཕྲ་མོ་སྒོམ་དགོས་རེད། ཨ་ནི་ཐིམ་རིམ་དེ་གའི་དེ་ཡོང་གི་རེད། ཨ་ནི་སྣང་བའི་ཡེ་ཤེས་དང་དེ་ནི་སྟོང་པ་བཞིའི་ཡེ་ཤེས་སྐྱེ་འོང་དུས་ཨ་ནི་བདེ་བ་ཆེན་པོ་དེ་དུས་ཐོབ་ཀྱི་རེད། འོ་དེའི་དེ་ཁོ་ན་ཉིད་ཀྱི་དོན་ངེས་པ་བྱས་ཏེ་བསྒོམས་པས། བདེ་བ་ཆེན་པོའི་ཡེ་ཤེས་སྣང་བའི་ཡེ་ཤེས་ལྟ་བུ་སྐྱེ། ཨ་ནི་དེ་དུས་ཨ་ནི་འོ་ལགས་སོ། རེད་ད། དེ་ནི་དེ་ཁོ་ན་ཉིད་བདེ་སྟོང་སྦྱར་ནས་བསྒོམ། དེ་བསྒོམས་པས་སྟོང་པ་ཉིད་རྟོགས་པས། ཨ་ནི་ཡིད་བདེ་ཁྱད་པར་ཅན་གྱི་སྐྱེ་གི་རེད་ཟེར། མཉམ་བཞག་གི་གནས་སྐབས་སུ་ད་ཅི་དེ་འདྲ་བྱེད། ཡིད་བདེ་ཁྱད་པར་ཅན་ལ་རེག་པ་དེ་ཐོབ་པ་དང་། སྟོང་པ་ཉིད་རྟོགས་པས་ལུས་སེམས་ཤིན་ཏུ་སྦྱངས་པའི་བདེ་བ་ཐོབ་བོ། འོ་དེ་འདྲ་བྱེད། ད་མཉམ་བཞག་གི་གནས་སྐབས་ཀྱི་འོ་ལགས་སོ་ཚོར་བ་བདེ་བ་ཁྱད་པར་ཅན་དེ་དང་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་གཉིས་ཐོབ་ཀྱི་རེད་གསུངས་རེད། ལུས་ཤིན་སྦྱངས་དངོས་ནི་ཟེར། ལུས་ཤིན་ཏུ་ལས་རུང་དུ་སོང་བའི་རེག་བྱ་ཁྱད་པར་ཅན་རེད། སྐབས་འདི་དེ་མ་རེད་བ། ད་ལུས་ཤིན་སྦྱངས་དེ་ཇི་ལྟར་འོ་ལགས་སོ་ལུས་ཀྱི་གཟུགས་ཀྱི་ཆ་འདྲ་བོ་ཅིག་རེད་བ། འདིར་དེ་མིན་གྱི། ལུས་དང་སེམས་ཤིན་ཏུ་ལས་རུང་དུ་བྱས་པའི་བྱེད་ཆོས་སུ་གྱུར་པའི་ཤིན་སྦྱངས་ཀྱི་བདེ་བ། ད་བོད་ཀྱི་ཤིན་སྦྱངས་དངོས་གནས་ལུས་སེམས་ལས་རུང་དུ་བྱེད་འོང་མཁན་གྱི་རྐྱེན་བྱེད་མཁན་གྱི་ཚོར་བ། ཚོར་བ་ཟེར་ན་མི་འདུག་སེམས་བྱུང་གསར་པ་ཅིག་སྐྱེ་གི་རེད་པ། ཤིན་སྦྱངས་སེམས་ཤིན་སྦྱངས་འགྲོ་བ་དེ་རེད། ད་སྐབས་འདི་ཡན་ལག་བདེ་བ་སྟེ་སྔར་གྱི་ཡིད་བདེ་དང་མཚུངས་ལྡན་གྱི་སེམས་སོ་ཟེར། ད་དེ་བྱས་དོན་དག་དཔེར་ན། ཁམས་བབས་པ་ལས་བདེ་བ་ཆེན་པོ་སྐྱེ་གི་རེད་པ། བདེ་བ་མྱོང་བའི་ཡིད་བདེ་ཁྱད་པར་གྱི་ཚོར་བ་བདེ་བ་ཅིག་སྐྱེ་རེད་པ། འོ་དེ་དང་མཚུངས་ལྡན་གྱི་ཨ་ནི་སེམས་ཤིན་སྦྱངས་ཀྱི་བདེ་བ་ཅིག་ཡོད་རེད་པ། དེ་གཉིས་དེ་དག་དགའ་བདེ་ཡིན་ཏེ་དེ་གཉིས་བཞག་འོ་དེ་གསུངས་ནས་ད། སེམས་བྱུང་ངོ་ཟེར། འོ་འདི་བྱས་ན་ད་ག་རེ་རེད་འདུག་དགའ་བདེ་གཉིས་དེ་ག་རེ་ཐོན་འདུག་ཟེར་ན། ལུས་དབེན་མཉམ་བཞག་སྐབས་སུ་ཐོན་འདུག་བ། གང་སྔར་འོག་སྒོ་ཕྲ་མོ་བསྒོམས་པ་ལས་བརྟེན་ནས་གསུངས་འདུག་བ། འོ་ད་དེ་རེད། སྔར་མཉམ་བཞག་གི་སྐབས་སུ་ཐོབ་པ་ཤེས་པ་དེ་དང་རྟོག་དཔྱོད་ཀྱི་གཞུག་གུ་ལ་ཐོབ་པ་ཤེས་པ་གཉིས་བཤད་ཡོད་རེད། ད་དེ་ག་རེ་ཡིན་ན་ཡིག་ཆ་ཕལ་ཆེར་གྱིས་སྔར་མཉམ་བཞག་གི་གནས་སྐབས་དེ་གི་ཨ་ནི་ཐོབ་པ་བཤད་རེད་ད། མཁས་གྲུབ་ནོར་བཟང་རྒྱ་མཚོ་གིས་ག་རེ་གསུང་དགོས་རེད་ཟེར་ན། ཁོ་རང་གི་པར་འགྲེལ་བ་སྒྲིག་སྟངས་འདྲ་དེ། མཉམ་བཞག་ལས་ཡར་ལངས་པ་ན། གང་སྣང་ཐམས་ཅད་བདེ་སྟོང་གི་རྣམ་རོལ་ཤུགས་ཆེན་པོ་ཅིག་བལྟ་བཞིན་འདུག་ག་ལ། ཨ་ནི་ག་ལེ་ག་ལེ་ལ། ཨ་ནི་གང་སྣང་ཐམས་ཅད་བདེ་སྟོང་གི་རྣམ་རོལ། ཨ་ནི་དེ་ནི་གང་སྣང་ཐམས་ཅད་ལྷ་ཡི་རྣམ་པར་བལྟ་བཞིན་དུ། ཨ་ནི་ག་ལེ་ག་ལེ་ཡུལ་གྱི་སྟེང་གི་ཐ་མལ་པའི་སྣང་ཞེན་དེ་འགག་འགྲོ་འདུག་ག་ལ། ཁོ་རང་ཤུགས་ཀྱིས་རླུང་བསྡུས་འགྲོ་རེད་ཟེར་གྱི་འདུག་ཁོ་རང་ཤུགས་ཀྱིས་རླུང་ཐིམ་ནས། སེམས་ཕྲ་མོ་སྒང་ལ་ཕར་སླེབས་འགྲོ་གི་རེད། འོ་དེ་དུས་སྒང་ལ་དེ་ནི་དགའ་བདེ་དེ་ཚོ་སླེབས་ཀྱི་རེད། འོ་དེ་འདྲ་ཞིག་གསུངས་པ་རེད་ད། ད་དེ། དེ་འདྲ་གསུངས་ན་ཡང་དེ་ནི། རྗེ་རིན་པོ་ཆེ་གསུངས་ན་འགལ་འདུག་བ། དགའ་བདེ་དེ་ག་སླེབས་ཡ་དེ་འོག་སྒོ་ཕྲ་མོ་བསྒོམས་པའི་སྟོབས་ཀྱིས་སླེབས་གསུངས་འདུག་མ་གཏོགས་གཅིག་གིས་དེ་འདྲ་བྱས་ན། རྗེས་ཐོབ་ཀྱི་སོར་སྡུད་སྒོམ་ནས་སླེབས་བྱ་གསུངས་མི་འདུག་བ། འོ་ད་དེ་རེད། ད་དེ་གང་ཡིན་ན་མི་ཤེས། ད་དེ་ཁྱེད་རང་ཚོ་དོགས་པ་སྐྱེས་གནང་རེད་བ། གང་ཅི་མདོར་བསྡུ་ན་ཡིག་ཆ་ཕལ་མོ་ཆེ་ན་འོ་ལགས་སོ། མཉམ་བཞག་གི་གནས་སྐབས་སུ་སོར་སྡུད་གསུམ་དེ་ཐོབ་བསྡད་པ་རེད། དགའ་བདེ་དང་སེམས་ཕྲ་མོ་དེ། དེ་ཁོ་ན་ཉིད་ལ་མངོན་པར་བྱས་ནས་བསྒོམས་པས་རྟོགས་པ་ཡིད་བདེ་ཁྱད་པར་ཅན་ད་དེ་འདྲ་བ་རེད། ཤིན་སྦྱངས་ངོ་ནི་ད་དེ་འདྲ་སོང་། མཚུངས་ནི་ཟེར་ནས་སྔར་བཤད་པ་དེ་ལྟར་སྦྱངས་པའམ་གོམས་པར་བྱས་པ་ལས་འོག་ནས་འཆད་པ་ལྟར་གྱི་ད་རབ་འདི་མཐར་ཐུག་པ། བདེ་བ་ཆེན་པོའི་ཡེ་ཤེས་དེ་སྒོམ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 ་བྱས་ནས་རེད་བ། ཨ་ནི་ད་རང་སེམས་ལྔ་པ་ཤེས་པར་བྱ་ཟེར་ཡ་དེ་རེད་བ་ད། འོ་ཐམས་ཅད་སྟོང་པ་འོད་གསལ་གྱི་གནས་སྐབས་དེ་ལ་ཨ་ནི་ག་རེ་ཟེར། འོ་ལ་སེམས་རྩེ་གཅིག་པ་གཅིག་ད་ཐམས་ཅད་སྟོང་པ་འོད་གསལ་དེ་ལ་སེམས་རྩེ་གཅིག་པ། རབ་ཀྱི་མཐར་སོན་པའི་ཕྱིར། ཤེས་དང་ཤེས་བྱ་ཅུང་ཟད་པ་ཟེར་ད་ཅིག་གཉིས་སྣང་གང་ག་ཟད་ཚར་མཁན་དེ་རེད་བ། ཤེས་པ་མིག་གི་རྣམ་པར་ཤེས་པ་ལ་སོགས་པ་དྲུག་དང་། ཤེས་བྱ་གཟུགས་ལ་སོགས་པ་དྲུག་ཏུ་བྱུང་བ་ཟད་པ་ནི་གང་ཅི་ད་གཟུང་འཛིན་གྱི་ཨ་ནི་རླུང་གི་གཡོ་བ་ཐམས་ཅད་པ་ཐིམ་པ་ཐམས་ཅད་སྟོང་པའི་སྐབས་ལས་རེད། སེམས་ཀྱི་གཟུང་འཛིན་རྒྱང་ཆད་དུ་སྣང་བས་སྟོང་པའི་སྟོང་ཉིད་དོ། དེ་བས་ན། ལ་སོགས་ཡེ་ཤེས་ཀྱི་མཚན་ཉིད་སེམས་རྩེ་གཅིག་པ་ནི། ལ་ནི་རང་སེམས་ཞེས་བྱའོ། རང་སེམས་ལྔ་པ་ཤེས་པར་བྱ་ཟེར་བ། འདིར་བྱང་རྒྱུད་ལས་སངས་རྒྱས་ཀུན་གྱི་རང་བཞིན་ཞི། ཐམས་ཅད་ནམ་མཁའ་ལ་རབ་གནས་ད་རིང་དེ་ལ་ཡོད་བ། སངས་རྒྱས་ཀུན་དངོས་ཞི་བ་ནི་འདོད་པ་ཀུན་ལ་རབ་ཏུ་གནས། འགྱུར་ཁ་ཤས་ནང་ལ། སངས་རྒྱས་ཀུན་གྱི་རང་བཞིན་ཞི། ཐམས་ཅད་ནམ་མཁའ་ལ་རབ་གནས་ཞེས་པ་དང་། རྣལ་འབྱོར་པའི་སེམས་དེ་ལྟ་བས་ན་སངས་རྒྱས་ཀུན་གྱི་རང་བཞིན་ཞི་ཞེས། གཟུང་བ་ལ་སོགས་པའི་རྣམ་པར་རྟོག་པ་ཞི་བའི་ཕྱིར་ཞི་བ་སྟེ་སྣང་བ་ཙམ་མོ། དེ་ཐམས་ཅད་སྟོང་པ་དང་རོ་གཅིག་སྟེ་མཐར་ཐུག་པར་འགྱུར་བ་སྟེ་ཞེས་འབྱུང་བས་སྔ་མ་རྣམས་ལེགས་ལ། ཕྱི་མ་ནི་དཔག་ཚད་ཀྱི་དེ་ནི། ཐམས་ཅད་སྟོང་པ་ཉིད་གཅིག་པུས་མཐར་ཐུག་པར་འགྱུར་ཏེ་ཞེས་འབྱུང་བ་དང་བདེའོ། ད་ཕལ་ཆེར་དེ་གསུང་དགོས་རེད། ད་སེམས་རྩེ་གཅིག་པ་དེ། ཐམས་ཅད་སྟོང་པ་འོད་གསལ་གྱི་སྐབས་སུ་མར་བཞག་དགོས་གསུངས། ད་དེ་འདྲ་གསུངས་རེད། འོ་ལགས་སོ། མཐར་ཐུག་པར་འགྱུར་ཏེ་ཞེས་བདེའོ། སྔར་གྱི་སེམས་རྩེ་གཅིག་པ་དེ་ནི་སངས་རྒྱས་ཀུན་གྱི་རང་བཞིན་སྟོང་པ་ཉིད་ལ་ཞུགས་པ་དང་། ད་སྤྱིར་བཏང་ལུས་དབེན་གྱི་མཉམ་བཞག་དེ་མགོ་ག་ནས་བཙུགས་དགོས་རེད་ཟེར་ན་སྣང་བའི་ཡེ་ཤེས་ནས་མར་བཙུགས་དགོས་རེད། འོ་ད་ཐུགས་ཟེར། ཙམ་གྱིས་འགྲིག་ཀུན་རྟོག་རྣམས་དེའི་དུས་སུ་ཡོད་པ་གཅོད་དེ་ཞི་བའི་དོན་ནོ་ཟེར། དེ་ཡིན་ཙང་ཁོ་སྣང་བའི་ཡེ་ཤེས་ནས་བདེ་སྟོང་གི་ཡེ་ཤེས་དེ་བཞག་དུས་སྣང་བའི་ཡེ་ཤེས་ནས་འགོ་བཙུགས་ནས་བཞག་བདེ་སྟོང་བྱ་ཡ་དེ། ཡིན་ནའང་ད། ཁོ་རབ་ཀྱི་མཐར་ཐུག་པ་ཟེར་བདེ་སྟོང་གི་ཡེ་ཤེས་དེ་སྒོམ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 ་བྱས་ནས་ཨ་ནི་མཐར་ཐུག་ཐམས་ཅད་སྟོང་པ་འོད་གསལ་སྒང་ལ་ཡ་དེ་རེད། ཐམས་ཅད་ནམ་མཁའ་ལ་རབ་གནས་ཟེར། ནམ་མཁའ་ནི་སྟོང་པ་ཡིན་པས་ཐམས་ཅད་སྟོང་པ་ཞེས་པ་སྟོང་པ་བཞི་པའོ། དེ་ལ་རབ་ཏུ་གནས་པ་ནི་སྟོང་པ་སྔ་མ་གསུམ་རིམ་གྱིས་དེར་ཞུགས་པ་སྟེ་རྐང་པ་འདི་ཉིད་ཀྱི་སེམས་རྩེ་གཅིག་པའི་བཤད་པའོ། འོ་ད་དེ་བྱས། ད་ཁོ་ཡང་མདོར་བསྡུ་ན། བདེ་སྟོང་གི་ཡེ་ཤེས་ཀྱི་ནི་མཉམ་བཞག་དེ་ལ་སེམས་རྩེ་གཅིག་པ་ལབ་རྒྱུ་བྱས། ད་འདི་འདྲ་རེད་བ། ད་དགའ་བདེ་གཉིས་དང་། སྣང་མཆེད་ཐོབ་གསུམ་གྱི་གོ་རིམ་དེ་ཚོ་ཡང་མཉམ་བཞག་གི་སྐབས་སུ་བཞག་པ་ཡིན་ན་ཡང་། དགའ་བདེ་གཉིས་དང་སྣང་མཆེད་ཐོབ་གསུམ་གྱི་གོ་རིམ་དེ་ཚོ་བཞག་སྟངས་ལ་ཁྱོན་ནས་འདྲ་མ་རེད་ད་ཡང་། པཎ་ཆེན་བསོད་ནམས་གྲགས་པའི་རྫོགས་རིམ་གྱི་ནང་ལ་བཤད་པ་ཡིན་ན་ནི། ཨ་ནི་སྣང་མཆེད་ཐོབ་གསུམ་གྱི་སྔོན་ནས་དགའ་བདེ་གཉིས་ཡོད་པའི་བཟོ་འདྲ་གསུངས་པ་རེད། ས་ཆུ་ལ་ཐིམ་པ་དང་དེའི་སྔོན་དུ་བ་ཅིག་ནས་མར་དགའ་བདེའི་འགོ་བཙུགས་ཀྱི་ཡོད་པའི་བཟོ་འདྲ་དེ་འདྲའི་ཅིག་གསུངས་ཡོད་རེད། པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱིས་ནི། ཨ་ནི་སྣང་བ་གསུམ་གྱི་མི་གནས་པ་སྐབས་དེ་ནས་ཕར་དགའ་བདེ་ཡོང་གི་ཡོད་པའི་བཟོ་འདྲ། དེ་ལྟར་དགའ་བདེ་དེ་ཁ་ཤས་ཀྱིས་ཡར་སྔོན་ནས་ཡར་འཐེན་བཞིན་གྱི་བཟོ། ཁ་ཤས་ཀྱིས་སྣང་བ་གསུམ་སྐབས་ལ་བཞག་བཞིན་གྱི་བཟོ་འདྲ། ཨོ་དེ་འདྲའི་ཡང་ཡིག་ཆ་དེ་ཚོ་ལ་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་ཨོ་དེ་ཚོ་ལ་ཏོག་ཙམ་ཞིབ་འཇུག་ན་བྱས་ན། ད་འདི་རྗེ་རིན་པོ་ཆེའི་གསུང་དེ་ཚོ་ཕར་གུང་བསྒྲིགས་ན་རེད་བ། དེ་དེ་ག་ནང་བཞིན་ཡང་འདི་བསམ་གཏན་ལྔ་དེ་དུས་འཁོར་གྱི་གཞུང་ནས་ཤུགས་ཆེན་པོ་བཤད་ཀྱི་འདུག་ད། ཤུགས་ཆེན་པོ་བཤད་ཀྱི་འདུག་དེ་ཚོ་ལ་ཕར་བལྟས་ནས་ཁྱོན་ཡོངས་ནས་ཚུར་ཞིབ་བསྡུར་འདྲ་བོ་ཅིག་བྱེད་ཀྱི་ན་དེ་ཡག་པོ་ཡོད་ས་རེད། དེ་བཤད་པ་མི་མཐུན་པ་མང་པོ་ཅིག་ཆགས་བསྡད་པ་ད། ད་མདོར་ན་རང་ལུགས་ད་ལྟ་ཁོ་རང་གོ་དགོས་ཡ་འདྲ་བོ་དེ་མཉམ་བཞག་གི་སྣང་མཆེད་ཐོབ་སྟོང་པ་བཞིའི་གནས་སྐབས་དེ་ལ་ད་བདེ་བ་དང་དགའ་བ་དང་སེམས་རྩེ་གཅིག་པ་དེ་སྐབས་ལ་བཞག་ཟེར། ད་དེ་ག་རེད་བ། དེས་ན་རླན་གྱི་སེམས་རྩེ་གཅིག་པ་སེམས་དབེན་ལ་སྦྱར་ནས་སངས་རྒྱས་སྐུ་དངོས་ཀྱི་སྒྱུ་ལུས་དང་དེའི་ལྷག་མ་འོད་གསལ་བསྟན་པ་ཡིན་ཞེས་ཟེར་བ་ནི་མི་འཐད་པར་མངོན་ནོ། ད་དེ་ག་རེད་བ། རྡོ་རྗེ་ཕྲེང་བའི་གླེང་གཞི་ནི་ལ་སོགས་སྦས་བཤད་ཀྱི་ཁམས་ཀྱི་ལུས་དབེན་ལ་སོགས་ལུས་དབེན་གྱི་སྐབས་སུ་ཡང་། རླུང་དང་མེ་དང་ས་དང་ཆུ། སྤྱན་ལ་སོགས་པ་བཞི་པོ་དེ་ཡེ་ཤེས་བདག་ཉིད་གསུམ་དུ་བྱུང་། ཤེས་བྱ་སངས་རྒྱས་བྱང་ཆུབ་སྟེ་ཞེས་འབྱུང་བ། ཞེས་འབྱུང་བ་བཞི། སྤྱན་མ་སོགས་བཞིར་བསྒོམས་པ་ན་སྟོང་པ་གསུམ་གྱི་ཡེ་ཤེས་གསུམ་གྱི་བདག་ཉིད་ཅན་དུ་ཤེས་པར་བྱ་བ་གསུངས་པས་ལུས་དབེན་གྱི་སྐབས་སུའང་ཟེར་བ་རེད་ད། སྟོང་པ་གསུམ་གྱི་ཡེ་ཤེས་ཡོད་དོ་བ་ད་དེ་རེད། ད་འདི་ད་དེ་རེད། ད་ལྟ་ང་རང་ཚོ་དོགས་པ་ཟེར་གལ་ཡོད་མ་རེད། ག་ཟེར་ན་ཁོ། ལུས་དབེན་ནས་བཟུང་སྟེ་སྣང་མཆེད་ཐོབ་གསུམ་གྱི་ཤེས་པ་མཚན་ཉིད་པ་སྐྱེ་རྒྱུ་ཡོད་རེད་བ། རེད་མ་གཏོགས་ཁ་ཤས་ཀྱིས་སེམས་དབེན་མ་ཐོབ་བར་དུ་སྣང་མཆེད་ཐོབ་གསུམ་གྱི་ཨ་ནི་སྟོང་པའི་ཡེ་ཤེས་མཚན་ཉིད་པ་མི་སྐྱེ་ཟེར་མཁན་ཅིག་ཡོད་རེད་བ། འོ་དེ་མ་རེད། ལུས་དབེན་གྱི་སྐབས་སུ་ཡང་ལམ་དུས་ཀྱི་སྟོང་པ་གསུམ་གྱི་ཡེ་ཤེས་མཚན་ཉིད་པ་ཡོད་ཟེར་དགོས་འདུག་བ། འོ་དེ་ཡོད་པ་ཡིན་ན་ད་ང་རང་ཚོ་ད་ལྟ་ག་རེ་གསུངས་ཟེར་ན། ས་ལམ་ནང་ལ་ག་རེ་གསུངས་སོང་། དེའི་ཕྱིར་དེའི་སྐབས་ཀྱི་ནི་ག་ས། འོ་ལགས་སོ། ཡེ་ཤེས་དེ་ཚོ་ཡང་དེ་ནི་ག་ས། རྗེས་མཐུན་པ་ཁས་ལེན་དགོས་སོ་ཟེར། ད་རྟགས་དེ་ཚོ་རྗེས་མཐུན་པ་ཡིན་ན་ཨ་ནི་སྣང་བ་གསུམ་ལ་སོགས་པ་རྗེས་མཐུན་པ་ཁས་ལེན་དགོས་སོ་ཟེར་གྱི་ཡོད། འོ་དེ་འགྲིག་གི་ཡོད་མ་རེད་ད། དེ་ཚོ་ག་རེ་གསུང་གི་ཡོད་ཟེར་ན་སེམས་དབེན་མཐར་ཐུག་ལ་ལྟོས་ནས་རྗེས་མཐུན་པ་ཡིན་པ་མ་གཏོགས་གཅིག་གི་སྤྱིར་བཏང་རྗེས་མཐུན་ཡིན་གསུང་གི་ཡོད་མ་རེད། རྟགས་དེ་ཚོ་རྟགས་མཚན་ཉིད་པ་ཡིན། ལུས་དབེན་སྐབས་སུ་ཤར་ཡ་དེ་ཚོ་དུ་བ་སྨིག་རྒྱུ་ལ་སོགས་པའི་རྟགས། སྣང་བ་ཀ་ལམ་པ་ལ་སོགས་པའི་རྟགས་དེ་རྟགས་མཚན་ཉིད་པ་ཡིན། ཡེ་ཤེས་དེ་ཚོ་ཡེ་ཤེས་མཚན་ཉིད་པ་ཡིན་ཟེར། འོ་དེ་ནས་མ་ལབ་ན་འདི་གཞུང་དེ་ཚོ་འགལ་འགྲོ་འདུག་ཨ། ཡེ་ཤེས་བདག་ཉིད་གསུམ་དུ་ཤེས་པར་བྱ་བ་ཟེར་དེ་རེད་བ། འོ་ལགས་སོ། ལུས་དབེན་གྱི་སྐབས་སུ་སྟོང་པའི་ཡེ་ཤེས་ཡོད་དོ། སྔར་སྟོང་པ་བཞི་པ་ཞེས་གསུངས་པ་ནི་དཔེ་ཡོད་པའི་ས་ཡིན་ལ། དེ་ནི་ལུས་དབེན་གྱི་སྐབས་ནས་ལུས་དབེན་ནས་སྒྱུ་ལུས་ཀྱི་བར་དུ་སྐྱེ་བ་མི་འགལ་ལོ། དེ་ལྟར་སྟོང་པ་བཞི་པ་འོད་གསལ་དེ་ཡང་ཡོད་རེད། འོན་ཀྱང་སྒྱུ་ལུས་མན་ཆད་དེ་ད་ས་ལམ་ན་གསུངས་བཞག་དེ་རེད། ག་རེ་ཟེར་ན་ཁོ་གཙོ་བོ་དེ་སེམས་དབེན་གྱི་ཡེ་ཤེས་ལ་སོགས་པ་ངོས་འཛིན་འོང་དུས་སྟོང་པ་གསུམ་གཙོ་བོ་ཞེས་འདོན་པ་ཐམས་ཅད་སྟོང་པ་སྦས་ཞེས་པའི་བཟོ་འདྲ་རེད་བ། དེ་ལྟར་ལུས་དབེན་མན་ཆད་དུ་སྟོང་པ་གསུམ་གསུངས་པ་ནི་དཔེ་འོད་གསལ་ཉེར་ཐོབ་ཏུ་བསྡུས་པ་ལ་དགོངས་སོ། དེས་ན་སྐབས་འདི་དག་ཏུ་དེ་ཉེར་ཐོབ་འོད་གསལ་དུ་ཞུགས་པ་ནི་དྲན་མེད་དུ་སོང་བའི་ཉེར་ཐོབ་སྟེ། དེ་ཡི་མེད་ཐམས་ཅད་སྟོང་པར་བཞག་པས་འོ་ལགས་སོ། ནམ་མཁའ་སྤྲིན་མེད་པ་ལྟ་བུ་དེར་ཞུགས་པ་ལ་བྱའོ། ནི་ཉེར་ཐོབ་དྲན་མེད། འོ་ན་སྔར་བསམ་གཏན་སྤྱིའི་མཚན་ཉིད་བཤད་པ་དང་རྟོག་དཔྱོད་གཉིས་ལ་སྣང་ཡང་དགའ་བདེ་དང་སེམས་རྩེ་གཅིག་པ་ལ་མི་སྣང་ཟེར་བྱས་ཙང་། ལྷ་ཡི་རྣམ་པ་བསྒོམ་པ་དེ་རེད་བ། འོ། ལྷ་ཡི་རྣམ་པ་བསྒོམ་པ་དེ་བསམ་གཏན་སྤྱིའི་མཚན་ཉིད་ག་རེ་ཟེར། ཨ་ནི། འདོད་པ་ལྔ་ནི་མདོར་བསྡུས་ན་སངས་རྒྱས་ལྔར་བརྟགས་པ་ཡིན་ཟེར་བ། འོ་སངས་རྒྱས་རིགས་ལྔའི་རྣམ་པར་བརྟག་དགོས་ཞེས་གསུངས་འདུག་བ། བསམ་གཏན་སྤྱིའི་མཚན་ཉིད་ལ། ད་དེ་ཡིན་ན་ཨ་ནི་བསམ་གཏན་མ་ཞུ་དག་བཤད་འོང་དུས་ནི་སེམས་རྩེ་གཅིག་པ་དང་དགའ་བདེ་ལ་ལྷ་ཡི་རྣམ་པ་ཅིག་བཤད་ཀྱི་མི་འདུག་བ། མཉམ་བཞག་རང་བཤད་དེ་འདུག་བ་ཟེར། ཨ་ནི་དེ་བསམ་གཏན་སྤྱིའི་མཚན་ཉིད་ཏག་ཏག་འཇུག་གི་མི་འདུག་བ་ཟེར། འོ་དེ་ལ་ན་ད་སྐྱོན་ཡོད་མ་རེད། འོ་ན་ཟེར་ནི་ག་རེ། སྔར་བསམ་གཏན་སྤྱིའི་མཚན་ཉིད་བཤད་པ་དེ་རྟོག་དཔྱོད་གཉིས་ལ་སྣང་ཡང་ཟེར། རེད་བ། ལྷ་ཡི་རྣམ་པ་ཅན་དེ་རྟོག་དཔྱོད་གཉིས་ཀ་སུ་ཡོད་རེད་མ་གཏོགས་དགའ་བདེ་དང་སེམས་རྩེ་གཅིག་པ་ལ་མི་སྣང་བས་དེ་སོགས་བསམ་གཏན་དེ་ལས་ཆེ་བར་མི་འགྱུར་རོ་སྙམ་ན། བསམ་གཏན་གྱི་དབང་སོགས་ལྷར་བསྒོམ་པ་བཤད་པ་དེ་ལ་ལྷ་ཡི་ཞལ་ཕྱག་གི་རྣམ་པ་ཅན་དུ་བསྒོམ་པ་དང་ལྷ་ཡི་དེ་ཁོ་ན་ཉིད་བསྒོམ་པ་གཉིས་སུ་འོ་ལགས་སོ་བྱེད་པའི་སྐྱོན་མེད་དོ་གསུངས་པ་ད་དེ་རེད། འོ་ཡ། ལྷ་ཡི་ཞལ་ཕྱག་གི་རྣམ་པ་ཅན་དུ་བསྒོམ་པ་དང་ག་རེ་ཟེར། ལྷ་ཡི་དེ་ཁོ་ན་ཉིད་བསྒོམ་པ་གཉིས་སུ་བྱེད། ད་ལྟ་དེ་ལྷ་ཡི་དེ་ཁོ་ན་ཉིད་བསྒོམ་པ་ཡིན་མ་གཏོགས་ཞལ་ཕྱག་གི་རྣམ་པ་ཅན་མ་ཡིན་ཟེར་འདུག་ད་དེ་བྱེད། ད་ཡིན་ན་འདི་ཚོ་ཏོག་ཙམ་དཀའ་ལས་ཁག་པོ་རེད་རེད་བ། དཔེ་ཡི་འོད་གསལ་གྱི་རེ་ཞིག་རྟོག་བཅས་ཀྱི་གནས་སྐབས་སུ་ལྷ་སྐུའི་སྣང་བ་ཡོད་པས་སོ་ན་བཤད་རེད་བ། ང་རང་ཚོ་མ་རེད་ཁ་སང་བཤད་རེད་བ། རེད་རེད། དེ་ཡིན་ན་ཨ་ནི་དེ་ཞི་ལྷག་གི་རྣམ་པ་ཅན་མ་ཡིན་པའི་རྒྱུ་མཚན་མི་འདུག་ཨ་ར། ད་ལྟ་འགལ་སྤོང་བྱེད་དུས་ག་རེ་ཟེར་དུས་སྣང་བ་གསུམ་དེ་ཚོ་ལྷ་སྐུ་མི་སྣང་བ་གཞི་བཞག་བྱས་ཏེ་འགལ་སྤོང་བྱེད་པ་མི་འདུག་ འདུག་བ། འོ་ན་ལྷ་ཡི་བསམ་གཏན་གྱི་རེད་མི་འདུག་ཨ། ལྷ་ཀུན་ལྷ་ཡི་རྣམ་པ་གཅིག་ཀུན་རེད་མི་འདུག་ཨ་ཟེར་ལབ་ན་སྐྱོན་ཡོད་མ་རེད། ལྷ་དེ་ལ་ཨ་ནི་ག་ཟེར་གཉིས་བཞག་དགོས་རེད་ཟེར་ལབ་འདུག་བ། ཞལ་ཕྱག་གི་རྣམ་པ་ཅན་གྱི་ལྷ་དང་ངེས་དོན་གྱི་ལྷ་ངོ་མའི་ལྷ་དེ་ཁོ་ན་ཉིད་གཉིས་བཞག་ནས་ཨ་ནི་འོ་ངེས་དོན་གྱི་ལྷ་ཡི་རྣམ་པ་ཅན་རེད་མ་གཏོགས་ཞལ་ཕྱག་གི་རྣམ་པ་ཅན་མ་རེད་གསུངས་འདུག་བ། ད་དེ་སོང་ན་ཡ་དེ་ནས་ཤིན་ཏུ་ཕྲ་བའི་བློ་ལ་ནི་རིགས་ཤེས་རྟོག་བཅས་ཀྱི་གནས་སྐབས་སུ་དཔེ་ཡི་འོད་གསལ་ལ་ད་དོན་དག་ལྷ་སྐུའི་རྣམ་པ་ཤར་ཡ་ཡོད་རེད་དུ་ཡོད་མ་རེད། ཞལ་ཕྱག་གི་རྣམ་པ་ཅན་དེ། དེ་མེད་ན་ནི་སྣང་ངོ་རང་བཞིན་མེད་པ་ངེས་ཤིང་། རེད། ངེས་ངོ་རང་བཞིན་མེད་པ་ངེས་ཤིང་སྣང་ངོ་ལྷ་ཡི་འཁོར་ལོ་སྣང་བ་དེ་བློ་རགས་པའི་སྟེང་ནས་མ་གཏོགས་ཅིག་གིས་བློ་ཕྲ་མོའི་སྟེང་ནས་བཞག་ཡ་ཡོད་མ་རེད་པས། དེ་བཞག་ཡ་མེད་ན་ཨ་ནི་ཆོས་སྐུ་གི་རིགས་འདྲའི་རྒྱུན་དེ་ག་འདྲ་ཅིག་ཆགས་དགོས་རེད། ད་ཆོས་གཟུགས་ཀྱི་སྐུ་གཉིས་འབྲས་དུས་ལ་ངོ་བོ་གཅིག་ཏུ་ཚོགས་དེ་རེད་བ། འོ་དེ་ཡིན་ཙང་ལམ་དུས་སུ་ཡང་ངོ་བོ་གཅིག་ཏུ་ཚོགས་ནས་འགྲོ་དགོས་རེད་ཟེར་ནས་རིགས་འདྲའི་རྒྱུན་གྱི་སྟེང་ནས་བཞག་མ་རེད་བས། ཆོས་གཟུགས་ཀྱི་སྐུ་དངོས་གནས་ལ་འབྱུང་མཁན་དེ་གི་སྟེང་ནས་བཞག་གི་མི་འདུག་བློ་རགས་པའི་སྟེང་ནས་བཞག་བསྡད་ན། འོ་ད་དེ་དོགས་པ་འདུག་ད་འདི་ག་རེ་ཡིན་ན། ནམ་རྒྱུན་ད་ཁོ་ཅིག་ལྷ་སྐུ་སྣང་ཟེར་ནས་ཞེ་པོ་ཅིག་ལབ་དེ་རེད་བ། ཁ་སང་དཔེ་ཡི་འོད་གསལ་གྱི་སྐབས་སུ་ལྷ་སྐུ་སྣང་། དོན་གྱི་འོད་གསལ་སྐབས་སུ་མི་སྣང་བའི་ཞིབ་ཆ་ཅིག་ཡོད་བ། འོ་ད་དེ་རེད། ད་མི་ཤེས་དེ་ཚོ་ད་རྒན་ཁྱེད་རང་ཚོ་ལྟ་དཔྱད་གནང་རེད་བ། ཞལ་ཕྱག་གི་རྣམ་པ་ཅན་དུ་བསྒོམ་པ་དང་དེ་ཁོ་ན་ཉིད་བསྒོམ་པ་གཉིས་སུ་བྱས་པའི་སྐྱོན་མེད་གསུངས་འདུག་བ། ད་ད་གིན་སོར་སྡུད་དེ་ལ་ཡང་དེ་ག་རེད། ལྷ་ཡི་རྣམ་པ་སྣང་གི་མ་རེད། ངེས་དོན་གྱི་ལྷ་བདེ་བ་ཆེན་པོའི་ཡེ་ཤེས་ཡིན་པའི་ཆ་ནས་དེ་རེད་གསུངས་སོ། སྒྲོན་མ་རབ་གསལ་ལས། ཡུལ་ལ་ལོངས་སྤྱོད་པའི་དུས་སུ་དབང་ཕྱུག་གསུམ། རིགས་ལྔ་ཡི་བདག་ཉིད་ཡིན་ནོ་ཞེས་རྟོགས་པ་རྟོག་པ་དང་། དེ་ན་ཡེ་ཤེས་ལྔ་ཡི་བདག་ཉིད་ཡིན་ནོ་ཞེས་རྟོགས་པ་དཔྱོད་པ་དང་། དེ་ཁོ་ན་ཉིད་ལ་མངོན་དུ་གྱུར་པ་ནི་བདག་ཡིན་ནོ་སྙམ། བདག་ཡིན་ནོ་ཞེས་བསམ་པས། འོ་ལགས་སོ། དགའ་བའི་ཁྱད་པར་སྐྱེས་པ་དགའ་བ་དང་། ད་དེ་ངོས་འཛིན་མི་འདྲ་བ་ཅིག་རེད་ཁོ། སེམས་ཀྱི་བདེ་བ་དེ་ཐོབ་ནས་ལུས་ཤིན་སྦྱངས་སུ་གྱུར་པ། འོ་ལགས་སོ། གྱུར་པ་བདེ་བར་བཤད་ཅིང་། རྟོག་དཔྱོད་གཉིས་སྣང་བ་དང་དགའ་བ་ཁྱད་པར་བདེ་བ་ཉིད་ཐོབ་ཏུ་བཤད་དེ། སེམས་དབེན་གྱི་ཡེ་ཤེས་གསུམ་ལ་འདོད་པ་སྣང་ངོ་། འདི་ནི་འོ་ལགས་སོ་ཡེ་ཤེས་གསུམ། འདི་ནི་ཡེ་ཤེས་གསུམ་ས། འོ་ལགས་སོ་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་ལས་གསུངས་པའི་དོན་སྤྱོད་བསྡུས་སུ་སེམས་དབེན་གྱི་སྐབས་སུ་བཤད་པའི་དམིགས་པ་གང་ཡིན་པ་དང་དེ་ལ་འཛིན་སྟངས་རྣམ་པ་ཇི་འདྲ་ཞིག་གིས་བཟུང་བའི་ཚུལ་ལེགས་པར་མ་ངེས་པའི་སྐྱོན་དུ་སྣང་ངོ་། ད་དེ་འདྲའི་ལྟ་རྒྱུ་མེད། ནཱ་རོ་པའི་ཡན་ལག་གཉིས་ཀྱི་དོན་བཤད་པ་ནི་སྒྲོན་གསལ་བྲིས་པ་ཙམ་དུ་སྣང་ལ། རྒྱུད་ཕྱི་མའི་འགྲེལ་བ་ན་གསལ་བཤད་ཞེ་དྲག་ཡོད་ས་མ་རེད་བ། འཕགས་ལུགས་ཀྱི་སྦྱོར་དྲུག་འདི་ཞིབ་པར་བཤད་དགོས་པར་འདུག་ན་ཡང་སྔ་མ་རྣམས་ཀྱིས་ཞིབ་པར་མ་མཛད་པར་སྣང་བས་འདིར་ཞིབ་ཏུ་བཤད་ཅིང་འཆད་པར་འགྱུར་རོ། འོ་ད་དེ་ཡན་ཆད་དེ་གི་ད་ལུས་དབེན་གྱི་ད་ཅིག་ངོ་བོ་དབྱེ་བ། འོ་ད་དེ་གི་དེ་ངོས་འཛིན་བྱས་ཚར་རེད། ད་ད་ལྟ་མདོར་ན་ཨ་ནི་བསམ་གཏན་གྱི་ཡན་ལག་ལྔ། ད་ལུས་དབེན་ཇི་ལྟར་ཉམས་སུ་ལེན་པ་དེ་རེད་བ། ད་འདི་དེ་རེད། ད་ང་རང་ཚོ་ས་ལམ་ནང་ནས་ཁ་ཚོན་མང་པོ་ཞུས་ཚར་རེད་བ། ག་རེ་ཟེར་ན། འོ་ལགས་སོ། རྩ་དབུ་མའི་མར་སྣེ་དེ་ལ་ཐིག་ལེ་ཕྲ་མོ་ཅིག་བསྒོམས་ནས་ནི་དེ་ལ་རླུང་བསྡུས། རླུང་ཞུགས་གནས་ཐིམ་གསུམ་བྱས་ནས་རླུང་ཐིམ། ཨ་ནི་སྟོང་པ་ཡེ་ཤེས་འདྲེན་འོང་རེད་བ། ད་དེ་ག་རེད་བ། འོ་ལགས་སོ། དེ་ནས་དྲུག་པ་ལ་གསུམ། ཕྲ་མོ་བསྒོམས་པའི་རླུང་བསྡུ་ལུགས་དང་། དེ་ལ་ཞུ་བདེ་བྱེད་ཚུལ། བསྐྱེད་པའི་ཚེ་མཉམ་རྗེས་ཇི་ལྟར་བྱུང་ཚུལ། དང་པོ་ནི། ཕྲ་མོའི་དཀྱིལ་འཁོར་ལ་དམིགས་པའི་རྣལ་འབྱོར་བརྟན་པོ་རྙེད་པས། ད་བསྐྱེད་རིམ་ཕྲ་མོ་མཐར་ཕྱིན་མཁན་གཅིག་གིས་དང་པོ་རེད་བ། བསྐྱེད་རིམ་ཕྲ་མོ་མཐར་ཕྱིན་པའི་ཕྱིན་མཁན་གཅིག་གིས་སྒོམ་དགོས་རེད་བ། ད་རྫོགས་རིམ་དུ་སྒོམ་དུས་གནས་པས་ཞུ་བདེ་ཁྱད་པར་ཅན་འདྲེན་ནུས་པ་སྔར་བྱུང་ན་དགའ་བའི་བྱེད་ཚུལ་ཤེས་པར་བྱས་ནས་འཆད་པ་དང་བསྐྱང་། དེ་ལྟར་གནས་ཀྱང་མ་བྱུང་ན་མཚམས་འདི་ནས་གཙོ་བོ་ཡབ་ཡུམ་གྱི་རྣལ་འབྱོར་ལ་གནས་ནས་བསྒོམ། དེ་ཡང་མིན་པར་ད་ལྟ་འཇུག་པ་ལྟར་བྱས་ན་ཟེར། ད་ད་ལྟ་ཡིན་ན་ད་ཅིག་སོ་སོ་ཁོ་རང་བསྐྱེད་རིམ་གྱི་ལྷ་འདྲ་བོ་ག་རེ་བསྒོམ་ན་རེད་བ། དཀྱིལ་འཁོར་གྱི་འཁོར་ལོའི་རྣལ་འབྱོར་བདག་བསྐྱེད་སྔོན་དུ་བཏང་ཟེར་བ་རེད། འོ་ལགས་སོ། དཀྱིལ་འཁོར་གྱི་འཁོར་ལོའི་རྣལ་འབྱོར་བསྒོམ་པ་སྔོན་དུ་བཏང་བའི་མཐར་བསྒོམ་མོ། རིག་སྔགས་བསྡུས་པ་ལས་ད། རྫོགས་རིམ་བསྒོམ་པའི་ཕྱིར་གནད་བཞི་ཟེར་བ་དེ་ཡུལ། ལུས་ཀྱི་གནད། དུས་ཀྱི་གནད། ཡུལ་གྱི་གནད། རླུང་གི་གནད། འོ་དེ་ཡིན་ཙང་། ལུས་དང་དུས་དང་ཡུལ་རླུང་གི་གནད་རྣམ་པ་བཞི་ཞེས་བྱ་ཞེས་བཤད་པ་ལྟར་བྱ་བ་ལ། ད་ལུས་ཀྱི་གནད། ད་ལུས་འདུག་ལུགས་དུ་ཚོ་བ་ཡག་པོ་ད་རྩ་དྲང་པོ་དེ་སྐོར་ངག་དབེན་དུ་བྱེད་པར་འགྱུར་རོ་ཟེར། ལུས་ཀྱི་གནད་ནི་ངག་དབེན་དུ་བྱེད་པར་འགྱུར་རོ། དུས་ཀྱི་གནད་ནི་སྤྱིར་རྒྱུན་དུ་བ་དང་ག་དུས་སྒོམ་ན་འགྲིག་སྤྱིར་བཏང་བྱས་ན། ཡིན་ན་ཡང་ཁྱད་པར་དུ་རིག་པ་གསལ་བ་དང་ཟེར། ཨ་ནི་ཕྱི་དྲོ་མེ་ཡི་དུས་སུ་སྒོམ་ཟེར། སྔ་དྲོ་ཕྱི་དྲོ་ནི་ད་ཞོགས་ཀས་དེ་དགོང་དག་གཉིས་ལ་སྒོམ་ན་ཡག་གི་རེད། རླུང་གི་གནད་ནི་རང་ལུགས་པས་ཆོག་གོ་ཟེར། ད་རླུང་གི་གནད་རླུང་རང་བབས་སུ་བཞག་ན་དེ་ག་ཡིན་པ་རེད་ད། གང་དུ་དམིགས་པ་གཏད་པའི་ཡུལ་གྱི་གནད་ནི་དེ་ནི་ལེའུ་དྲུག་པ་ད་མི་དགེ་དེ་རེད་བ། ཕྲ་མོ། ཐིག་ལེ་ཕྲ་མོ་དེ་རེད་བ། སྒྲོན་གསལ་ལས། སྐྱེས་པའི་རྡོ་རྗེ་བུ་ག་ཕྱག་མཚན་ནས་འབྲུ་ཙམ་དང་། བུད་མེད་ཀྱི་བང་གི་ནང་དུ་རྩ་སྣ་ཁ་ཡི་འབྲུ་ཚད་ཙམ་དང་། ལེའུ་གསུམ་པའི་སྒྲོན་གསལ་ལས། ཀུན་རྫོབ་བྱང་ཆུབ་སེམས་ཡུངས་ཀར་གྱི་འབྲུ་ཚད་ཙམ་རང་གི་རྡོ་རྗེ་ཁར་རིགས་ལྔའི་བདག་ཉིད་བྱས་ནས་བསྒོམ་པར་བཤད་ལ། ཞལ་ལུང་ལས། སྔགས་དྲངས་པ་དང་ནོར་བུའི་དཀྱིལ་དུ་བསྒོམ་པར་གསུངས་པ་ནི། ནོར་བུ་བུ་ག་དགོངས་པར་གསུངས་པ་དང་མི་མཐུན་པ་མེད་དོ། རྡོ་རྗེ་ཁ་དགོངས་པ་ནི་བདུད་སྡེ་མར་ནག་ཡིན་པ་ལ་དགོངས་པས་དེ་གཉིས་འདྲའོ། གང་ཅི་ད་མི་གི་བདུད་སྡེ་མར་ནག་དེ་ལ་ཐིག་ལེ་ཕྲ་མོ་གཅིག་དགོངས་ཞལ་ལུང་ལས། སྙིང་གའི་ས་བོན་གྱི་འོད་ཟེར་གྱིས། འོ་ལགས་སོ། དཀྱིལ་འཁོར་སྤྱན་དྲངས་སྙིང་གར་ཚུད་པ་ནས་ཞུ་ནས་བབས་པའི་ཐིག་ལེ་ནོར་བུ་གནས་པར་བཤད་ལ། ད་དང་པོ་ཐིག་ལེ་དེ་སྙིང་ག་ནས་མར་བབས་ཡ་དེ་འདྲ་ཡང་སོང་རེད། སྒྲོན་གསལ་ལས། གཞུ་དུས་ཀྱི་ཕོ་མོ་སྙོམས་པར་ཞུགས་པའི་ཆགས་པའི་མེས་བཞུ་བའི་ཐིག་ལེ། འོ་ལགས་སོ། པདྨ་ལྷུང་བའི་སྲིད་པའི་བསྐྱེད་རིམ་ལྟར་བསྒོམ་པར་བཤད་པས། དེ་ལྟར་བྱས་པས་ཐིག་ལེ་འོག་སྒོ་ཕུག་ནས་བསྒོམ་པར་མངོན་ནོ། གང་ཅི་ད་ལུས་ཀྱི་རྩ་ཡི་ལམ་དུ་སོང་ཐིག་ལེ་གཅིག་མར་ཡོང་། དེ་འོག་སྒོ་ལ་གནས་པར་བསམ་བཞིན་ན་འགྲིག་གི་བ་རེད་ཟེར། བསྒོམ་པར་མངོན་ནོ་ཟེར། ད་ཐིག་ལེ་དེ་ཁ་དོག་ད་ལྷ་ཡི་ཁ་དོག་ར་དེ་དག་ཐིག་ལེ་ཁ་དོག་ནི་རང་ལྷ་ཡི་མདོག་ཏུ་བྱ་བ་ད་སྔོན་པོ་རེད། གསང་བ་འདུས་པ་ལས་སྒྲོན་གསལ་བསྒོམ་པའོ། ཐིག་ལེ་ཤིན་ཏུ་ཕྲ་བ་ལ་སེམས་ཆེ་ཆུང་ག་རེ་ཟེར་ན། ཐིག་ལེ་ཤིན་ཏུ་ཕྲ་བ་ལ་སེམས་ཟེར་ན་ཀུན་རྟོག་གཅོད་སླ་བས། ལགས་སོ། དེ་གཡོ་བའི་ལས་ཀྱི་རླུང་ཡང་འགོག་པར་སླའོ། ག་ཚོད་ཡིན་ན་ཆུང་དགོས་རེད། ཡུངས་ཀར་གྱི་འབྲུ་ཚད་ཙམ་པ། ཅིས་ཀྱང་དེ་འདྲ་ལ་མི་སེམས་པ་སྣང་ན་ཅུང་ཆེ་རུ་བཏང་ནས་དེ་ལ་སེམས་པ་ནི་ཕྲ་རུ་བྱ་སྟེ། འདི་ནི་བསྐྱེད་རིམ་མ་བསྟེན་པར་བསྒོམ་པ་རིམ་པ་འགལ་བའི་སྐྱོན་ཡིན་གྱི། བསྟེན་ན་དེ་འདྲ་བ་ལ་སེམས་མི་སྲིད་པའི་དོན་མེད་དོ། དེ་བསྐྱེད་རིམ་ཕྲ་མོ་ལ་སེམས་ཟིན་སོང་ན་ད་དེ་ནི་རྫོགས་རིམ་ལ་སེམས་མི་སྲིད་གལ་ཡོད་མ། ཐིག་ལེ་ཕྲ་མོ་ཆེ་ཆུང་གཅིག་པ་རེད་པ། ད་རིམ་པ་འགལ་བསྡད་ན་གང་ཤེས་ཟེར། འོ་དེ་འདྲ་ཅིག་རེད། ད་ཆེ་ཆུང་ད་ཡུངས་ཀར་གྱི་འབྲུ་ཚད་ཙམ་ཞིག་རེད་ཐིག་ལེ་དེ། སེམས་འཛིན་ཚུལ་ཁྱད་པར་བ་དང་བྱིང་རྒོད་དང་བྲལ་བར་སྐྱོང་ཚུལ་དང་། དམིགས་པ་ཟིན་པོ་བྱུང་ཡང་རླུང་འགག་ཏུ་མ་འདོད་པ་དང་། བདེ་བ་དེ་ཙམ་དུ་སྐྱེ་མ་ཉན་པ་སོགས་ལ་ཇི་ལྟར་བྱ་བ་དང་། འོ་རེད། ད་འདི་ཚོ་དངོས་གནས་དངོས་གཞི་མ་སྒོམ་འོང་དུས་གེགས་སེལ་བོགས་འདོན། ཨ་ནི་སེམས་ལ་འདྲ་མི་འདྲ་འཁོར་འོང་དུས་དེ་ཚོ་ཁ་ཐུག་ལ་ཅིག་གདོང་ལེན་བྱེད་སྟངས་དེ་ཚོ་ད་རྗེ་རིན་པོ་ཆེ་རང་གིས་བསྒོམས་ནས་ཨ་ནི་མ་ཉམས་མྱོང་མང་པོ་ཅིག་ཡོད་རེད་ད། འོ་དེ་གས་དེ་ཆ་ཚང་ད་རིམ་ལྔ་གདན་རྫོགས་ནང་ལ་བྲིས་གནང་ཡོད་རེད། རིམ་ལྔ་གདན་རྫོགས་ནང་ལ་ཨ་ནི་ཡང་མེད་པ་ཞལ་ཤེས་ཀྱི་དམིགས་པ་དེ་གས་མང་པོ་ཅིག་ཨ་ནི་མཁས་གྲུབ་ཐམས་ཅད་མཁྱེན་པ་ལ་སོགས་པ་ལ་གསུངས་ནས་དེ་ཚོ་གི་གསང་འདུས་ཡིག་ཆུང་21་གི་ནང་ལ་བྲིས་གནང་འདུག་བ། འོ་ད་དེ་འདྲ་ཡོད་རེད་ཟེར། ད་དེ་རེད། ཇི་ལྟར་བྱ་བ་དང་རླུང་འགག་ཏུ་འདོད་པ་ལ་སྔ་རོལ་དུ་མི་བདེ་བ་ཐེར་འདོན་བྱེད་པ་སེལ་ཚུལ་སོགས་ཀྱི་མན་ངག་ཤེས་པ་ནི་ལོགས་སུ་བཤད་པར་བྱའོ་ཟེར་ཏེ། དེ་ལྟར་ནོར་བུ་རྩ་འཁོར་གྱི་དབུས་སམ་ཟེར། བདུད་སྡེ་མ་ནེའི་ལུས་ཀྱི་གནས་བྱེད་ས་ད་གཉིས་ཡོད་རེད། ནོར་བུ་གི་ནང་ལོགས་ཐིག་ལེ་དེ་ནོར་བུ་གི་ནང་ལོགས་དེ་ལ་རེད་བ། དེ་ལ་གཅིག་པ་ཡིན་ན་ནོར་བུ་ནང་ལོགས་ལ་བཞག་ཡ་དང་ནོར་བུ་རྩེ་མོ་ལ་བཞག་པ་གཉིས་ག་རེ་བྱས་ན་ཁྱད་པར་ཡོད་མ། གནས་བྱེད་ས་དམིགས་པ་དེ་ནི་བསྒོམས་པས་རླུང་སེམས་འཇིག་པ་དེ་ལྟར་དང་། སེམས་དེ་ནི་ཐིག་ལེ་ནང་འཛུལ་བ་ནང་བཞིན་གྱི་སྒོམ་འགྲོ་དུས་ནི་སེམས་གང་ལ་གནས་ན་ནི་རླུང་དེ་དེ་ལ་གནས་ཡོང་རེད་ཟེར། དེ་ཡིན་ཙང་རླུང་སེམས་འཇིག་པ་བྱེད་པའི་གནད་ཀྱིས་དེར་སེམས་ཟིན་པ་ན་ནི་འོ་ལ་སེམས་ག་བ་ལ་དམིགས་པ་གཏད་སྡོད་ན་དེ་རླུང་ཡང་དེ་ལ་སླེབས་ཡོང་རེད་བ། རོ་རྐྱང་དུ་རླུང་རྒྱུ་བ་འགགས་ནས་ཟེར། ནི་བདུད་སྡེ་ནང་ལ་འཇུག་འོང་གི་ཁ་སེམས་དེ་བདུད་སྡེ་ནང་ལ་གཏད་སྡོད་ཡོད་རེད་བ། འོ་དེ་ཡི་རྗེས་སུ་དེར་ཐིམ་པར་རྩོམ་པ་ན། སྔ་རོལ་དུ་སྟོབས་རྟགས་ལྔ་ཆ་དེ་ད་དེ་ག་ས་ཆུ་ལ་དེ་མི་རྟག་ད་ང་ཚོ་ནམ་རྒྱུན་བཤད་བསྡད་ཡ་དེ་ཚོ་རེད། དེ་ནི་གསང་བའི་ཐིག་ལེ། ང་ལ་ཞལ་ལུང་ལས། དེ་ནི་གསང་བའི་ཐིག་ལེ་གྱི་རབ་ཏུ་ཕྲ་བ་གོང་མ་གཅིག་རང་སེམས་དང་པོའི་དག་པས་བཟུང་། དངོས་པོ་མེད་གནས་སུ་འཇུག་འོད་གསལ་སྐྱེ་གི་རེད། དེ་ཡང་གཟུང་བ་གོང་མ་གཅིག་ཕྱིར་ལོག་ས་ནི་རྣམ་པ་ཕྱིན་ལོག་ཟེར་ད་ག་སྔ་མ་སྔ་མ་འབྱུང་བ་མར་ལོག་པའི་རྟགས་དེ་ལ་ས་ནི་རྣམ་པར་ལྡོག་དང་པོ་ས་ཐིམ་པ་དེ་རེད་བ། ད་རྟགས་མི་འགྱུར་བ་མི་འགྱུར་དམ་པར་སྣང་བ་ནི་རྟགས་དང་པོ་ཤེས་པར་བྱ། དེ་གཉིས་པ་ཆུ་རེད་བ། དེ་ཡི་རིང་ཆུ་ལོག་པའི་དུ་བ་དང་པོ་འབྱུང་བ་ནི་གཉིས་པ་ཡིན་པར་ཤེས་པར་བྱ། མེ་ནི་རྣམ་པར་ལོག་གྱུར་པས་མཁའ་སྣང་གྲུབ་པ་གསུམ་པའོ། རླུང་དེ་ཡི་ལྡོག་པ་ནི་མར་མེ་ལྟ་བུའི་རབ་སྣང་བ། ལ་སོགས་རྟགས་ནི་བཞི་པ་ཤེས་པར་བྱ། འབྱུང་བ་ཐིམ་པའི་རྟགས་དེ་གི་རེད། དེ་བཞིན་ཕྱིར་ལོག་རྣམ་པ་བཞི། ལོག་པའི་ཟབ་གསལ་གཉིས་མེད་ཀྱི་དོན་འདྲ་སྤྲིན་མེད་ནམ་མཁའ་འདྲ་ཟེར་ད། སྟོང་པ་གསུམ་གྱི་རྟགས་དེ་སྤྲིན་མེད་པའི་ནམ་མཁའ་ནང་བཞིན་ཟེར་གཅིག་མ་གཏོགས་བཤད་ཡོད་མ། རྟགས་ལྔ་བཤད་རེད། འབྱུང་བ་ལྔ་ཡི་རྟགས། འབྱུང་བ་བཞི་ཡི་རྟགས་བཞི། ཨ་ནི་སྟོང་པ་གསུམ་གྱི་རྟགས་དེ་སྤྲིན་མེད་པའི་ནམ་མཁའ་ལྟ་བུའི་ཉམས་ཀྱིས་བཞག་གི་རེད་ཟེར་བ་མ་གཏོགས། སྟོང་པ་བཞི་དེ་སོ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 ་གི་ནང་རྟགས་འདྲ་བོ་དེ་ནི་གས་གཞུང་ནས་མ་བཤད་ཡིན་པ་རེད། ཞལ་ལུང་ནས། འོ་ནམ་མཁའ་ལྟར་གསལ་ལ། གསལ་བ་རྟགས་ནི་ལྔ་པའོ། མཚན་མ་ལྔ་པོ་འདི་ཡིས་ནི་མི་གནས་མྱ་ངན་འདས་ཐོབ་པའི་རེད། ད་རླུང་སེམས་ཕྲ་མོ་དེ་གི་བདེ་སྟོང་སྦྱར་ནས་སྒོམ་པ་ཡིན་ཙང་ནི་དེ་བ་ར་མི་གནས་མྱ་ངན་འདས་ཐོབ་པའི་རྣལ་འབྱོར་པས་ནི་འདི་ལ་མི་ཡིན། བ་ལ་གཟུང་བ་ཡི་ནི་ཡན་ལག་གོ། ཞེས་རྒྱུད་ཕྱི་མ་འཛིན་པའི་སྐབས་སུ་མཚན་མ་ལྔ་འབྱུང་བ་གསུངས་པ་ནི་འོད་གསལ་དུ། འོད་གསལ་དུ་འཇུག་པའི་སྔོན་དུ་མཚན་མ་བཞི་འབྱུང་ཞིང་། ལྔ་པ་དག་ནམ་མཁའ་ལྟ་བུའི་གསལ་འོད་གསལ་གྱི་དུས་ཡིན་ལ། འོད་གསལ་དུ་འཇུག་པ་ཡང་སྲོག་རྩོལ་གསུམ་བསྒོམས་པའི་དུས་འཇུག་པ་ལ་དགོངས་ནས་འོག་སྒོ་ཕྲ་མོ་བསྒོམ་པ་དང་སྙིང་ག་མི་ཤིགས་པའི་བསྒོམ་པའི་སྐབས་སུ་ཡང་རྟགས་ལྔ་འབྱུང་བ་ཞལ་ལུང་གསུངས་ཏེ། ད་དེ་ངག་དབེན་སེམས་དབེན་གང་ག་ལ་ཡོད་རེད་ཅེས་པ་རེད། དེ་ཉིད་མདོར་བསྟན་བྱས་པའི་ཀྱི་རྟགས་དེ་རྣམས་འབྱུང་བ་གོ་བར་བྱའོ། སྒྲོན་གསལ་ནི་རྟགས་ལྔ་ཡི་སྒོ་ནས་འོད་གསལ་དུ་འཇུག་པ་བཤད་དེ། འོ་ལགས་སོ། སྲོག་རྩོལ་གསུམ་མཐའ་ཡང་ནི་སེམས་དབེན་དང་སྒྱུ་ལུས་ཐོབ་པའི་འོག་ཏུ་ག་བ་ག་ས་རེད་བ། ད་འོད་གསལ་ག་དུས་ཤར་ན་ཡོད་ཡོད་མ་རེད། འོད་གསལ་དུ་འཇུག་པ་བཤད་པ་དགོས་མོད་ཀྱང་སྐབས་འོག་མ་རྣམས་ཀྱི་དཔེའི་འོད་གསལ་དུ་འཇུག་པ་རྣམས་རྟགས་དེ་རྣམས་འབྱུང་བ་མི་བཞེད་པ་མིན་པས། འོག་སྒོ་ཕྲ་མོ་བསྒོམ་པའི་སྐབས་སུ་འོ་ལགས་སོ། རྟགས་ལྔའི་རིམ་གྱིས་དངོས་པོ་མེད་པའི་གནས་འོད་གསལ་དུ་འཇུག་པས་འཛིན་པའི་ཡན་ལག་བཤད་པ་མི་འགལ་ལོ། ད་ལུས་དབེན་སྐབས་སུ་ཡོད་རེད། རྟགས་ལྔ་མཚན་ཉིད་པ་བྱ་ཡ། དེ་བཞིན་གཤེགས་པའི་རྡོ་རྗེ་སྙིང་ག་འོག་གཉིས་སྒོ་ནས་ཐིག་ལེ་རླུང་འཇུག་པར་བསྒོམས་པས་འཛིན་པ་འོད་གསལ་ཐོབ་པ་ནི་མཚོན་པ་ཙམ་སྟེ། ལྟེ་བའི་རེད། ད་ཡིན་གཅིག་མིན་གཉིས་སྙིང་ག་ལ་རུ་དམིགས་པ་གཏད་དགོས་ཡ་གལ་ཡོད་མ་རེད། རྩ་འཁོར་ག་བ་ལ་དམིགས་པ་དེ་ནི་རླུང་དེ་ལ་ཐིམ་རེད་བ། ལྟེ་བའི་རྩ་འཁོར་གནས་པའི་ཨཱ་ལི་ཀཱ་ལི་སྦྱོར་བའམ། ཨ་ལ་སོགས་རྡོ་རྗེ་སྣ་རྩེའི་ཐིག་ལེ་བསྒོམ་པའམ། གཏུམ་མོ་ལ་སོགས་པའི་རྣལ་འབྱོར་གང་ཡང་རུང་བ་བསྒོམ་པ་ལས་འཛིན་པ་འོད་གསལ་ཐོབ་པར་བཤད་ཅིང་། ཡེ་ཤེས་ཞབས་ལུགས་སྒྱུ་འཕྲུལ་གྱི་སྦྱང་གཞུང་གཞན་ལས་ཀྱང་ཁ་ཚང་བཤད་སོང་། དེ་རེད། དེ་དང་མཐུན་པར་བཤད་དེ་འདི་ཡང་ལེགས་པ་ཡིན་ནོ། ད་གང་གི་སྲོག་རྩོལ་ཟེར་ཡ་དེ། རླུང་ག་བ་ལ་དམིགས་པ་ག་བ་གཏད་ན་དེ་རླུང་དེ་ཐིམ་གྱི་རེད་བ། རྩ་འཁོར་ག་བ་ཡོད་ན། དེས་ན་ལུས་ཀྱི་གནད་ཆེ་སར་སེམས་ཟིན་པ་ན། ད་དོན་དག་འདི་རེད། སེམས་ཟིན་པ་ན་སེམས་རྩེ་གཞན་དང་འདྲ་བ་མ་ཡིན་ནོ། རླུང་དབུ་མའི་ནང་དུ་ཞུགས་ས་གི་གནད་ཡོད་ས་དེ་བ་ལ་སེམས་ཟིན་དགོས་འདུག་བ། འོག་སྒོ་ཕྲ་མོ་བསྒོམ་པའི་ལག་ལེན་ནི་ད་ལྟའི་བར་དུ་ཡོད་མོད་ཀྱང་། སྔར་བཤད་པ་ལྟར་དེ་བསྒོམ་པའི་ཡོན་ཏན་ཅི་ཞིག་ལེགས་པར་མ་ཤེས་ན་གདམས་ངག་ལ་ངེས་པ་མི་རྙེད་པར་མཐོང་ནས། རྒྱུད་ཕྱི་མ་ལ་རྗེ་འཇམ་པའི་དབྱངས་ཀྱིས་གསུངས་པ་ལ་བརྟེན་ལེགས་པར་བཤད་པ་ཡིན། ད་ལྟ་གསལ་བཤད་གནང་དགོས་ཡ་དེ་ཡིན། ལམ་དུ་ནི་སོ་སོའི་ཐེག་པ་ཉིད་ཆུང་མོའི་གདམས་པ་ཤེས་པར་བྱས་ལ། རྣལ་འབྱོར་པས་ནི་དེ་ལ་འབད་ཞེས་གསུངས་པ་དང་། བསྒོམ་པ་ལ་འབད་པ་དྲག་པོ་བྱའོ། གཉིས་པ་ནི། སྤྱིར་བསྒོམ་མ་བསྒོམ་གཉིས་ཀ་དང་། སྤྱིར་ལམ་བསྒོམ་མ་བསྒོམ་གཉིས་ཀ་ལ་བྱང་སེམས་ཞུ་བ་གསང་གནས་སུ་བབས་པ་ལས་བྱུང་བའི་དགའ་བ་ཉམས་སུ་མྱོང་བ་ལ་ནི། འོང་བ་ལ་སོགས་པ་དེ་ནི་ངེས་པར། ལྟེ་བ་དང་གསང་གནས་ཀྱི་གཏུམ་མོ་སྦར་ནས་ཞུ་བ་ཅིག་འོང་བས་ད་དེ་རེད་ད། ད་གསང་བ་འདུས་པའི་ལུགས་ལ་རེད་བ། གཏུམ་མོ་སྒོམ་ཡ་ཡོད་མ་རེད། ལྟེ་བའི་དྲོད་དེ། དེ་ལོགས་སུ་དགོས་མ་རེད་ཟེར། ག་རེ་ཟེར་ན། རྡོ་རྗེ་བཟླས་པ་དང་ཕྲ་མོའི་རྣལ་འབྱོར་དེ་ཚོ་སྒོམ་འོང་དུས། ཐུར་སེལ་གྱི་རླུང་ནང་དུ་འཐེན་འོང་དུས་ག་ལ་ནི་ཐུར་སེལ་གྱི་རླུང་དེ་དབུ་མའི་ནང་ནས་ཡར་ཞུགས་ནས་ལྟེ་བའི་གཏུམ་མོ་དེ་དྲོད་དེ་ལམ་སང་ཡར་སད་འོང་རེད། འབར་འོང་རེད། དེ་འབར་འོང་དུས་ཁོ་ཐ་སྙད་སྟོང་པ་འོད་གསལ་གྱི་སྐབས་དེ་ག་རང་ལ་ཨ་ནི་སྤྱི་བོ་ནས་བྱང་སེམས་མར་ཞུ་ནས་དགའ་བཞི་ལུགས་འབྱུང་ལུགས་ལྡོག་སྐྱེ་བ་དེ་ཡོང་བསྡད་ཀྱི་རེད། འོ་ད་དེ་གསུངས་རེད་བ། འོང་ལ་སོགས་འབད་པ་དྲག་པོ་བྱའོ། དེ་ནས། ངེས་པར་ལྟེ་བ་དང་གསང་གནས་ཀྱི་གཏུམ་མོ་སྦར་ནས་ཞུ་བ་ཅིག་འོང་བས། གཏུམ་མོ་སྦར་ནས་བྱང་སེམས་རྒྱུ་བ་སྲོག་རྩོལ་ཐིམ་པ་ལ་སོགས་མི་དགོས་ཟེར། དེའི་ཕྱིར་གང་ཟག་ཁ་ཅིག་རིགས་ཁ་ཅིག་ལ་སྔགས་དང་བསྒོམ་པ་དང་སྣུམ་དང་ཐིམ་པ་མེད་ཀྱང་སེམས་ཞུ་བའི་བདེ་བ་འོང་སྟེ། འདི་ནི་ལུས་ལ་གནད་དོན་གྱི་གདམས་ངག་གཞན་བསྒོམ་པ་ལ་ཡང་འདྲའོ། རེད། ད་བསྐྱེད་རིམ་པ་ལ་ཡང་དེ་ནི་དགའ་བཞི་ལུགས་འབྱུང་ལུགས་ལྡོག་སྐྱེ་ཡ་ཡོད་རེད་བ། རླུང་མ་འཐེན་ན་ཡང་དེ་རེད། དེ་འདྲ་བའི་ཐིག་ལེ་ནི་ཟེར། དེ་ནི་འོ་ལ་སོགས་རྡོ་རྗེ་ནོར་བུ་ལྷུན་ནི་ཤིན་ཏུ་བཟུང་དཀའ་བར་མཐོང་ནས། དེ་རླུང་མ་འཐེན་ན་ཨ་ནི། བྱང་སེམས་ཞུ་འོང་དུས་ནི་ལྟག་གི་རྩེ་ནས་མར་ལྷུང་ཡག་གི་ཉེན་ཁ་ཡོད་རེད་བ། ད་རླུང་མ་འཐེན་ན་བཟུང་དཀའ་བར་མཐོང་ནས། དང་པོ་ནས་ཕྱི་ནང་གི་འབད་པའི་ཐབས་ཀྱིས་བྱང་སེམས་བབས་པ་དེ་ནོར་བུ་མ་ལུས་པའི་གོང་གི་གནས་ཙམ་ནས་བཙན་ཐབས་ཀྱིས་ལྡོག་པ་དང་། རྡོ་རྗེ་སློབ་དཔོན་དང་དེ་མ་ཐག་ལྡོག་པའི་འདྲེན་མང་པོ་དང་བཙན་ཐབས་སུ་ལྡོག་པ་དེ་ལུས་ལ་མ་འགྲོ་ནས་ནད་སྐྱེས་མ་མཐོང་ནས་འདྲེན་པའི་ཚུལ་ན། འོང་ལ་སོགས་སྔ་མ་མང་པོས་བྱས་མོད་ཀྱང་། རླུང་ཐིམ་ནས་རླུང་བསྡུས་ཏེ་ཐིམ་ནས་བྱང་སེམས་ཞུ་བ་དང་། དེ་ལྟར་མིན་པའི་ཞུ་བའི་ཁྱད་པར་ཕྱེ་ནས། དེ་ལ་བྱང་སེམས་གཞུང་ག་ལ་དེ་ཐིམ་ཚེ་ན་ལྡོག་དགོས་མི་དགོས་དང་། འདུལ་ལུས་ལ་ཐིམ་ནས་འགྱུར་མི་འགྱུར་སོགས་ཁྱད་པར་ཕྱེ་བའི་རྣམ་གཞག་མི་སྣང་ངོ་། དེ་ལ་ལམ་བསྒོམ་པ་དང་གཏུམ་མོ་སྦར་ནས་བྱང་སེམས་ཞུ་བའི་དགོས་པ་ནི་ལྷན་སྐྱེས་ཡེ་ཤེས་སྐྱེ་བའི་ཆེད་ཡིན་ལ། དེ་སྐྱེ་བ་ལ་བྱང་སེམས་ཞུ་ནས་བབས་པ་དེ་སྟེ་ལྟེ་བ་མི་ཕྱེད་ལུས་པ་ཅིག་དེ་རེད་ད། ཁོ་བྱང་སེམས་དེ་སྤྱི་བོ་ནས་མར་ཡོང་དགོས་པའི་སྐད་ཆ་ཡོད་རེད་སྔགས་ལ། དེ་ཡིན་དུས་ད་གནས་མར་དམའ་མོ་ནས་མར་སླེབས་འོང་དུས་ག་ལ། བྱང་སེམས་དེ་རྩ་གི་ནང་ལ་བབས་འོང་དུས་བྱང་སེམས་དང་རྩ་གཉིས་དེ་འཕྲད་འོང་དུས་དམིགས་བསལ་གྱི་ཁོ་རེག་བྱ་ཁྱད་པར་ཅན་གྱི་མྱོང་འོང་བ་རེད། དེ་རེག་བྱ་མྱོང་ཡ་དེ་ལུས་ཀྱི་སྨད་ལ་མར་རེག་བྱ་གི་ཁྱད་པར་དེ་དམིགས་བསལ་གྱི་དེ་གནད་འགག་དེ་ལུས་སྨད་ལ་ཡག་གི་ཡོད་རེད། ལྷག་པར་དུ་དེ་ནི་ལྟག་གི་རྩེ་དེ་ལ་དེ་གནད་ཁྱད་པར་ཅན་ཡོད་རེད་ད། རྩ་དང་བྱང་སེམས་གཉིས་དེ་རེག་ཡོང་དུས་རྦད་དེ་ཁོ་རང་རླུང་ཐིམ་ནས་ཚོར་བ་རགས་པ་འགག་ཡ། རྣམ་རྟོག་རགས་པ་བཙན་ཐབས་སུ་འགག་ཡ་གི་གནད་ཟབ་གནད་ཟེར་ན་མི་འདུག་གནད་འགག་ཅིག་ལུས་ལ་ཡོད་རེད། སྔ་ཕྱི་ཁམས་དྲུག་ལྡན་པ་དེ་ལ། འོ་དེ་ཡོང་དུས་ང་རང་ཚོ་དེ་རྣམ་རྟོག་རགས་པ་འགག་འོང་དུས་ཨ་ནི་འཁྲིས་པའི་བདེ་བ་ཟེར་ཡ་དེ་མྱོང་བས་བདེ་སྙམ་པའི་ད་ཚོར་བ་སྐྱེ་བདེ་ཡ་དེ་དེ་རེད་བ། མི་སྲིད་བདེ་བ་ཟེར་ད་ཁོ་ཞིག་ཡོད་ཀྱི་མ་རེད། འོ་དེ་རེད། འོ་ད་དེ་རེད། བྱང་སེམས་ཞུ་བ་བབས་པ་དེ་ལྟེ་བ་མི་ཕྱེད་དུ་ལུས་པ་གཅིག་དང་། ཁྱད་པར་དུ་ནོར་བུའི་ལྷུན་ནི་ཕྱིར་མ་འཕོས་པར་རེ་ཞིག་བར་དུ་གནས་པ་ཅིག་མེད་ན། ད་ལྷན་སྐྱེས་མཚན་ཉིད་ཚང་བ་མི་སྐྱེ་ཟེར་ད་དེ་རེད། དེ་ལྟར་ཐ་མལ་པའི་ད་ཅིག་འཇིག་རྟེན་པའི་བྱ་བ་ཡིན་ན་ནོར་བུའི་རྩེ་ལ་སླེབས་ཚར་དུས་ག་ན་དེ་ནས་ཕྱིར་འཕོ་འགྲོ་བ་མ་གཏོགས་དེའི་སྐབས་ལ་དེ་ནས་བཟུང་ཐུབ་ཀྱི་ཡོད་མ་རེད་བ། འོ་དེ་ནས་ཡིན་ན་ལྷན་སྐྱེས་མཚན་ཉིད་ཚང་བ་སྐྱེ་ཡ་ཡོད་མ་རེད། བྱང་ཆུབ་སེམས་ནི་ལྷུང་གྱུར་ན། ཕུང་པོ་རྣམ་ཤེས་རྒྱལ་བ་ལ། མ་མེད་དངོས་གྲུབ་ག་ལ་ཡོད་ཟེར་ཡ་དེ་ཆགས་ཀྱི་རེད་བ། མི་སྐྱེའོ། ལྷན་སྐྱེས་རྫོགས་རིམ་པའི་བདེ་ཆེན་དུ་གྱུར་པ་ལ་ནི་རླུང་ཐིམ་པའི་དབང་གིས་གནས་པ་ཅིག་དགོས་སོ། ད་རྫོགས་རིམ་པའི་བདེ་བ་ཆེན་པོ་ཡིན་ན་ཁ་སང་ལུས་དབེན། རྫོགས་རིམ་པའི་ལུས་དབེན་ངོས་འཛིན་པ་ནང་བཞིན་རླུང་བསྡུས་ཏེ་ཐིམ་པ་ལས་བྱུང་བའི་བདེ་བ་ཅིག་དགོས་རེད་བ། རླུང་བསྡུས་ཏེ་ཐིམ་ཚར་སོང་ན་བྱང་སེམས་མི་དགེ་ལྟག་གི་རྩེ་ལ་བཟུང་ལས་སླ་བ་ཡིན་པ་རེད། རླུང་བསྡུས་ཏེ་ཐིམ་པའི་དབང་གིས་བྱང་སེམས་ཞུ་བ་ཡིན་ན་ནོར་བུའི་རྩེ་བཟུང་ཡང་ལྷན་སྐྱེས་མཚན་ཉིད་ཚང་བ་མ་སྐྱེས་ཀྱི་བར་དུ་ཕྱིར་མི་འཕོ་རེད། དེ་རླུང་གཡོས་ཚར་ནས་དེ་ནས་ཡང་འོད་གསལ་འགག་ཚར་སོང་ན་དེ་ནས་གཟབ་གཟབ་བྱས་ནས་ཡར་ལྡོག་པའི་ཐབས་དགོས་རེད། བྱང་སེམས་སྤྱི་བོ་ནས་བབས་པ་ན་རིམ་གྱིས་རིམ་གྱིས་རླུང་གི་གཡོ་བ་ཞན་དུ་ཞན་དུ་སོང་ནས་ནོར་བུ་ལྷུན་པ་ན་བྱང་སེམས་ཕྱི་རོལ་དུ་ཁྱབ་པར་བྱེད་པའི་རླུང་གི་འཇུག་པ་ཞི་བར་འགྱུར་རོ། ད་བདེ་བ་མྱོང་སྟངས་དེ་རེད་ད། དེ་ལ་ལྷན་སྐྱེས་ཏིང་ངེ་འཛིན་ལ་མ་ལངས་ཀྱི་བར་དུ་མི་འཕོ་ལ། དེ་ལངས་པའི་སྐབས་སུ་རླུང་ཕྱིར་གཡོས་པ་ཡིན་པས། རླུང་ཕྱིར་གཡོས་པ་ཡིན་པས་ད། རེད་ད། ཉེར་ཐོབ་གྲོལ་འོང་དུས་རླུང་གཡོས་འོང་དུས་ཨ་ནི་རླུང་རགས་པ་དེ་གི་བྱང་སེམས་མར་ཕྱི་ལོགས་ལ་འཕེན་ཡག་གི་ཉེན་ཁ་ཡོད་རེད་བ། བསྟན་པ་ཡིན་པས་དེའི་ཚེ་མི་འཕོ་བའི་ཐབས་ཤིག་དགོས་སོ། འོང་ལ་སོགས་དེ་ལའང་དང་པོ་མ་བསྒོམས་པའི་སྐབས་སུ་ཕྱིར་ལྡོག་པའི་ཐབས་དང་། ཕྱིས་གོམས་ནས་ལྡོག་ཐབས་མ་བྱུང་ཚེ་སླར་རང་ལུགས་སུ་འགྲོ་བའི་དུས་ཉེན་ཁ་ཅན་འདུག་པ་ལ། ལུས་ལ་མ་འཕྲོད་ན་ནད་སྐྱེད་པ་གཏན་ནས་མིན་ནོ། བྱང་སེམས་བབས་ཚད་ཆེ་སོང་ན་ལུས་ལ་ ཕར་ཁ་བཀྲམ་དགོས་རེད་ཟེར་ཡ་དེ་དང་། ང་ལ་སོགས་རླུང་ཐིམ་པའི་དབང་གིས་མིན་པར་ཕྲ་མོ་གོང་མ་གསུམ་གྱི་བྱང་སེམས་ཞུ་བ་ལ་ནི་ནོར་བུ་རིན་ཆེན་པ་དང་འཛིན་མི་ནུས་ཏེ་དམ་པ་དང་ལྡོག་དགོས་ལ་ལྡོག་པའི་སེམས་དུ་མི་ནུས་བྱེད་དགོས་སོ། ད་དེ་དགའ་བ་རྐྱང་པ་ཅིག་ཡིན་ན་རླུང་མ་ཐིམ་ན། ཞུ་བ་ཆེ་ཆུང་ན་ལྡོག་པའི་ཕྱོགས་ལ་ཤས་ཆེ་བ་ལ་ནུས་འདྲ་ཡང་དགོས་སོ། འདི་ལ་རིང་དུ་བསྐོར་ན་དམ་པ་དང་མ་ལྡོག་དང་། རེ་ཞིག་ནུས་པ་སོགས་ཡོད་དོ། རྒྱུ་དང་རྒྱུ་ཆུང་བ་ན་འཛིན་ན་བསྐོར་བ་ཡིན་འདུན་འདུ་བ་ན་མི་འབྱུང་བ་ན་འདི་ཡི་དུས་ཀྱི་རྩོལ་བ་ལ་རླུང་ཐིམ་པའི་རྫོགས་རིམ་མྱུར་དུ་སྐྱེ་བས་དེ་ལ་སྡུག་བསྔལ་ཐེབས་ན་མི་དགོས་པའི་གནད་ཀྱིས་ཡིན་ནོ། བྱང་སེམས་ཞུ་བའི་གནས་གང་དུ་ལེན་པ་ནི། འོ་ད་དེ་གི་དེ་ད་ལྟ་དེ་གི་དེ་ད་ས་བཅད་འདྲ་བོ་ཅིག་རེད། གནད་འགག་ཅིག་ད་འདི་ནས་ཡང་རྣམ་གཞག་གཅིག་མ་བླངས་གནང་ངོ་། ད་དགའ་བཞི་རླུང་བྱུང་ལུང་རྟོགས་ཟེར་ཡ་དེ། ད་འདི་ག་རེ་ཟེར་ན་སྤྱི་བོའི་རྩ་འཁོར། མགྲིན་པའི་རྩ་འཁོར། སྙིང་གའི་རྩ་འཁོར། ལྟེ་བའི་རྩ་འཁོར། ཨ་ནི་གསང་གནས་ཀྱི་རྩ་འཁོར། རྩ་འཁོར་ཡོད་ས་ཁ་ཐུག་ལ་ཨ་ནི་བྱང་སེམས་དེ། རྩ་འཁོར་གྱི་རྩ་དབུ་མ་དེ་དང་བྱང་སེམས་གཉིས་འཕྲད་འོང་དུས་ཡང་བདེ་བ་ཁྱད་པར་ཅན་རེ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 ་སྐྱེ་གི་ཡོད་རེད་བ། འོ་ད་དེ་ཡིན་ས་རེད། འོ་ལགས་སོ། ད་དགའ་བཞི་རླུང་བྱུང་བྱང་སེམས་ཞུ་བའི་གནས་གང་དུ་སླེབས་པ་ནི་ཡིད་བབས་ཀྱི་དགའ་བཞི་སྐྱེ་ཚུལ་ནི། རྒྱུད་རྡོ་རྗེ་ཕྲེང་བ་ལས། དེ་རྗེས་རླུང་བྱུང་ཤེས་བྱ་སྟེ་ཟེར། བདེ་ཆེན་འཁོར་ལོའི་སྤྱི་བོ་ལ། དེ་ནི་དགའ་བ་བཞི་པ་ཡིན། ད་བྱང་སེམས་སྤྱི་བོ་ནས་མགྲིན་པ་སླེབས་པའི་བར་དུ་དགའ་བ་རེད། དགའ་བ་དང་པོ་ཟེར། དེ་ལ་དགའ་བ་ཟེར། ལོངས་སྤྱོད་འཁོར་ལོ་མཆོག་དགའ་ཟེར། སྤྱི་བོ་ནས་མགྲིན་པ་སླེབས་དུས་མཆོག་དགའ། དགའ་བྲལ་ཆོས་ཀྱི་འཁོར་ལོ་ནི་ཟེར། ད་སྙིང་ག་ནས་ལྟེ་བ་སླེབས་པ་ན་ཕྱེད་དགའ་རེད། ལྟེ་བ་ནས་སྤྲུལ་པའི་འཁོར་མི་དགེ་བ་ག་ཟེར། གསང་གནས་རྩེ་སླེབས་པ་ལྷན་སྐྱེས་ཀྱི་དགའ་བ་རེད་བ་ནམ་རྒྱུན། དགའ་བྲལ་ཆོས་ཀྱི་འཁོར་ལོ་ནི། སྤྲུལ་པའི་འཁོར་ལོ་ལྷན་སྐྱེས་ཀྱི། དགའ་བ་ཉམས་སུ་མྱོང་བ་ཅན་ཞེས་སོ། དེ་ལྟར་ཡིད་བབས་ཀྱི་དགའ་བ་བཞི། སྤྱི་བོ་ནས་མགྲིན་པའི་བར་ལ་དགའ་བར་འགྱུར་ལ། དེ་ཡི་གཞན་གསུམ་ལ་ཤེས་པར་བྱའོ། མས་བརྟན་གྱི་སྐྱེ་ཚུལ་ད་མས་ནས་ཡར། མས་ཟེར་འོག་རེད་བ། མས་ནས་ཡར་བྱང་སེམས་ཡར་ལྡོག་ནས་ཡར་ལྡོག་དགོས་རེད་བ། ལྟག་གི་རྩེ་ནས་ཡར། མས་བརྟན་གྱི་སྐྱེ་ཚུལ་ཡང་དེ་ཉིད་ལས། སྤྲུལ་པའི་འཁོར་ལོ་དགའ་བ་དང་། དེ་ནི་མི་དགེ། ལྟག་གི་རྩེ་ནས་ལྟེ་བ་སྤྲུལ་པའི་འཁོར་ལོ་ལ་ཡར་བབས་པའི་ཚེ། ཨ་ནི་ལུགས་ལྡོག་གི་དགའ་བ་དང་པོ། དེ་ནི་སྙིང་ག་དེ་ནི་མགྲིན་པ། དེ་ནི་སྤྱི་བོ་ལ་ཡར་ལྡོག་དུས་དགའ་བ་ཆེ་རུ་ཆེ་རུ་འགྲོ་གི་རེད། དེ་ཡིན་དུས་དང་པོ་མར་བབས་པའི་སྐབས་ལ་ཡིད་བབས་ཀྱི་དགའ་བ་བཞི། དེ་ནས་ཡིད་བབས་ཀྱི་དགའ་བ་བཞི་པ་དེ་ལྟག་གི་རྩེ་ལ་བྱང་སེམས་བབས་པ་དེའི་ཚེ་ལྷན་སྐྱེས་དགའ་བ་རེད་བ། ད་ལྷན་སྐྱེས་ཀྱི་དགའ་བ་ལ་གནས་བཞིན་དུ་ཨ་ནི་ཡར་ལྡོག་འགྲོ་དུས། རླུང་མ་གཡོས་པ་རེད། ད་རླུང་མ་གཡོས་པ་འཕེན་པའི་དབང་གིས་ལྡོག་རེད། གོམས་པའི་དབང་གིས་ལྡོག་ཡ་ཡོད་རེད། རླུང་གཡོ་མེད་ན། རླུང་དེ་བྱང་སེམས་དེ་ཡར་འབུད་རྒྱག་རྒྱག་མཁན་གྱི་རླུང་གང་ཡོད་མ་རེད། ཡིན་ན་ཁོ་འཕེན་པའི་དབང་གིས་ལྡོག་ཟེར། འོ་དེ་བྱེད་དུས་སྒང་ལ། ལྷན་སྐྱེས་ཀྱི་ཡེ་ཤེས་སྐྱེ་བཞིན་དུ་ཨ་ནི་བྱང་སེམས་ཡར་ལྡོག་གི་ཡིན་ན་ཁོ། དོན་དུ་དེ་ནི་ལྷན་སྐྱེས་ཆེ་རུ་ཆེ་རུ་འགྲོ་དགོས་རེད། འོ་དེ་ཡིན་ཙང་ཡིད་བབས་ཀྱི་དགའ་བ་ལ་ལྷན་སྐྱེས་ཡིན་མིན་སྣ་ཚོགས་ཡོད་རེད་མ་གཏོགས་མས་བརྟན་གྱི་དགའ་བ་ལ་ལྷན་སྐྱེས་ཡིན་པས་ཁྱབ་ཟེར་གྱི་འདུག་ལགས་སོ། ཡིད་བབས་ཀྱི་དགའ་བ་བཞི་སྐྱེ་ཚུལ་ནི། དགའ་བྲལ་ཆོས་ཀྱི་འཁོར་ལོ་དགའ་བ་ལ་བཞི། ལགས་སོ། མས་བརྟན་གྱི་སྐྱེ་ཚུལ་ཡང་དེ་ཉིད་ལས། སྤྲུལ་པའི་འཁོར་ལོ་དགའ་བ་དང་། མཆོག་དགའ་ནི་ལོངས་སྤྱོད་སྤྲུལ་པའི་དགའ་བ་དང་། ལྷན་སྐྱེས་བདེ་བ་ཆེ། ལོངས་སྤྱོད་སྤྲུལ་པ་ཞེས་ཞེས་གསུངས་ཏེ། འདི་ནས་ཀྱང་སྔར་བཤད་པའི་རིམ་པས་ཞེས་སོ། འདི་ནི་ཕྱག་ཆེན་ཐིག་ལེ་དང་ཡང་མཐུན་ལ། དེ་ཡང་ཡང་རེད། དེར་ཡང་མར་གྱི་ཡར་མར་གྱི་རེད། དེར་ཡར་མར་གྱི་བཞི་པོ་དེ་ལ་རེ་རེ་བཞི་བཞི་བྱས་པའི་རེད། ད་དགའ་བ་16་ཟེར། ད་དེ་ལྟར་ལས་སླ་བོ་རེད། ཁོ་སྤྱི་བོ་ནས་མགྲིན་པ་ལ་དགའ་བ་དང་པོ་རེད་བ། དེ་ལ་ནི། ཁོ་རང་དགའ་བ་དང་པོ་དེ་ལ། དགའ་བའི་དགའ་བ། དགའ་བའི་མཆོག་དགའ། དགའ་བའི་ཕྱེད་དགའ། དགའ་བའི་ལྷན་སྐྱེས་ཀྱི་དགའ་བ་ཟེར། ཁོ་རང་ནང་གསེས་ཀྱི་ཁྱད་པར་བཞི་བྱ་ཡིན་ན་དེ་ག་རེད། འདི་ནས་སྤྱི་བོ་མགྲིན་པའི་བར་དུ་གནས་དེ་ལ་མཐོ་དམན་གྱི་ཁྱད་པར་བཞི་ཕྱེ། བཞི་བཞི་བྱས་པའི་ཟླ་བའི་ཆ་16་དང་། དེ་བྱང་སེམས་དཀར་པོ་འབབ་པའི་ཆ་ནི་དགའ་བ་16་རེད། དགའ་བ་བཞི་ལ་རེ་རེ་ལ་བཞི་བཞི་ཕྱེ། ཡང་དགའ་བ་བཞི་ལ་རེ་རེ་ལ་ཆེ་འབྲིང་ཆུང་གསུམ་གསུམ་བྱས་ནས་བྱང་སེམས་དམར་པོ་འགྲུབ་པའི་ཆ་འབབ་པའི་ཆ་ནི་དགའ་བ་གསུམ། དགའ་བ་12། ཉི་མའི་གུང་ནས་རེ་རེ་གསུམ་གསུམ་ལ་བྱས་ནས་12་གསུམ་ཡང་གསུངས་ཏེ། དེ་ཉིད་ལས་རང་དུ་མི་ཆ་ནས་ནི་དགའ་བའི་ཆ་ནི་16་སྟེ། ཨ་ལ་ངོ་ཤེས་པ་ཀྱང་འཁོར་ལོ་བཞི་རུ་གནས་པ་ལས། འོ་ལགས་སོ། ཇི་སྐད་བཤད་ན་དེ་ལྟར་ན་ཉི་མ་12་རྣམས་སུ་བཤད། དམར་པོ་འབབ་པའི་ཆ་ནི་དགའ་བ་12། ཅེས་སོ། འདི་ནི་བྱང་སེམས་ཡར་མར་དུ་བབས་པ་ན་ཁྲག་དང་བཅས་པ་འབབ་ལ། དེ་ལ་གནས་བཞི་པོ་རེ་རེ་ལ་ཆ་བཞི་བཞི་བྱས་པས་མཚམས་རེར་བདེ་བ་མྱོང་བ་རེ་བྱེད་པས། བདེ་བ་མྱོང་བ། བདེ་བ་རེ་མྱོང་བ་དང་། གནས་བཞི་རེ་རེ་ལ་ཆ་གསུམ་གསུམ་དུ་བྱས་པས་མཚམས་རེ་བདུན་འབབ་པའི་སྒོ་ནས་དམར་པོ་རེད་བ། བདེ་བ་ཆུང་འབྲིང་ཆེན་པོ་གསུམ་སོ་སོར་ཕྱེ་བའི་ཉམས་མྱོང་ཅན་གྱིས་ཤེས་དགོས་ཀྱི་ཕྲ་བར་སྣང་ངོ་། ད་དེ་གའི་དེ་ཅིག་གནས་ག་བ་སླེབས་ན་དགའ་བ་ཆེ་འབྲིང་ཆུང་གསུམ་ག་རེ་སྐྱེ་དགོས་ཡོད་མེད་དེ་ཚོ་ད་སྒོམ་ནས་རང་གྲོལ་ཡ་རེད་མ་གཏོགས། ད་ལྟ་གནས་འདི་ནས་སླེབས་ནས་དགའ་བ་ཆེན་པོ་འདི་སྐྱེ་རེད། དེ་ནས་ཆུང་ངུ་སྐྱེ་གི་རེད་ཟེར་ངེས་པ་སྐྱེ་ཡོད་མ་རེད་གསུངས་ཟེར། ད་དེ་ག་དེ་ག་རེད་བ། དེ་འདྲ་ད་འདི་མི་སྲིད་ད་མཁྲེགས་པོ་ཚོ་སྐྱེ་ཡོད་མ་རེད། ཁོ་ནམ་རྒྱུན་བཤད་ཡ་དེ་ཚོ། ཨོ། དེ་ནས་ཕྲ་བར་སྣང་ངོ་། མན་ངག་ཉི་མ་མས་བརྟན་གྱི་བཞི་ཀ་ལྷན་སྐྱེས་ལ་ཟེར། ད་ག་ནི་མས་བརྟན་དགའ་བ་གང་ལྷན་སྐྱེས་རྐྱང་རྐྱང་རེད། ཆུང་ངུ་དང་བར་མ་དང་ཆེན་པོ་དང་ཆེན་པོ་ཆེན་པོ་བཞི་ཕྱེ་བ། ཆེན་པོ་ཆེན་པོ་ཕྱེ་བ་བཤད་དེ། ཡིད་བབས་ཀྱི་བདེ་བ་བཞི་ལས་མས་བརྟན་གྱི་བཞི་བདེ་བ་ཆེ་བ་ཅིག་འོང་དགོས་ཟེར། དེ་ཡོང་གི་རེད། མས་བརྟན་གྱི་དུས་སུ་སྤྱི་བོར་མ་བརྟན་བར་དུ་བདེ་བ་མི་བརྟན་ལ་ཟེར། ཡར་སྤྱི་བོ་ལ་ཡར་ལྡོག་དེ་ཡང་སྤྱི་བོ་ལ་བརྟན་པོ་བཟུང་ཐུབ་དགོས་ཟེར། སྤྱི་བོ་བརྟན་ན་བརྟན་པར་གསུངས་ཏེ། དེ་ཉིད་ལས། དེ་ནས་སྲོག་གི་སྟེང་དུ་ཡིད་དེ་མི་མཐུད་པ་ཟེར། ལོག་མི་མཐུད་པ་བྱས་ནས་ཡར་ལྡོག་འགྲོ་ཡ་དེ་འབབ་པར་འགྱུར། པདྨའི་ལྟེ་བའི་དབུས་གནས་པ། གང་དེ་ཕྱི་ནས་བརྟན་གྱུར་པ། ད་སྤྱི་བོ་བར་དུ་བསྡུས་ནས་སྤྱི་བོའི་པདྨའི་ལྟེ་བ་དེ་ལ་བྱང་སེམས་བརྟན་པོ་ཆགས་ན། ཨ་ནི་འོ་ལགས་སོ། ཕར་གཡས་གཡོན་དུ་རླུང་ག་ཟེར་འཛག་མི་འགྲོ་བ་བརྟན་པོ་བསྡད་ཐུབ་ཟིན་ཐུབ་སོང་ན་ཨ་ནི་ལྷན་སྐྱེས་ཀྱི་དགའ་བ་ཆེན་པོ་ཅིག་སྐྱེ་དགོས་རེད་ད། གང་དེ་ཕྱི་ནས་བརྟན་གྱུར་པ། དེ་ཚེ་མགོན་པོ་འགྲོ་མི་ཚེ་རླུང་འགྲོ་གི་མ་རེད། རླུང་གཡོ་གི་མ་རེད་བ། དེ་ཚེ་ཇི་ལྟར་བུ་ག་མེད་སྣོད་དུ། ཆུ་རྣམས་ཟད་པ་མེད་གནས་ལྟར་ཟེར། རེད། དེ་སྣོད་གཅིག་གི་ནང་ཆུ་ཡར་བཀག་བཞག་པ་ནང་བཞིན། དེ་ཚེ་བདེ་བ་བརྟན་པར་འགྱུར། བརྟན་པའི་ལྷན་སྐྱེས་པའི་དགའ། དེ་བཞིན་སངས་རྒྱས་མི་ཟད་པ། རྣལ་འབྱོར་པས་ནི་ངེས་པར་ཐོབ། ཞེས་སོ། ཡིད་ད་དེ་རེད། ཡིད་མི་མཐུན་པའི་འབབ་ཟེར་བ་དེ་ཡིད་ནི་འཁོར་བ་དང་མི་མཐུན་པའི་ལོག་རྟོག་དང་མི་བརྟན་སྐྱེ་བ་ཡིན་མི་རྙེད་གསུངས་སོ། བླ་མའི་སྤྱི་གཙུག་ནས་བྱང་སེམས་འཛག་པའི་ཚེ་སྣང་བ་དང་ཡན་ལག་ཐམས་ཅད་བསིལ་ལ་གནས་པའི་འོ་རེད། ད་འདི་ཟེར་རེད་ད་ཡང་། འདི་ཁ་སང་ང་ཚོ་ཡང་བཀའ་མོལ་གྱི་བྱུང་ད་བྱུང་ཚར་རེད་ད། དགའ་བ་བཞི་དང་སྟོང་པ་བཞི་སྟེ། སྟོང་པ་བཞི་ཟེར་ན་ཁོ་རླུང་ཐིམ་པའི་ཆ་ནས་བཤད་དགོས་རེད་བ། རེད་བ། རང་བཞིན་80ཀུན་རྟོག་རང་བཞིན་80གཡོ་བའི་རང་བཞིན་80གི་བཞོན་པའི་རླུང་དེ་ཐིམ་པའི་ཆ་ནས་སྣང་བའི་ཡེ་ཤེས། སྣང་བའི་བཞོན་པ་ཐིམ་པའི་ཆ་ནས་མཆེད་པ། མཆེད་པའི་བཞོན་པ་ཐིམ་པའི་ཆ་ནས་ཉེར་ཐོབ་ཟེར་བ་དང་ཉེར་ཐོབ་བཞོན་པ་ཐིམ་པའི་ཆ་ནས་ཐམས་ཅད་སྟོང་པ་བས་ཟད་ཟེར་ན་ཁོ་རླུང་ཐིམ་པའི་ཆ་ནས་མ་གཏོགས་ཅིག་བྱང་སེམས་བབས་མ་བབས་སྐད་ཆ་ཡོད་མ་རེད། རླུང་ཐིམ་ན་བྱང་སེམས་བབས་པའི་ངེས་པ་ག་ཡོད་མ་རེད་བ། དཔེར་ན་ག་རེ་ཟེར་ན། སྣང་བའི་ཡེ་ཤེས་སྐྱེས། རླུང་ཐིམ་ནས་སྣང་བའི་ཡེ་ཤེས། མཆེད་པའི་ཡེ་ཤེས། ཉེར་ཐོབ་ཡེ་ཤེས་གང་ག་སྐྱེས། ཐམས་ཅད་སྟོང་པ་འོད་གསལ་སྐྱེས་ཚར་ན་ཡང་ད་དུང་བྱང་སེམས་མ་བབས་རེད། མ་བབས་པ་དཔེ་མང་པོ་རེད། བྱང་སེམས་བབས་པ་ལ་ལྟེ་བའི་གཏུམ་མོ་དེ་འབར་ནས་ཨ་ནི་གཞི་ནས་བྱང་སེམས་གནས་སོ་སོ་ནས་བབས་དགོས་ཀྱི་རེད་བ། འོ་དེ་རེད་བ། འོ་དེ་བྱེད་དུས་གང་ལ་ཨ་ནི་དགའ་བ་བཞི་དང་པོ་སྐྱེས་ལ་བྱང་སེམས་ཁྱོན་ནས་མ་བབས་མཁན་ཡོད་རེད། འོ། སྟོང་པ་བཞི་དང་པོ་སྐྱེས་ནས་བྱང་སེམས་མ་བབས་པ་ཡོད་རེད། བྱང་སེམས་བབས་ལ་ཨ་ནི་སྣང་མཆེད་ཐོབ་གསུམ་གང་ཡང་མ་སྐྱེས་མཁན་ཡོད་རེད་བ། བསྐྱེད་རིམ་པ་ལ་དགའ་བ་བཞི་ཡོད་རེད་བ། གཉིས་ཀ་མཉམ་དུ་མཉམ་དུ་ཡོང་མཁན་ཡོད་རེད། དཔེར་ན་སྣང་བའི་ཡེ་ཤེས་སྐྱེ་བའི་གནས་སྐབས་དུ་བ་སྐྱེས་ནས་ཨ་ནི་སྤྱི་བོ་ནས་བྱང་སེམས་མར་མགྲིན་པ་ལ་བབས་ནས་དེ་སྐྱེ་ཡོང་དུས་སྣང་བའི་ཡེ་ཤེས་དང་ཨ་ནི་དགའ་བའི་ཡེ་ཤེས་གཉིས་དེ་དགའ་བ་དང་པོ་གཉིས་དེ་ཁ་སྤྲོད་ལ་དྲང་འཕྲོད་དུ་ཡོང་གི་འདུག་བ། འོ་དེ་འདྲའི་བྱེད་མཁན་ཡོད་རེད། ཡང་ཁ་ཤས་བྱང་སེམས་དེ་སྔོན་ནས་བབས་ནས་བྱང་སེམས་ལྟེ་བ་ནས་མར་བབས་ཡག་གི་ལྟེ་བ་བར་དུ་བབས། ལྟེ་བ་ནས་གསང་གནས་ཀྱི་བར་དུ་ཆ་བཞི་ཕྱེ་ནས་དེའི་བར་དེ་ལ་ཨ་ནི་འོ་ལགས་སོ། དེ་ནས་ཡང་སྣང་མཆེད་ཐོབ་གསུམ་དེ་དེའི་བར་རུ་ལ་ཡོང་བསྡད་མཁན་གྱི། ལྟེ་བ་ནས་ཨ་ནི་ལྟག་གི་རྩ་བ་བར་དུ་ལ་བྱང་སེམས་བབས་འོང་དུས་ཀ་སྣང་བའི་ཡེ་ཤེས་སྐྱེ། དེ་ནས་ནོར་བུའི་སྐེད་པ་བར་དུ་མཆེད་པ། ནོར་བུའི་ནང་དེ་ལ་བབས་འོང་དུས་ཨ་ནི་ཉེར་ཐོབ། ནོར་བུའི་རྩེ་མོ་ལ་སླེབས་འོང་དུས་ཨ་ནི་ཐམས་ཅད་སྟོང་པ་འོད་གསལ་སྐྱེ་མཁན་དེ་འདྲ་ཡོད་རེད། དགའ་བ་བཞི་པ་ལྷན་སྐྱེས་ཁོ་རང་གི་གནས་སྐབས་དེ་ལ་ཡང་སྟོང་པ་བཞི་ཏག་ཏག་ཁེལ་བསྡད་མཁན་འདྲ་བོ་དེ་འདྲའི་འདྲ་མི་འདྲ་ཡོད་རེད་ད། འོ་ད་དེ་འདྲ་ཡོད་རེད་ཟེར། དེ་ཡིན་དུས། དགའ་བཞི་དང་སྟོང་པ་བཞི་དེ་ག་རེ་ཟེར་ན། དགའ་བ་སྔོན་ལ་སྐྱེ་མཁན། སྟོང་པ་སྔོན་ལ་སྐྱེ་མཁན། གཉིས་དག་མཉམ་སྐུལ་སྐྱེ་མཁན། འོ་དེ་འདྲའི་ཀྱང་མུ་བཞི་འདྲ་བོ་ཅིག་ཡོད་རེད་ད། ད་དེ་འགྲིག་གི་རེད་བ། དེ་ད་འོ་ལགས་སོ། ད་འདི་བྱས་ཙང་གི། ད་དགའ་བ་བཞི་དང་བྱང་སེམས་མཉམ་དུ་མཉམ་དུ་བབས་ཡ་དེ་ལ་སྤྱི་གཙུག་ནས་བྱང་སེམས་འཛག་པའི་ཚེ་སྣང་བའང་ཟེར། ད་འདི་དེ་ད་མཉམ་དུ་མཉམ་དུ་ཡོང་བའི་སྐད་ཆ་རེད། ཡན་ལག་ཐམས་ཅད་བསིལ་ལ་གནས་པའི་དུས་སུ་མཆེད་པ་ཟེར། ད་མར་མགྲིན་པ་ནས་བབས་པའི་ཚེ་རེད། རྡོ་རྗེ་རྩེ་མོ་ལས་ཐིག་ལེ་གཅིག་གྲུབ་པའི་ཚེ་ཉེར་ཐོབ། རྩེ་མོ་ད་ལྟག་གི་རྩེ་ལ་སླེབས་འོང་དུས་ཉེར་ཐོབ་འགོ་རྩོམ། ལྟག་གི་རྩེ་དེ་ལ་ཐིག་ལེ་བརྟན་པོ་བྱས་འོང་དུས་ནི་འོད་གསལ་སྐྱེ་གི་རེད་ཟེར། རྩེ་མོ་དེ་ཉིད་བརྟན་པ་ནི་འོད་གསལ་སྐྱེ་བ་དང་། ཡང་དང་པོ་ཉིད་འདྲ་བ་ལ། རྡོ་རྗེ་རྩེ་མོའམ་དབུས་སུ་ཕྱིན་པ་ནི་ཉེར་ཐོབ། ནོར་བུའི་ནང་དུ་གནས་པ་ལ་འོད་གསལ་སྐྱེ་བ་དང་། དེས་ན་དགའ་བ་བཞི་ཡང་བཤད་དེ་འདི་དང་འདྲ་བ་མང་ངོ་། ཐུབ་པ་དཔལ་གྱིས་ད་དེ་གཙོ་བོ་འདི་རེད། ད་ག་རེ་ཟེར་ན། ད་འདི་ག་རེ་ཡག་ག་ཡོད་རེད་ཟེར་ན་རེད་བ། རྫོགས་རིམ་གྱི་རྟོགས་པ་ག་རེ་ཟབ་པ་ཡོད་རེད་ཟེར་ན། དགའ་བ་བཞི་དང་སྟོང་པ་བཞི་ཡིན་ན་སྟོང་པ་བཞི་ཟབ་པ་ཡོད་རེད། ག་རེ་ཟེར་ན་སྟོང་པ་བཞི་དེ་རླུང་ཆ་ཚང་ཐིམ་འགྲོ་གི་རེད་བ། སྟོང་པ་བཞི། དགའ་བ་བཞི་དེ་ཆ་ཚང་སྐྱེས་སོང་ན་ཡང་ད་ལྟ་བློ་རགས་པའི་སྒང་ལ་ལས་བསྡད་པ་རླུང་མ་ཐིམ་པ་དེ་འདྲ་ཡོད་རེད་བ། དེ་ཡིན་དུས་དགའ་བཞི་སྟོང་བཞི་གྲངས་མཉམ་དུ་མཉམ་དུ་ཡོང་བ་ཅིག་བྱས་པ་ཡིན་ན། ཨ་ནི་ལྟེ་བ་མན་ཆད་ནས་མར་རྒྱག་གི་ཡིན་ན། དེ་ནི་ག་ཟེར་ན་ཁོ་སྟོང་པ་བཞི་དེ་གང་ག་ལྷན་སྐྱེས་ཀྱི་དགའ་བའི་གནས་སྐབས་ལ་རྒྱག་བཞིན་ན་དེ་ཡག་གི་ཡོད་རེད་ད། འོ་དེ་ནས་འདུག་བ། ཐུབ་པ་དཔལ་གྱི་རྒྱག་སྟངས་དེ་རེད་ད། འདི་རྡོ་རྗེ་རྩ་བ་སླེབས་པ་ན་སྣང་བ་ཟེར། ལྟེ་བ་མན་ཆད་ལ། ནོར་བུའི་དབུས་སུ་ཕྱིན་པ་ན་ཉེར་ཐོབ། ནོར་བུའི་རྩེ་མོ་འོད་གསལ་བར་བཤད་པའི་ཤུགས་ཀྱིས་ནོར་བུའི་རྩ་བ་ནས་ནོར་བུའི་མགྲིན་པའི་བར་དུ་ད་མཆེད་པ་དེ་གསལ་པོ་ཡོད་མ་དེ་རེད། ཕྱག་ཆེན་ཐིག་ལེ་ལས་དགའ་བ་བཞི། སྣང་མཆེད་ཐོབ་གསུམ་འོད་གསལ་དང་བཞི་ཞེས་ད་དེ་མཉམ་དུ་མཉམ་དུ་ཐིམ་པ་གི་གཞི་མཐུན་དེ་རེད། འདུས་པའི་རྩ་བཤད་དང་འཕགས་སྐོར་གྱི་གཞུང་ནས་དགའ་བ་བཞི་སྟོང་པ་བཞི་བཤད་པ་མ་བྱུང་ཞིང་ཟེར། དགའ་བ་བཞིའི་སྐད་ཆ་ཞེ་དྲག་ཡོད་མ་རེད་བ། འདུས་པ་ལ། ཡབ་སྲས་ལྔ་ཡི་བྱང་སེམས་ཞུ་བ་གནས་དེ་སླེབས་པ་ན་དགའ་བ་བཞིའམ་སྟོང་པ་བཞི་འདི་ཅི་ཞེས་མ་གསུངས་པར་རླུང་ཐིམ་པའི་སྣང་བ་དང་སེམས་ཐིམ་པའི་ཁྱད་པར་སོགས་སྐྱེ་བ་བཤད་པ་ཙམ་མོ། འཕགས་སྐོར་ལྔ་ཡི་རྗེས་འབྲང་གཞན་ཕལ་ཆེ་བས་ནི་སྤྱི་བོ་ནས་གསང་གནས་ཀྱི་བར་དུ་བྱང་སེམས་འབབ་པའི་རིམ་པ་ལས་སྟོང་པ་བཞི་སྐྱེ་བ། སྟོང་པ་བཞི་མ་གཏོགས་པ། འོ་ལགས་སོ། ག་ཟེར་སྐྱེ་བའི་སྟོང་པ་བཞི་མ་ཐོབ་པ་སྟོང་པ་བཞིའི་ཡེ་ཤེས། ལམ་གྱིས་བསྡུས་པ་གཞན་མ་བཤད་ཅིང་མི་འདོད་པ་ནི་ལུང་དེ་གནད་ཆེན་པོ་མ་ཐོབ་པའོ་ཟེར། དེ་ལྟར་བྱང་སེམས་འབེབས་པའི་རིམ་པ་ལ་དགའ་བ་བཞི་སྐྱེ་ཚུལ་ནི་འདི་གང་གསུངས་ཤེ་ན། འཆད་པར་འགྱུར་བའི་སྟོང་པ་བཞི། འོ་ཡ། འཆད་པར་འགྱུར་བའི་སྟོང་པ་བཞི་ཁྱད་པར་ཅན་ནི་སྙིང་ག་གནད་དུ་བསྣུན་པ་ལས་འབྱུང་བས་ད་ལྟ་སེམས་དབེན་གྱི་སྐབས་ལ་རེད་བ། འདིར་མི་སྐྱེ་ཡང་དེ་དང་རྗེས་སུ་མཐུན་པའི་སྟོང་པ་བཞི་འདིར་སྐྱེ་བ་ཡིན་ལ་དེ་ནི་ཐུབ་པ་བར་གྱིས་བྱས་ན་མཐུན་ཚབས་ཆེ་བར་མངོན་ནོ། དགའ་བཞི་སྟོང་བཞི་ངོ་བོ་སྐྱེ་བ་དེ་དགའ་བ་བཞི་ག་རེ་བྱ་དགོས་རེད་ཟེར་ན་ལྟེ་བ་མན་ཆད་ཀྱི་དགའ་བཞི་དེ། ཁོ་ལྷན་སྐྱེས་ཀྱི་དགའ་བ་ཉིད་ལ་དགའ་བ་བཞི་ཕྱེ་བཞག་གི་དེ་དགའ་བཞི་ཚན་པ་དེ་སྟོང་པ་བཞི་ལ་སྦྱར་བྱས་ན་འགྲིག་གི་འདུག་གསུངས་པ་ད་མཐུན་ཚབས་ཆེ་བར་མངོན་ནོ། འདིར་བདེ་བ་ཆེན་པོ་ལམ་གྱི་སྲོག་ཡིན་ལ་དེ་བསྟན་པ་ནི་མས་བརྟན་གྱི་བདེ་བ་ལ་རག་ལས་པས་ནི་དེའི་སྐྱེ་ཚུལ་གལ་ཆེའོ། དེ་ཡང་མན་སྙེ་ལས་དེ་འཆར་བ་ནི་ནོར་བུ་ནས་བརྩམས་ཏེ། ལྟེ་བ་ཇི་སྲིད་པ་ནི་མ་འཕོས་བྱང་ཆུབ་སེམས་འཕེལ་བཞིན་པའི་སྟེང་དུ་འགྲོའོ་ཞེས་གསུངས་པའི་ཚིག་ཟིན་ལྟར་ན་ད་བྱང་སེམས་ཀྱི་ནོར། བྱང་སེམས་དེ་ནོར་བུའི་རྩེ་ལ་སླེབས་ཚེ་ནི་ཡར་རང་ལུགས་རྒྱག་འགྲོ་མཁན་བཟོ་ན་འདུག་ཟེར། དེ་མ་རེད་ཟེར། དམིགས་པའི་ཆེད་དུ་གཉེར་དགོས་རེད་བ་ཡ། ནོར་བུ་ནས་ཕྱིར་མ་འཕོས་ན་རང་ལུགས་བྱེད་པ་འདྲ་བ་ཅིག་འདུག་སྟེ་དེ་ནི་མིན་ཏེ་མ་འཕོས་ཀྱང་སྔར་གྱི་ལམ་དེ་ཉིད་ནས་མར་འོང་བ་ལྟར་ཡར་འོང་བའི་ངེས་པ་ཡོད་མ་རེད་བ། མི་བྱེད་པར་གར་སོང་ཆ་མེད་དུ་འགྲོ་བ་དང་། ཕྱིར་ལོག་ཀྱང་སྐྱེ་བའི་བར་དུ་ཐལ་གྱིས་འགྲོ་བའི་ངེས་པ་མེད་པས་གནས་དམའ་མོ་ནས་འགྲམ་ནས་འགྲོ་བ་འོང་བས། དེས་ན་ཡར་ལ་བྲིས་ནས་སྤྱི་གཙུག་བར་དུ་འགྲོ་བ་གཅིག་དགོས་པ་ནི་རྣལ་འབྱོར་པའི་ཆེད་དུ་བྱ་དགོས་ཏེ། རེད་བ། ད་བྱང་སེམས་འདུག་ལྟག་གི་རྩེ་ནས་སྤྱི་བོའི་བར་དུ་ས་སྤྱི་བོའི་བར་དུ་ཡར་འགྲོ་བ་དེ་ད་གོམས་པ་གི་ཡིན་པ་རེད། འཕེན་པ་འདྲ་བོ་ཅིག་རེད། དེ་མ་གཏོགས་འོད་གསལ་གྱི་སྐབས་སུ་དེ་འདྲའི་ཡར་བྱང་སེམས་ལྡོག་དགོས་ཟེར་ནས་ཤུགས་རྒྱག་ཡག་གི་བློ་གཞན་ཡོད་མ་རེད་བ། འོ་དེ་འགྲོ་བ་གཅིག་དགོས་པ་ནི་ཆེད་དུ་བྱ་དགོས་ཏེ་རྒྱུད་རྡོར་ཕྲེང་ལས། འོ་ལགས་སོ། རླུང་གི་དེ་ཉིད་ངོས་བཟུང་ནས་དེ་ཉིད་སྟེང་དུ་རྒྱུ་བ་ནི་རྣལ་འབྱོར་པས་ནི་སྒྲུབ་པར་བྱེད། དེ་ནས་སྤྲུལ་པའི་འཁོར་ལོ་ནི་དགའ་བ་བཞི་སྟེ་རྣམ་པ་བཞི་ཞེས་གསུངས་ཤིང་དེ་ནས་ཆོས་ཀྱི་འཁོར་ལོ་སྟེང་དང་དེ་ནས་ལོངས་སྤྱོད་འཁོར་ལོ་སྟེང་དུ་འགྲོ་བ་རྣལ་འབྱོར་པས་བྱེད་པར་གསུངས་སོ། དེ་ལྟར་ཕྲ་མོ་བསྒོམས་པའི་རླུང་དེ་ལུགས་རྟགས་ཕྱི་ནང་གཏུམ་མོ་བ་དང་བྱིན་རླབས་ཞུ་བ། མར་ལ་འོང་ཚུལ་དང་ཡར་ལ་ལྡོག་ཚུལ་དང་དེ་ལས་ཡིན་པ་ནི་མི་མཐུན་དགའ་བ་16་དང་ཉི་མ་གུང་ཚིགས་ཕྱི་ནང་ལ་སོགས་པ་རྣམས་ལྟེ་བ་དང་གསང་གནས་གཏུམ་མོ་འབར་འཛག་དང་། དེ་ནི་མི་ཐིག་ལེ་བཀོད་ནས་བསྒོམ་པ་དང་དེ་བུམ་པ་ཅན་བསྒོམ་པ་ལ་སོགས་ལ་འབྲེལ་བ་ཐ་སྙད་ཤིན་ཏུ་གལ་ཆེ། ཁྱད་པར་དུ་རྣལ་འབྱོར་མ་ཡི་རྒྱུད་ལ་ནི་གནས་མི་ཆོག་པའི་ཐབས་ཡིན་པ་ལེགས་པར་ཤེས་པར་བྱའོ། འོག་སྒོ་ཐིག་ལེ་སྤྲང་པོ་ནས་ཐུར་སེལ་རླུང་ཚེ་ལོ་རྣམས་གཏུམ་མོ་འབར་སྟོབས་ཆེ་བ་དང་ཡིན་པ་ལན་གཅིག་གི་རྣམས་མཚོན་དོན་ལ་ནོར་བུ་བྱང་སེམས་གནས་པ་ཡུན་རིང་གོམས་པ་དང་དེ་ནི་ཨ་ལ་སོགས་དེར། ཨ་ལ་སོགས་དེར་གནས་ཡུན་རིང་བ་སོགས་ཀྱི་དགོས་པ་མང་མོད་ཀྱང་མང་བོ་བྱས་ནས་མ་སྤྲོས་སོ། སེམས་དཔའ་ནི་དེ་ལྟར་ཡར་མར་གྱི་ལྷན་སྐྱེས་ཀྱི་དགའ་བ་སྐྱེས་པ་ན་དེ་བཞིན་ཉིད་ཀྱི་དག་པ་དང་དོན་དག་བདེ་སྟོང་སྦྱར་ནས་སྒོམ་ཡ་རེད། འོ་ལགས་སོ། ལྷན་སྐྱེས་ཀྱི་དགའ་བ་ག་རེ་སྐྱེས་སོང་ན་རེད་བ། དེ་བཞིན་ཉིད་ཀྱི་དག་པ་བདག་མེད་པའི་ལྟ་བ་ཕུ་ཐག་ཆོད་པ་སྦྱར་ནས་སྒོམ་དགོས་པས་ཟེར། བློ་གྲུབ་བདེ་རྫས་གཅིག་ཏུ་སྐྱེས་པ་ཡིན་ཟེར། ད་དོན་དག་སྔར་སྟོང་ཉིད་རྟོགས་པའི་བློ་སྐྱེས་ཡོད་ར། ཕྱིས་དེ་བདེ་བ་ཆེན་པོའི་ངོ་བོ་སྐྱེ་འོང་དུས་གྲུབ་བདེ་རྫས་གཅིག་ཏུ་སྐྱེས་པ་ཟེར། སྟོང་ཉིད་དང་བདེ་བ་གཉིས་ཡུལ་ཡུལ་ཅན་དུ་སྦྱར་བ་ལ་མཉམ་གཞག་ཏུ་བསྒོམ་པར་བྱའོ་ཟེར། རླུང་གཡོ་བའི་དབང་གིས་དེ་ལས་ལངས་པ་ན་སྒོམ་ཚུལ་ནི་རྡོར་ཕྲེང་ལས། འོ་ལགས་སོ། དབང་པོ་ཡུལ་ལ་ལོངས། ཨོ་ཡ་ཡ། དབང་པོའི་ཡུལ་ལ་ལོངས་སྤྱོད་པ་ནི་ཟེར། གང་ནས་དེ་ནི་བསྡམས་བྱས་ནས། སྟོང་ཉིད་གཉིས་མེད་སྒྱུ་མ་ལ། སོགས་པ་ཀུན་རྫོབ་ལྷར་བཅས་བྱ། ཤེས་རབ་ཡེ་ཤེས་དབང་བསྐུར་སོགས། ཉམས་སུ་མྱོང་བའི་བདེ་བ་ཡིན། ད་གཙོ་བོ་བདེ་བ་ཆེན་པོའི་ཡེ་ཤེས་དེ་དྲན་ནས་ནི་གང་སྣང་ཐམས་ཅད་དེ་ཡི་རྣམ་རོལ་བལྟ་དགོས། བདེ་བ་ཆེན་པོ་དྲན་པ་ཡིས། དབང་པོའི་ཡུལ་ནི། དབང་པོ་རྣམས་ནི་ཡུལ་ལས་ལྡོག།